སྐད་ཡིག་རིག་གཞུང་སྲུང་སྐྱོབ་འདི་གཟའ་མཇུག་སློབ་གྲྭའི་དགེ་རྒན་ཚོ་ལ་ཡང་ཟབ་སྦྱོང་གི་ཉི་མ་གཉིས་རིང་གི་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་ཐོག་ལ་ཕེབས་པའི་ཡོ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་དང་། ད་ག་ནང་བཞིན་གྱི་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་པའི་ཟུང་དྲུང་དགེ་འདུན་ལགས། དགེ་རྒན་ལྷན་རྒྱས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་སྤྱི་ཁྱབ་སློབ་གྲྭའི་འགན་འཛིན་ཀརྨ་ཆོས་སྐྱིད་ལགས། ཨ་ནི་དེ་བཞིན་སོང་དགེ་རྒན་ལྷན་རྒྱས་ཚང་མ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་སྐད་ཆ་འགོ་མ་ཚུགས་སྔོན་ལ་ཡང་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ད་ངས་དང་པོ་དུས་ཚོད་དེ་ཏོག་ཙམ་འཁྲུག་ཤག་8:30་ལ་འབྱོར་ཐོ་དང་9་པ་ལ་ཡང་དབུ་འབྱེད་མཛད་སྒོ་ཡིན་བསམ་ནས་ང་རང་8:15་ལ་ཐོན་མིན་པའི་སྐད་ཆ་རེད། ཏོག་ཙམ་ཅིག་ལན་འགའ་ལ་ཡང་ཕྱི་དྲགས་སོང་དགོངས་སེལ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་དགེ་རྒན་ཡིན་པ་སོང་ཙང་ཉེས་པ་གང་བཏང་ནས་ཆ་ཚང་འཁྱེར་ཡ་ཡིན། ཚུར་མ་སླེབས་སྔོན་ལ་ཡང་ངེད་ཀྱི་ད་ལྟ་གྲོས་ཚོགས་ཚོགས་དང་ཚོགས་བཞིན་པ་རེད། ཉན་གྱིན་ཉན་གྱིན་སླེབས་པ་ཡིན། འདི་ནང་ལ་ད་ལྟའི་ཆ་ལ་ཡང་སྐྱབས་མགོན་རིན་པོ་ཆེ་གོ་ཐོས་རེད། ད་ག་ནང་བཞིན་གྱི་བོད་ནང་ལ་ཡང་ཛ་དྲག་པའི་གནས་སྟངས་སྒང་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བསྣམས་ཐེབས་ཀྱི་འདུག་འདིའི་ནང་ལ་ཡང་བཀའ་མོལ་གལ་ཆེ་ཤོས་གཅིག་འདི་ད་ང་ཚོ་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་སྐོར་ལ་ཡང་བཀའ་མོལ་གནང་གི་འདུག་འདི་སྐབས་སུ་ང་རང་ཡིན་པ་ཡིན་ནའི་དྲན་སོང་། ད་ཚང་མས་ཀྱི་སོ་སོ་གི་གནས་ཚད་ལ་དཔག་པའི་སྒེར་ཐོག་ནས་ཡིན་ནའི་རེད། མཉམ་རུབ་ཐོག་ནས་ཡིན་ནའི་རེད། ང་ཚོའི་གི་ཐུན་མོང་མ་ཡིན་པ་སྐད་ཡིག་རིག་གཞུང་གི་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་ག་རེ་ག་རེ་བྱེད་ཐུབ་ཀྱི་རེད་པས། འབད་བརྩོན་ག་འདྲ་འདྲ་པོ་ཅིག་བྱེད་དགོས་ཀྱི་འདུག་བས། འདི་སྒང་ལ་བསམ་བློ་འཁོར་དུས་སྒང་ལ་ངས་ཁ་སང་བིགས་ཅིག་ཞུས་ཡིན། ང་རང་དོན་གཅོད་ཀྱི་འགན་འཁྱེར་དུས་སྒང་ལ་2022ཀྱི་དཀྱིལ་ཟླ་བ་ཅིག་རེད། འདིའི་སྐབས་སུ་ཚོགས་འདུ་ཐེངས་དང་ཤོས་འདི་ད་བོད་རིགས་སྤྱི་མཐུན་ཚོགས་པ་ལྷན་རྒྱས་ཚོ་མཉམ་དུ་བཀའ་མོལ་བྱུང་སོང་། འདིའི་སྐབས་སུ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་རེད། ཨོ་སི་ཀྲི་ཡ་གི་བོད་རིགས་ཚོགས་པ་རེད། འཇར་མ་ནི། ཅེཀ་འདི་ཚོ་ཚང་མ་ལ་ཡང་སྐོར་སྐྱོད་བཅར་དུས་སྒང་ལ་ཡིན་པ་ཡིན་ནའི་གཟའ་མཇུག་སློབ་གྲྭ་འདི་གལ་ཆེན་པོ་ཡིན་པ། ལྷག་པར་དུ་གཟའ་མཇུག་སློབ་གྲྭ་ནང་ལ་ཡང་སློབ་ཕྲུག་ཉུང་ཉུང་སླེབས་ཀྱི་ཡོད་པ། འདི་མང་ང་ག་འདྲས་བཏང་དགོས་འདུག་དགེ་རྒན་ཚོ་ཡིན་པ་ཡིན་ནའི་དགེ་རྒན་ཚོ་གི་གནས་ཚད་དེ་ཚོ་ག་འདྲས་ཡར་རྒྱས་བཏང་དགོས་འདུག་འདི་སྒང་ལ་བཀའ་མོལ་ལྷུག་པོ་བྱུང་སོང་། འདི་སྐབས་སུ་ང་རང་ཚོ་ཐག་གཅོད་ཡ་ཁ་ཤས་ཅིག་ནང་ནས་གཅིག་འདི་སུད་སི་ནང་ལ་ཡང་ང་ཚོ་དབྱར་སྐྱིད་ཀྱི་ཟབ་སྦྱོང་ཅིག་གོ་སྒྲིག་ཞུ་གི་ཡོད་རེད། འདི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་རང་ནས་འགན་བཞེས་ཀྱི་ཡོད་རེད། འདི་ལ་ཡང་ནི་རྒྱལ་ཁབ་གཞན་ནས་སློབ་ཕྲུག་ཚོ་མཉམ་ཞུགས་བྱེད་ཡ་གི་གོ་སྐབས་བྱས། ད་ག་ནང་བཞིན་གྱི་དགེ་རྒན་ཚོ་གི་གནས་ཚད་ཡར་སྤར་བ་ཡིན་ན། འདི་གཞི་བཟུང་གི་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ཕ་མ་ཚོ་གི་ཡིད་ཆེས་བློས་བཏང་བྱས་ནས་མང་ང་གཟའ་མཇུག་སློབ་གྲྭ་ཚོ་ལ་མཉམ་ཞུགས་བྱེད་ཡ་འདི་སྒང་ལ་བཀའ་མོལ་བྱུང་སོང་། འདི་གཞི་བཟུང་གི་ད་ང་ཚོ་དབྱར་ཁའི་དུས་ཚོད་ཀྱི་ཟབ་སྦྱོང་འདི་སྐབས་སུ་ཨོ་སི་ཀྲི་ཡ། འཇར་མ་ནི། ཨི་ཊ་ལི། ད་ག་ནང་བཞིན་གྱི་ཅེཀ་རི་པབ་ལིག་འདིའི་ཁོངས་ནས་སློབ་ཕྲུག་ག་ཚོད་ཀྱི་མིང་གཞུང་ཕུལ་བ་ཡིན་ནའི་ཁོང་ཚོ་ཚང་མ་བཞེས་ཡག་གི་བཀའ་མོལ་བྱུང་ནས་ད་ལྟ་འདི་སྐབས་སུ་ཡིན་ན་ཚོགས་གཙོ་གནང་གི་ཡོད་རེད། ཀརྨ་ཆོས་སྐྱིད་ལགས་ད་ད་ལྟའི་ཆ་ལ་སྤྱི་ཁྱབ་འགན་འཛིན་གནང་གི་ཡོད་རེད། ཁོང་གིས་ཞལ་བཞེས་གནང་ནས་ང་ཚོ་ད་ལྟ་སློབ་ཕྲུག་གང་མང་མང་ཅིག་མཉམ་ཞུགས་གནང་གི་ཡོད། ད་གཉིས་པ་དེ་ལ་ཡང་གཟའ་མཇུག་སློབ་གྲྭ་གི་དགེ་རྒན་ཚོ་གི་གནས་ཚད་དེ་ཚོ་ཡང་ཡར་རྒྱས་བཏང་ཡ་དང་ཟབ་སྦྱོང་གོ་སྒྲིག་ཞུ་ཡ་དེ་རེད། ད་འདི་ད་རེས་ཉིན་མོ་ནས་ང་ཚོ་འགོ་བཙུགས་ཀྱི་ཡོད། རྩ་བའི་གི་ད་ང་ཚོ་གི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་རེད་ལབ་ནི་ནམ་རྒྱུན་ནས་བཀའ་མོལ་ཞུས་དང་ཞུ་བཞིན་པ་རེད། ཡིན་པ་ཡིན་ནའི་འདི་ཚོ་སྲུང་སྐྱོབ་བྱེད་ཡ་གི་གལ་ཆེ་ཤོས་དེ་ང་ཚོ་གི་འགོ་ཚུགས་དགོས་རེད་བསམ་གྱི་འདུག་རྩ་བའི་གི་རྣམ་པ་ཚོ་ལྷན་རྒྱས་ཚང་མ་དགེ་རྒན་ཡིན་པ་སོང་ཙང་མ་མཁྱེན་པ་ད་ཡོད་ཀྱི་མ་རེད། ད་ད་ལྟའི་ཆ་ལ་ཡང་རྣམ་པ་ཚོ་གི་གསར་འགྱུར་བརྒྱུད་ལམ་ནང་ལ་གཟིགས་ཡོད་ཀྱི་རེད། ཕྲུ་གུ་བོད་ནང་ལ་ཡ་ཕྲུ་གུ་ས་ཡ་1་ང་ཚོ་ལ་ཡ་ཐུན་མོང་མ་ཡིན་པ་སྐད་ཡིག་རིག་གཞུང་ཆོས་འདི་ཚོ་གསུམ་ད་ང་ཨིན་སྐད་ནང་ལ་ཡ་ནམ་རྒྱུན་ནས་ཞུ་རྒྱུ། Unifying Factor། ཚང་མ་བོད་པ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་སྒྲིག་དགོས་ཡ་འདི་འདི་ཚོ་གསུམ་ཆགས་ཀྱི་ཡོད་རེད། འདི་ཡིན་དུས་གང་ལ་ཡ་ཆོས་དགོན་པ་གཏོར་བཤིག་བཏང་གི་འབད་བརྩོན་ཞུ་གི་ཡོད་པ་ག་རེ་བྱས་ནས་ཞུས་པ་ཡིན་ན། རྒྱ་ནག་གཞུང་ནས་བོད་པའི་རིག་གཞུང་རེད་ལབ། ཁོང་ཚོས་གཞས་སྣ་འཁྲབ་སྟོན་སྟོན་གི་འདུག་ཨ། དེ་ཚོའི་གི་གཞས་སྣ་འཁྲབ་སྟོན་ཆ་ཚང་རྒྱ་མིའི་གི་རིག་གཞུང་དང་ལྟ་བུ་འདྲ་བོ་ཡོད་པ་བྱས། ཨ་ནི་ཕྱི་རྒྱལ་ཁག་ལ་སྟོན་དུས་གང་ལ་ཡ་ལྟ་དང་། བོད་པའི་གི་གཞས་སྣ་འཁྲབ་སྟོན་འདི་རྒྱ་མིའི་གཞས་སྣ་འཁྲབ་སྟོན་དང་འདྲ་བོ་འདུག་ཨ། འདི་ཡིན་དུས་གང་ལ་ཡ་ང་ཚོ་Motherland ད་ཁོ་རང་ཚོ་གི་སྐམ་ས་ཆེན་པོ་གི་མི་དང་གཅིག་པ་རེད་འདུག་ཨ། ལབ་ནི་ཁོ་རང་ཚོ་སྟོན་གི་ཡོད་རེད། འདི་མེད་པ་བཟོ་གི་ཡོད་རེད། ད་མཐའ་མ་འདི་ལ་ཡ་སྐད་ཡིག་འདི་རེད། ད་ལྟའི་ཆ་ལ་ཡ་ཕྲུ་གུ་ལོ་3་4་འདི་འདྲ་འདྲ་པོ་ཞིག་ཡིན་པའི་ནས་ཁོང་ཚོ་གཏན་འཇགས་སློབ་གྲྭ་ལ་བཏང་གི་ཡོད་རེད། འདི་སྐབས་སུ་ད་ང་རང་ཚོའི་ངོས་ནས་བཙན་བྱོལ་ནང་ལ་ཡ་སྐད་ཡིག་རིག་གཞུང་ལྷག་པར་དུ་ཕྱི་རྒྱལ་ལ་ཡོད་པའི་ཕྲུ་གུ་ཚོ་གི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོ་གི་ནམ་རྒྱུན་ནས་བཤད་ཀྱི་ཡོད་པ་བཤད་སྲོལ་ཅིག་ཡོད་རེད་པ། ད་ལྟའི་གི་ཕྲུ་གུ་དེ་ཚོ་མ་འོངས་པ་གི་བོད་ཀྱི་སོན་རྩ་རེད་ལབ་ནས། གལ་སྲིད་དངོས་གནས་ཀྱི་ཁོང་ཚོ་སོན་རྩ་གི་ངོ་བོ་ནང་ལ་ང་ཚོ་གི་བལྟས་ཀྱི་ཡོད་ན་ཁོ་རང་ཚོ་ལ་ཡང་བོད་ཀྱི་སྐད་ཡིག་རིག་གཞུང་ཆོས་དེ་ཚོ་ཚང་མ་འགོ་ཚུགས་ཡ་དང་ངོ་ཤེས་ཡོང་བ་གི་ཁོར་ཡུག་བསྐྲུན་ཡ་འདི་ང་ཚོའི་འགན་ཆགས་ཀྱི་ཡོད་རེད། འདི་ནང་ནས་རྣམ་པ་ཚོ་དགེ་རྒན་གྱི་ངོ་བོ་ཐོག་ནས་ཕྱག་ལས་གནང་གི་ཡོད་དུས་གང་ལ་ཡ། རྣམ་པ་ཚོ་གི་ཁོར་ཡུག་བསྐྲུན་དགོས་ཡ་དང་། ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་གི་ཕྲུ་གུ་ཚོ་ལ་ཡ་ཁོ་རང་ཚོ་གི་གནས་ཚད་ལ་དཔག་པའི་བཀའ་མོལ་གནང་ཡ། ཕྱི་རྒྱལ་ཁག་གི་སློབ་གྲྭ་དང་ཁོར་ཡུག་འདི་ལ་ཡ་བསྟུན་པ་བྱས་ནས་ཡང་ང་ཚོས་ཀྱི་ཁོང་ཚོ་སེམས་ཁུར་བྱེད་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་དུས་གང་ལ་ཡ་ང་ཚོས་ཀྱི་ཟབ་སྦྱོང་གོ་སྒྲིག་ཞུ་དགོས་ཡ་རྒྱུ་མཚན་གཅིག་ཡ་འདི་ཡིན། ཉེ་ཆར་ད་ལྟ་ང་ཚོ་ལུ་སན་ལ་ཡ་གོ་སྟོན་སྲུང་བརྩི་ཞུས་པ་རེད། འདི་སྐབས་སུ་ཡིན་ནའི་བུ་མོ་ལོ་ཆུང་ཆུང་གཅིག་གིས་མོ་རང་རྨོ་མོ་ལགས་ལ་གསུང་གི་འདུག་རྨོ་མོ་ལགས། ད་ད་རིང་ནས་ང་བོད་པ་ཡིན་ད། ང་བོད་པ་གདམ་ཁ་བྱེད་ཀྱི་ཡིན་ད་ལབ་འདུག་ད་ཁོ་རང་ཚོ་གི་བསམ་བློ་ནང་ལ་ང་བོད་པ་ཡིན། ང་སུད་སི་ཡིན། ང་ཨོ་སི་ཀྲི་ཡ་ཡིན། ང་འཇར་མ་ནི་ལབ་ཡ་གི་བསམ་བློ་དེ་སླེབས་ཀྱི་ཡོད་རེད། འདི་ཡིན་དུས་གང་ལ་ཁོ་རང་ཚོ་ཡིན་ནའི་ད་གོ་སྟོན་གྱི་སྲུང་བརྩིའི་སྐབས་སུ་གཞས་སྣ་འཁྲབ་སྟོན་གཟིགས་པ་རེད། ཨ་ནི་རི་ཀོན་དགོན་པ་ནས་དགེ་འདུན་པ་ལྷན་རྒྱས་ཚོ་ཕེབས་ནས་ཁོང་ཚོ་གི་བཀའ་སློབ་དེ་ཚོ་གསན་པ་རེད། འདི་སྐབས་སུ་རང་བཞིན་གྱིས་སོ་སོ་གི་འཚོ་བ་ནང་ལ་ཡ། ཨོ། ང་གདམ་ཁ་ཡོད་པ་ཡིན་ན་ཨ་ནི་ང་བོད་པ་འདི་གདམ་གྱི་ཡིན་ལབ་ཡ་གི་བསམ་བློ་འདི་འཁོར་བ་ར། འདི་ང་ཚོའི་གི་ཁོར་ཡུག་བསྐྲུན་ཙང་བྱུང་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཀརྨ་ཆོས་སྐྱིད་ལགས་ཀྱི་གསུང་བཤད་ནང་ལ་གསུང་མདོག་ཁ་པོ་རེད། ད་ལྟའི་ཆ་ལ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊའིན་ནང་ལ་ཡ་ཕ་སྐད་ཉིན་མོ། ཨ་ནི་རིག་གཞུང་ཉིན་མོ་ལ་ནི་གཞས་སྣ་འཁྲབ་སྟོན་དང་སོ་སོ་གི་སྐད་ཡིག་གི་འགྲན་བསྡུར་ཅིག་ཚོགས་ཀྱི་ཡོད་རེད། འདིའི་སྐབས་སུ་ཡིན་པས་ནས་ང་རང་ཡིན་ནའི་མཉམ་ཞུགས་བྱེད་དུས་གང་ལ་ཡ་དཔེ་ཧང་སང་པོ་བྱུང་སོང་། སྤུ་གུ་ཚོ་གནས་ཚད་འདི་འདྲ་སྤུས་ཀ་ཡག་པོ་འདུག་ད་ང་ཚོའི་གི་འདི་སྐབས་སུ་ངས་ཡང་ཡང་ག་རེ་བསམ་བློ་འཁོར་སོང་ལབ་ན། སྤུ་གུ་ཚོ་སློབ་སྦྱོང་གཟའ་མཇུག་སློབ་གྲྭ་འགྲོ་ས་གཅིག་པ་རེད། ཡིན་པས་ནས་ཁ་ཤས་སྙན་ངག་སྐྱོར་དུས་སྒང་ལ་ཡིན་པས་ནས་ཆ་ཚང་ཅིག་གདངས་དང་མཚམས་བཞག་ས་དང་ཆ་ཚང་ཅིག་མཁྱེན་པའི་ཐོག་ནས་ངག་ཐོག་ནང་ནས་སྐྱོར་གྱི་འདུག་ཨ། འདི་ཡིན་དུས་གང་ལ་ཡང་ཕྱོགས་གཅིག་ནས་ཏན་ཏན་དགེ་རྒན་གྱི་གནས་ཚད་མ་འདྲ་བ་ཡོད་ཀྱི་རེད། གཉིས་པ་དེ་ལ་ཡང་སོ་སོ་ཕ་མ་གི་ཡིན་ནའི་འགན་འཁྱེར་སྟངས་འགན་འཁུར་བཞེས་སྟངས་མ་འདྲ་བ་ཡོད་རེད། འདི་ཡིན་དུས་གང་ལ་ཡང་དང་པོ་དགེ་རྒན་གྱི་གནས་ཚད་དེ་གང་ཐུབ་ཐུབ་ཡར་རྒྱས་བཏང་ཡ་བྱས། གཉིས་པ་དེ་ལ་ཡང་དགེ་རྒན་ལྷན་རྒྱས་ཚོ་གི་ཡིན་པ་ཡིན་ནའི་ཕ་མ་ཚོ་ལ་སློབ་གསོ་རྒྱག་ཡ་དེ་གལ་ཆེན་པོ་མཐོང་གི་འདུག་འདི་ཡིན་དུས་གང་ལ་ངས་དུས་ཚོད་མང་པོ་མ་ལེན་པ་ཐོག་ནས་རྣམ་པ་ཚོ་ཏན་ཏན་འདི་ནང་ལ་ཡང་ཟབ་སྦྱོང་འདི་ནང་ལ་ཡང་ཧུར་ཐག་བར་ཐག་བྱས་ནས་མཉམ་ཞུགས་གནང་གི་རེད་ལབ་ནས་དྲན་གྱི་ཡོད། འདི་གཞི་བཟུང་གིས་རྣམ་པ་ཚོ་གིས་ད་རིང་ཉི་མ་གཉིས་ཀྱི་ཟབ་སྦྱོང་འདི་མ་འོངས་པ་གི་ལོ་བཅུ་གྲངས་ཀྱི་མ་འོངས་པ་བོད་ཀྱི་སོན་རྩ་ཚོ་ཡར་རྒྱས་བཏང་ཡ་དང་ཁོང་ཚོ་ལ་ཡང་སློབ་སྟོན་བྱེད་ཡ་གི་ཆེད་དུ་ཟབ་སྦྱོང་འདི་རྣམ་པ་ཚོ་མཉམ་ཞུགས་གནང་གི་ཡོད་ལབ་ནས་ཐུགས་ལ་དགོངས་གནང་བ་ཡིན་ན་ཏན་ཏན་ ང་ཚོ་མ་འོངས་པ་ལ་ཡང་གྲུབ་འབྲས་བཟང་པོ་ཅིག་སྟོན་གྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་། ད་རེས་དེ་སུད་སི་ས་གནས་ནང་ལ་དགེ་རྒན་ཟབ་སྦྱོང་ཉིན་གཉིས་དེ་ལ་ཨ་ནི་འདུག་ས་མཛད་སྒོ་དབུ་འཛུགས་ལ་ཕེབས་ཡོད་པའི་གི་སྐུ་ངོ་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་མཆོག་དང་། དེ་བཞིན་གྱི་ཨ་ནི་ཟུར་དྲུང་དང་ང་རང་ཚོ་ཡུ་རོབ་ཀྱི་འབྲེལ་མཐུད་པ་སྐུ་ངོ་དོན་གྲུབ་རྒྱལ་པོ་ལགས། ཟུར་དྲུང་དང་ཨ་ནི་ཤེས་རིག་གི་ལས་བྱེད་རྩོམ་སྒྲིག་གི་འགན་བཞེས་མཁན་ཨ་ནི་སྐུ་ངོ་དགེ་འདུན་དོན་ཡོད་ལགས། ཨ་ནི་རྒན་པ་སངས་ལགས། བུ་གསོ་ཁང་གི་སློབ་ཁྲིད་རྒན་ལགས་དང་། ཨ་ནི་དཔེ་སྟོན་སློབ་ཁྲིད་རྒན་ལགས། རྒན་པ་སངས་ལགས་དང་ཨ་ནི་བུ་གསོ་ཁང་རྒན་ལགས་རྒན་པདྨ་ལགས། དེ་བཞིན་གྱི་ཇི་ནི་ཝ་དོན་གཅོད་ཀྱི་རྩིས་དྲུང་ཆོས་བཟང་ལགས། ཨ་ནི་ང་རང་ཚོའི་གི་ངའི་སྙིང་ནས་བརྩེ་བའི་གི་བོད་སློབ་གྲྭའི་གི་རྒན་ལགས་རྣམ་པ་ཚང་མ་ལ་ཨ་ནི་བོད་སློབ་གྲྭ་སྤྱི་ཁྱབ་འགན་འཛིན་མིང་དང་ང་རང་སྒེར་གྱི་མིང་ཐོག་ནས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཆབས་ཅིག་ཏུ་ད་ད་རེས་དེ་ང་རང་ཚོ་དུས་ཚོད་ཏོག་ཙམ་མར་འགྱངས་ཀྱི་ཡོད་དུས་ངས་གང་བྱུང་བྱུང་ཅིག་བོད་སློབ་གྲྭའི་སྐོར་ལ་ཞུ་ཡས་ཡིན་དུས་མདོར་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཨ་ནི་གཙོ་བོ་དེ་ད་དང་པོ་བོད་སློབ་གྲྭའི་ནང་ལ་དང་པོ་ངས་རྩིས་ཞུ་དུས་ཙ་ནས་ལོ་གཉིས་འགྲོ་འགྲོ་བྱེད་ཀྱི་འདུག་གཅིག་དང་ཕྱེད་ཀ་ཙམ་རེད། ཨ་ཝ་587་ཅིག་འདུག་ད་ད་ལྟ་ཉེ་བའི་ཆར་ལ་ཨ་ནི་ང་ཚོ་གི་ཨ་ཝ་གྲངས་ཀ་དེ་ཨ་ནི་706་ལ་སླེབས་ཏེ་ཤག་ཨ་ནི་ཨ་ཝ་ཉུང་ཤོས་དེ་བོད་སློབ་གྲྭ་གཅིག་ལ་ཨ་ཝ་10་དང་མང་ཤོས་དེ་ཨ་ཝ་92་ཆགས་ཏེ་ཤག་ད་དེ་སློབ་གྲྭ་ཁག་ནང་ལ་དགེ་རྒན་དང་འགན་འཛིན་ཐུན་མོང་ཐོག་ནས་ཨ་ནི་སྐུ་ལས་མང་པོ་ཅིག་བསྐྱོན་ཏེ། ག་རེའི་ཐོག་ནས་ཨ་ནི་འཆར་གཞི་མང་པོ་ཞིག་མར་བང་བསྒྲིགས། ཨ་ནི་འདིའི་སྒང་ལ་ཕ་མ་ཚོ་ལ་ཡིན་ནའི་གི་ལམ་སྟོན་དང་བསླབ་བྱ་ཨ་ནི་རབ་དང་རིམ་པ་བྱུང་གི་ཡོད་པའི་རྟགས་ཤིག་རེད། ཨ་ནི་ཕ་མ་ཚོས་ཀྱི་ཨ་ཝ་སློབ་གྲྭ་ལ་བཏང་ཡག་གི་ཡིད་ཆེས་ཅིག་དང་འདོད་པ་བྱུང་བ་དེ་ཨ་ནི་འདི་འབྲས་བུ་འདྲ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་དང་། དེ་ང་རང་ཚོ་ད་རེས་སྐབས་19་གི་ཨ་ནི་བོད་ཡིག་སློབ་གྲྭའི་གི་འདིའི་ནང་ལ་ང་རང་ཚོ་རྒྱུན་ལས་མི་ལྔ་ཡོད་རེད། བོད་དྲུང་བྱས་ཇ་དྲུང་བྱས་ཨ་ནི་གཉེར་པ་བྱས་རྩིས་པ་དངུལ་གཉེར་བྱས་ནས་ཡོད་རེད། ཨ་ནི་འདི་གསར་པ་ཅིག་ང་ཚོ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན་དགེ་རྒན་འགན་འཛིན་ལྷན་ཚོགས་ནང་ལ་ཨ་ནི་ཐེངས་གཉིས་ཤིག་ཚུགས་པ་རེད། དེའི་སྐབས་སུ་ང་ཚོ་ཤེས་ཡོན་སྡེ་ཚན་བཙུགས་གནང་ཡོད་རེད། དགོས་པ་རྒྱུ་མཚན་འདི་ང་རང་གིས་འདུག་དོ་སྣང་བྱེད་དུས་ང་ཚོ་འགན་འཛིན་རྣམ་པ་ཚོ་ལོ་གསུམ་ནས་འཁྱོལ་འགྲོ་གི་འདུག་རྒན་ལགས་རྣམ་པ་ཚོ་ལོ་མང་ནས་བཞུགས་ཀྱི་ཡོད་དུས་སློབ་གྲྭའི་གི་རྩ་འཛིན་འཛིན་སའི་གི་དེབ་ཀྱི་ཐོག་ནས་ཡིན་ནའི་རེད། སློབ་གྲྭའི་ནང་ལ་ཤེས་ཡོན་འཕེལ་ཡས་ཀྱི་ཆེད་དུ་ཡར་རྒྱས་གཏང་དགོས་ཀྱི་ཡོད་ན་དེ་ང་ཚོ་ཤེས་ཡོན་སྡེ་ཚན་ཅིག་བྱུང་བ་ཡིན་ན་བོད་སློབ་སྤྱི་ཁྱབ་འགན་འཛིན་སུ་འདྲ་ཞིག་ཕེབས་པ་ཡིན་ནའི་དེ་ལ་ཕྱག་རོགས་ཡག་པོ་ཞེ་པོ་ཅིག་ཕན་ཐོགས་ས་རེད་བསམ་པ་ཞིག་བྱུང་སོང་། ག་རེ་ཟེར་ན་ངའི་སྤྱི་ཁྱབ་འགན་འཛིན་མིང་གཅིག་འཐུས་མི་བརྒྱུད་ནས་རྒྱུན་ལས་ཆགས་ནས་འཁྱེར་གྱི་ཡོད་རེད་དེ། ང་བོད་སློབ་གྲྭ་གི་དགེ་རྒན་མ་རེད། འདིའི་ནང་ལ་ཉམས་མྱོང་ཞིག་ཡོད་མ་རེད། དེ་ལ་དངོས་གནས་ཀྱི་ད་རེས་ང་རང་ཚོ་གི་ཤེས་རིག་ནས་ཨ་ནི་བཏོན་ནས་ང་རང་ཚོ་དེ་བཟོ་སྐྱོ་ནོར་བཅོས་ཡག་མ་ཡག་ཐག་ཆོད་ཞུས་བྱས་ནས་དེབ་སྟོད་ཆ་སྨད་ཆ་ནས་བྱས་ནས་ཨ་ནི་འཛིན་གྲྭ་བཞི་པ་བར་དུ་བཏོན་པ་འདི་ཨ་ནི་རྒན་ལགས་དང་འགན་འཛིན་ཐུན་མོང་ནས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་ད་ལྟ་ང་ཚོ་གི་ཤེས་ཡོན་སྡེ་ཚན་གྱི་དམིགས་བསལ་གྱི་སྐུ་ལས་བསྐྱོན་ཡོད་རེད། ད་འདི་ཤེས་རིག་གི་རྒན་དགེ་འདུན་ལགས་ཀྱིས་མཁྱེན་གྱི་རེད། ག་རེ་ཟེར་ན་ཡར་གཅིག་ཕུལ་མར་གཅིག་གནང་ཡང་ཁོ་རང་ཚོ་ཕུལ་སྐྱོན་ཡར་གཅིག་ཕུལ་བྱེད་དུས་ཨ་ནི་དེ་ང་ལ་ཡིན་ནའི་ཁོ་རང་ཚོ་གི་ཚོགས་འདུ་ག་དུས་ཡོད་པ་དེ་ཚོ་ཚང་མ་ལ་སྐོང་བྱས་ནས་ང་ཡི་བྲེལ་བ་འཚུབ་འཚུབ་ར་ཅིག་བཟོས་སོང་། ཡིན་ནའི་འདི་དགའ་པོའི་ངང་ནས་ཐུན་མོང་ཐོག་ནས་ཕྱག་ལས་གནང་གི་ཡོད་དུས་དེ་ལ་དགའ་པོ་ཞེ་པོ་ཅིག་བྱུང་སོང་ཟེར་ནས་ཞུ་ཡས་ཡིན། འདི་ནས་དེ་ད་ལྟ་སྐུ་ངོ་དོན་གཅོད་ནས་གསུངས་གནང་སོང་། སྔོན་མ་ནས་ད་སློབ་གྲྭའི་རྩ་འཛིན་དེ་ང་ཚོ་ཆ་སྙོམས་ཡག་པོ་ཅིག་བྱུང་ན་བསམ་ནས་དེ་ཡར་རྒྱས་འགྲོ་ཡ་ལ་དགེ་རྒན་ཟབ་སྦྱོང་གཅིག་ཞུ་ཡས་དང་འདི་པར་དེ་ལ་སྤྱི་བཏང་སྐུ་ངོ་དོན་གཅོད་ལ་ཞུ་རྒྱུ་བྱུང་ཡོད་རེད། ང་རང་ཤེས་རིག་ལ་སྒེར་གྱི་གུང་སེང་གཅིག་ལ་ཉེ་ཆར་ད་ན་ནིང་ཕྱི་ཟླ་གཉིས་པ་གསུམ་པ་སྐབས་སུ་ཡིན་ས་རེད། རྒན་ཚང་མི་ས་ལ་བོད་སློབ་སྤྱི་ཁྱབ་འགན་འཛིན་གནང་པའི་སྐབས་སུ་དྲ་ཐོག་གི་ཨ་ནི་ཟབ་སྦྱོང་ཅིག་གནང་པ་རེད། དེའི་སྐབས་སུ་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་སྟབས་ལེགས་པ་ཞིག་ལ་ང་རང་ཚོ་དེའི་འགན་འཛིན་ལྔ་ཞིག་དགེ་རྒན་རེད། གཅིག་ལྕོགས་གནང་གི་ཡོད་རེད། འདི་བྱེད་དུས་ཁོ་རང་ཚོས་ཀྱི་ཨ་ནི་རྒན་ལགས་གཅིག་འདུག་མཚན་དེ་དུས་ལམ་སང་དྲན་གནང་གི་མི་འདུག་ཨ་ནི་བསླབ་གནང་ཡ་དེ་ཡག་པོ་ཡོད་འདུག་ང་ཚོ་ལ་དེ་འདྲའི་ཅིག་ངོ་ཡོད་ཀྱི་བྱུང་ན་ཡག་པོ་འདུག་གསུངས་པ་གཞིར་བཟུང་གིས་ཨ་ནི་དོན་ཁང་ནས་ཀྱི་ཡར་ཞུས། ང་རང་ཞོར་ལ་ཡ་གི་ཤེས་ཡོན་འགན་འཛིན་རྒན་པདྨ་ལགས་ལ་ཞུས་བྱས་ནས་ཨ་ནི་ཁོ་རང་གིས་ཨ་ནི་བརྙན་ཐུང་གཟིགས་བྱས་ནས་རྒན་ལགས་སུ་རེད་འདུག་ཨ་ནི་གཟིགས་ཀྱི་ཡིན་གསུངས་སོང་། དེ་ནང་བཞིན་ཨ་ནི་འདུག་སེ་བྱས་ནས་ཁ་སང་ ང་ཚོ་དམངས་གཙོ་དུས་ཆེན་སྐབས་སུ་ཞུ་རྒྱུ་བྱུང་། ད་ལྟ་བསྐྱར་དུ་ཨ་ནི་དོན་ཁང་དང་ཤེས་རིག་གཉིས་ཆ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་དང་ཨ་ནི་ང་ཚོ་ད་བོད་ཡིག་སློབ་གྲྭ་ད་ལྟ་སྐུ་ངོ་དོན་གཅོད་བཀའ་གནང་པ་ནང་བཞིན་རེད། ང་ཚོ་བོད་ཡིག་སློབ་གྲྭའི་ནང་ལོགས་ལ་ཨ་ནི་ལས་འགུལ་ཆེ་གསུམ་ད་ཚོགས་ཆུང་ཁག་དང་བོད་ཡིག་སློབ་གྲྭ་ཁག་ལ་མང་པོ་ཞིག་གནང་བཞུགས་ཀྱི་ཡོད་རེད། ཡིན་ནའི་ང་ཚོས་ཀྱི་ཐུན་མོང་ཐོག་ནས་གསུམ་ཞིག་ཞུ་དགོས་རེད། ཨ་ནི་དབྱར་དུས་རིག་གནས་ཟབ་སྦྱོང་འདི་ནམ་རྒྱུན་ཡིན་ན་བོད་རིགས་མི་མང་རང་གིས་ཐུགས་འགན་བཞེས་ཀྱི་ཡོད་རེད། ད་ང་སྐབས་19་ནས་ག་རེ་ཞུས་ཡིན་ཞུས་པ་ཡིན་ན། ང་ཚོས་ཀྱི་སྡེ་ཚན་གསུམ་ཅིག་སྐར་མ་སྡེ་ཚན། ཉི་མ་སྡེ་ཚན། ཟླ་བ་སྡེ་ཚན་ཟེར་ནས་བོད་སློབ་འགན་འཛིན་21་ནང་ལ་བདུན་དུ་ཕྱིན་བགོ་བཤའ་བསྐྱོན་པ་དེ་ལ། དབྱར་དུས་རིག་གནས་ཟབ་སྦྱོང་དེ་ང་རང་ཚོ་གྲོས་བསྡུར་མཉམ་པོ་ཐོག་ནས་མཉམ་དུ་ཞུ་གི་ཡོད། འདི་ག་རེ་ཟེར་ན་ཁོ་རང་ཚོ་ལ་ཉམས་མྱོང་ཅིག་བསགས་ཀྱི་འདུག་གཉིས་ཐད་ནས་ཡང་བོད་སློབ་སྤྱི་ཁྱབ་འགན་འཛིན་གཅིག་པོ་གིས་ཨ་ནི་དབྱར་དུས་རིག་གནས་ཟབ་སྦྱོང་དེ་ལ་ཅིག་གི་ལས་གཞི་ཅིག་བང་བསྒྲིགས་པ་ཡིན་ན། འདི་ཡང་རྟག་པར་གཅིག་པ་ར་ཅིག་མ་ཞིག་མ་འདྲ་ཅིག་ཆགས་ཐུབ་མི་འདུག་ཨ་ནི་ཡང་ཏོག་ཙམ་ཅིག་ཀླད་པ་གསར་པ་དང་ཁོ་རང་ཚོའི་ཐོག་ནས་དགོངས་ཚུལ་ཕེབས་དང་དེ་ལ་ཕྱག་རོགས་ཧ་རུ་པ་རུ་གིས་གནང་གི་འདུག་ང་ཚོ་དབྱར་དུས་རིག་གནས་ཟབ་སྦྱོང་ནང་ལོགས་ལ་བདུན་ཕྲག་གཅིག་རེད། བདུན་ཕྲག་གཅིག་དེ་ལ་ད་ལྟ་སྐུ་ངོ་དོན་གཅོད་ཀྱི་ད་རེ་འདུན་རང་ཐོག་ནས་ཨོ་སི་ཀྲི་ཡ་ནས་ཨ་ནི་ཨ་བ་15་ཅིག་ང་ཚོའི་ས་མིག་བཞག་ཡོད་རེད། ད་ལོ་གོ་སྟོན་གྱི་ཐོག་ནས་ཕེབས་ཐུབ་མ་སོང་སྟེ། ཨ་ནི་དེ་ང་ཚོ་སུད་སི་ནས་ཨ་བ་30་དང་35་བར་ར་ཅིག་མཉམ་ཞུགས་གནང་དགོས་རེད། འདི་གནང་པའི་སྐབས་སུ་བདུན་ཕྲག་གཅིག་དེ་ལ་ཨ་ནི་ང་ཚོ་གི་བོད་པའི་སྐད་ཡིག་རིག་གཞུང་གཅིག་པོ་མིན་པའི་གི་ཨ་ནི་རི་མོ་བྲིས་ཡ་ལ་སོགས་པ་ཨ་ནི་སོ་སོ་སོའི་གི་talent show ཞུས་ནས་སོ་སོའི་གི་ག་རེ་སློབ་ཕྲུག་རེ་རེ་ནས་སོ་སོ་ག་རེ་ཅིག་ཤེས་པ་དང་འདོད་པ་ཡོད་པ་དེ་ཚོའི་གི་ཡང་ཡ་ཤེས་པ་དེ་གི་ཡ་སྟོན་ཡ་དང་། འདི་ནང་བཞིན་ལྷག་དཀར་སྲུང་བརྩི་བྱེད་ཡ། ནང་ཆོས་ངོ་སྤྲོད་ཞུ་ཡ། སིའི་ཤེས་ཡོན་དེ་ང་ཚོ་དེ་རི་ཀོན་དགོན་པ་ནས་ཀརྨ་རུང་ལ་གདན་འདྲེན་ཞུས་བྱས་ནས་སིའི་ཤེས་ཡོན་དེ་འདུག་བྱས་ནས་ཡོད་རེད། འདི་ནང་བཞིན་ཨ་ནི་ང་ཚོའི་གི་རིག་གཞུང་གི་ཐོག་ནས་ཨ་ནི་རྒན་ལགས་གདན་འདྲེན་ཞུས་བྱས་ནས་འདུག་ཞུ་དགོས་རེད་ཞུ་ཡས་ཡིན། འདི་དང་ཆབས་ཅིག་ཏུ་ང་ཚོའི་གི་སློབ་གྲྭ་ཨ་བ་ཚོ་ལ་ང་ཚོ་སྒོར་མོ་300་ཞུ་དགོས་རེད། མ་གཞི་འདི་འཕར་མ་ཚང་མ་ཨ་ནི་བོད་སློབ་གྲྭ་གིས་བཏང་གནང་དགོས་རེད། ད་ང་ཚོ་ལ་སྦྱིན་བདག་ཅིག་ཡོད་རེད། དོན་ཁང་ནས་ང་ཚོ་ལ་སྒོར་མོ་2000་ཅིག་གསོལ་རས་གནང་དགོས་རེད། འདི་ང་ཚོ་ལ་དཔེ་ཐུགས་ཕན་གསོས་པོ་འདུག་ཨ་ནི་ད་སྐད་ཡིག་ཉིན་མོ་ལ་ད་ལྟ་སྐུ་ངོ་དོན་གཅོད་ནས་ཁྱུག་ཅིག་གསུངས་སོང་། འདི་ཉིན་མོ་དེ་ལ་ང་ཚོ་ཀློག་རྩལ་གཅིག་ཡིག་གཟུགས་གཅིག་བྲིས་རྩལ་གཅིག་སྙན་ངག་གྱེར་འདོན་འདུག་བྱས་ནས་བཞིའི་ནང་ལ་ཨ་ནི་ཨ་བ་ཚོ་གིས་མཉམ་ཞུགས་གནང་དགོས་རེད། མཉམ་ཞུགས་གནང་དུས་ང་ཚོའི་ཨ་བ་ད་ལྟ་ཚོད་ལ་དཔེར་ན་700་ཡོད་ན། ཁ་སང་ད་ལོའི་ཕྱི་ཟླ་6་པའི་ཚེས་14་ཉིན་མོ་དེ་ལ་ང་ཚོས་ཀྱི་ཕ་སྐད་ཉིན་མོ་དེ་གོ་སྒྲིག་ཞུ་བའི་སྐབས་སུ་ཨ་ནི་ཨ་བ་633་ཅིག་ཐོབ་འདུག 587་ནས་ཡར་འཕར་ནས། འདིའི་སྐབས་སུ་ང་ཚོའི་ད་ཤེས་ཡོན་སྡེ་ཚན་དང་ཨ་ནི་འདིའི་སྡེ་ཚན་སུ་འཁེལ་ཡོད་ན། ང་རང་ཚོ་བོད་ཡིག་སློབ་གྲྭའི་འགན་འཛིན་སུ་འཁེལ་ཡོད་ན་ཚོགས་འདུ་རིམ་པ་ཚོགས་བྱས་ནས། འདིའི་ནང་ལ་ང་ཚོས་ཀྱི་སྙན་ངག་གྱེར་འདོན་ལ་སྔོན་མ་ཡིན་ན་ཨ་བ་གཅིག་རེད། ད་ད་ལྟ་ང་ཚོས་ཀྱི་ཨ་བ་གཉིས་ལ་ཨ་ནི་གོ་སྐབས་ཕུལ་སོང་ན་ཨ་ནི་ཨ་བ་མང་ང་མཉམ་ཞུགས་གནང་ཐུབ་ཡ་གི་འབད་བརྩོན་བྱས། ད་འདི་ཞོགས་ཀས་སྔ་པོ་ནས་དབུ་བཙུགས་ནས་དགོང་དག་ཕྱི་པོ་བར་དུ་ལྷག་གི་ཡོད་དུས་ཙ་ནས་ད་དེ་ཕྱག་ལས་མང་པོ་དང་དངངས་སྐྲག་ཚ་པོ་ར་ཅིག་ཡོད་རེད། ང་ཚོའི་གི་ཐོག་ནས་ད་ཡིག་གཟུགས་ལ་ཆ་ཚང་གི་མཉམ་ཞུགས་གནང་དགོས་རེད། ད་ལོ་ནས་བྲིས་རྩལ་དེ་ཀ་ཝུ་ལ་ནས་ཨ་ནི་དྲ་ཐོག་རང་ནས་གནང་དུས་ཙ་ནས་ཨ་ནི་ཨ་བ་ཚོ་དེ་ལ་མཉེས་པོ་གནང་གི་འདུག་ཨ་ནི་ཨང་ཀི་ག་རེ་རག་པ་དེ་ཕ་གིར་གཟིགས་ཡ་ཡོད་རེད། ཡིག་གཟུགས་དེ་ཆ་ཚང་གི་མཉམ་ཞུགས་གནང་དགོས་རེད། ཀློག་རྩལ་དེ་ལ་ཡང་ང་ཚོ་འཛིན་གྲྭའི་ནང་ལ་ཨ་བ་མང་ལོས་ལ་ཕེབས་པའི་གི་ཚད་ཅིག་བཟོས་དུས། ད་ལོ་598་ཀྱིས་མཉམ་ཞུགས་གནང་ཡོད་རེད་ཉི་མ་དེར། དེ་ང་ཚོ་བོད་ཡིག་སློབ་གྲྭའི་གི་ཐོག་ནས་ཨ་ནི་ཚང་མ་ལ་ཞལ་ལག་དེ་རིན་མེད་རེད། ཕ་མ་ཚོས་ཞལ་ལག་གཟིགས་གནང་དགོས་རེད། ཨ་ནི་ཨ་བ་ཚོ་ལ་ཉིན་གུང་རྒྱབ་ལ་ཡིན་ནའི་གི་ཡང་ཅིག་མཆོད་ཡོན་དང་དེ་ཚོ་ཚང་མ་རིན་མེད་རེད། དེ་སོང་དུས་དེ་ཚོ་ལ་ཡག་པོ་ཞེ་པོ་ཅིག་ཡོད་རེད། ཡང་འགྲོ་སོང་ཞེ་པོ་ཅིག་མང་པོ་ཡོད་རེད། འོ་འདི་གཅིག་ཞུ་ཡས་ཡིན། དེ་ནས་ཨ་ནི་ང་ཚོའི་གི་སྔོན་མ་ཡིན་ན་སྐད་ཡིག་དང་རིག་གཞུང་2015་ནས་མཉམ་དུ་བྱས་ནས་འགོ་བཙུགས་གནང་གི་ཡོད་རེད། ད་ཨ་བ་མང་པོ་ཆགས་དུས་ཙ་ནས་ང་ཚོའི་གི་སྐད་ཡིག་དང་རིག་གཞུང་འདི་གཞེས་ནིང་དགུ་ཉིན་ནས་སྐབས་18་ནས་བཟོས་བྱས་ནས་ཨ་ནི་རིག་གཞུང་ཉིན་མོ་དེ་ཁ་ཁ་ཅིག་དེ་སྲུང་བརྩི་ཞུ་གི་ཡོད་རེད། རིག་གཞུང་ཉིན་མོ་དེ་ད་ལྟ་སྐུ་ངོས་གསུངས་པ་ནང་བཞིན་བྱས་ན་འཁྲབ་སྟོན་ཡིན་ནའི་རེད། མཉམ་གཞས་འཁྲབ་གཞས་ག་རེ་ཡིན་ནའི་དེ་འདྲའི་སོ་སོ་སོ་གི་ཨ་ནི་ཚུར་སྤྱན་འབུལ་གནང་དགོས་རེད་ཟེར་ལ་ཞུ་ཡས་ཡིན། ང་ཚོ་གི་ད་བོད་ཡིག་སློབ་གྲྭའི་ནང་ལ་དགེ་རྒན་56་འདུག་འདིའི་ནང་ནས་ཡང་56་དེ་ག་རེ་ཆེད་རེད་ཞུས་པ་ཡིན་ན། ད་ལྟ་ལ་རྒན་ལགས་ཁ་ཤས་ཅིག་གིས་ཨ་ནི་སློབ་གྲྭ་གཉིས་ནང་ལ་བསླབ་ག་ཕེབས་ཀྱི་ཡོད་རེད། ད་ང་ཚོ་དགེ་རྒན་འདི་དངོས་གནས་དཀོན་པོ་ཞེ་པོ་ཅིག་ག་རེ་ཟེར་ན། དགེ་རྒན་དང་འགན་འཛིན་གནང་མཁན་ཚང་མ་སོ་སོ་སོ་གི་ཕྱག་ལས་ཡོད་རེད། མང་པོ་ཅིག་ཟ་ཁང་དང་སྨན་ཁང་དང་དེ་འདྲ་ཕྱག་ལས་གནང་དུས་གཟའ་མཇུག་དེ་གུང་སེང་དཀོན་པོ་ཡོད་རེད། དམིགས་བསལ་གྱི་ད་སོ་སོའི་གི་དངོས་གནས་ད་རེས་ཡིན་ནའི་འདུག་ཕེབས་མཁན་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ག་རེ་ཟེར་ན་སོ་སོའི་ནང་མི་ཨ་བ་ཚང་མ་བཞག་བྱས་ནས་སོ་སོའི་ཕྱག་ལས་ནས་དགོངས་པ་ཞུས་བྱས་ནས་ཁ་ཤས་ད་དངོས་གནས་བླ་མེད་ལ་དགོངས་པ་ཞུ་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་བྱེད་དུས་འདུག་བྱས་ནས་ཨ་ནི་བསླབ་གནང་གི་ཡོད་རེད། ཕེབས་གནང་གི་ཡོད་རེད་ཟེར་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་དང་ད་ང་ཚོས་དཔེར་ན་ཆ་བཞག་ན་བོད་ཡིག་སློབ་གྲྭ་ད་ལྟ་སྐུ་ངོ་གིས་ད་སྐད་ཡིག་རིག་གཞུང་དེ་གའི་གལ་ཆེ་དོན་ཆེ་དེ་གའི་གསུངས་སོང་། ངས་ལྡབ་སྐྱོར་ཞུ་གི་མེད། ཡིན་ནའི་རང་ཉིད་ཡིན་ནའི་གའི་ཨ་ནི་བོད་ཡིག་སློབ་གྲྭའི་གི་སྤྱི་ཁྱབ་འགན་འཛིན་དེ་དང་དུ་བླངས་བྱས་ནས་ཞུས་པ་ཅིག་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན། ད་ང་ཚོའི་གི་སྐད་ཡིག་རིག་གཞུང་འདི་མུ་མཐུད་བྱས་ནས་བསླབ་མ་ཐུབ་པ་ཡིན་ན། ང་ཚོའི་གི་ལོ་20་ལོ་40་རྗེས་ལ་བོད་སྐད་མ་ཤེས་མཁན་དང་བོད་ཡིག་མ་ཤེས་མཁན་དང་རིག་གཞུང་ག་རེ་ཡིན་མིན་མགོ་མ་ཚོས་མཁན་ཆགས་སོང་ན། ཨ་ནི་དངོས་གནས་ཀྱི་ང་ཚོའི་གི་ད་ལྟའི་རྒྱལ་རབས་ལོ་རྒྱུས་ནང་ལ་ང་རང་ཚོ་དེ་གའི་ངོ་ཚ་དགོས་ཀྱི་རེད། དེ་ཕྱིར་ད་ནི་སོ་སོའི་གི་དེ་ལ་བརྩེ་བ་ཆེན་པོ་ཞིག་ཐོག་ནས་རྣམ་དཀར་ཆེན་པོ་ཞིག་ཐོག་ནས་ཨ་ནི་འགན་འཛིན་དེ་འགན་འཁུར་དེ་སོ་སོ་རང་གི་འཇོན་གྱི་ཡོད་ནའི་རེད། འཇོན་གྱི་མེད་ནའི་རེད། ད་དགེ་རྒན་སྟོབས་ན་དེ་ཡོད་རེད། དེ་ནང་ལ་དངོས་གནས་ཀྱི་ཡག་པོ་དཔེ་མང་པོ་འདུག་ཐ་རུ་པ་རུ་གནང་མཁན་དཔེ་མང་པོ་འདུག་དེ་ཕྱིན་ནས་ད་ག་རང་གི་ཡིད་ཆེས་ཐོག་ནས་ཨ་ནི་འགན་འཁུར་དེ་ཞུས་པ་ཡིན། ད་རེས་དེ་ང་རང་ཚོ་གི་ད་འབྲེལ་མཐུད་པ་ཡུ་རོབ་འབྲེལ་མཐུད་པ་ཕེབས་ཡོད་དུས་ཙང་ནས་དམིགས་བསལ་གྱི་ཨོ་སི་ཀྲི་ལི་ཡ་ནས་ཐུགས་རྗེ་ཆེ། ཁྱེད་རང་ཚོ་གསུམ་གྱིས་མཉམ་ཞུགས་གནང་སོང་། ཨ་ནི་འདི་ཁ་སང་ཨོ་སི་ཀྲི་ལི་ཡ་ད་ད་རེས་ང་ཚོ་ཀློག་དེབ་འདི་ད་ལྟ་སྤྱི་འཐུས་ལྷན་ཁང་ནང་ནས་བཀའ་མོལ་གནང་ཤག་གསུང་གི་འདུག་ངས་ཐད་ཀར་གོ་མ་སོང་། སློབ་གྲྭའི་རྩ་འཛིན་འདི་ག་ཡག་པོ་ཞེ་པོ་ཅིག་གནང་པ་དང་དེབ་འདི་ག་ཚང་མ་བོད་རིགས་མི་མང་གི་ཨ་ནི་བོད་ཡིག་སློབ་གྲྭའི་གི་དངུལ་ནས་མངའ་སྡེ་ཞུས་རེད། འདི་ཡིན་ནའི་ཁྱེད་ཡང་གི་དེ་སློབ་གྲྭ་ཁག་གི་འདི་སྒོར་མོ་དྲུག་དྲུག་ལ་གཟིགས་གནང་དགོས་རིན་མེད་ལ་མ་རེད། མངའ་སྡེ་དེ་ང་ཚོས་ཁུར་གི་ཡོད་རེད། ཨ་ནི་འདི་དེབ་ད་ད་ལྟ་དགེ་འདུན་ལགས་སྐུ་ངོ་དགེ་འདུན་ལགས་མཁྱེན་གྱི་རེད། ད་ལྟ་སྟོད་ཆ་སྨད་ཆ་ནས་འཛིན་གྲྭ་བཞི་པ་བར་དུ་ཡོད་རེད། ང་ཚོ་སློབ་གྲྭ་ཡིན་ནའི་འཛིན་གྲྭ་འདི་ཨ་ནི་ད་ལོ་འཛིན་གྲྭ་ལྔ་པ་གསར་པ་ཡོད་ཞུ་ཡས་ཡིན། དེ་བྱེད་དུས་ཙ་ནས་སློབ་གྲྭའི་གི་འཛིན་གྲྭའི་གི་ཚད་དེ་གནས་ཚད་དེ་ལོ་ལྟར་རེ་བཞིན་མཐོ་རུ་འགྲོ་གི་འདུག་དེ་མཐོ་རུ་འགྲོ་ཡས་དེ་ལ་ངེད་ཀྱི་དགེ་རྒན་དང་འགན་འཛིན་རྣམ་པ་ཚོ་སྐུ་ལས་བསྐྱོན་པའི་གི་གཟི་བརྗིད་གཅིག་དང་ཕ་མ་ཚོས་ཀྱི་དེ་ཐུགས་སྣང་གཅིག་གནང་། དགེ་རྒན་ལ་འགན་འཛིན་ཚོ་ལ་ཡིད་ཆེས་གཅིག་གནང་བྱས་ནས་ཨ་བ་ཚོ་ད་བོད་སྐད་དང་བོད་ཡིག་མཁྱེན་དགོས་ཡས་དེ་གལ་ཆེན་པོ་གཅིག་གཟིགས་བྱས་ནས་བཏང་གནང་གི་ཡོད་རེད། ད་ལྟ་སྐུ་ངོས་གསུངས་པ་ནང་བཞིན་རེད། ཚོགས་ཆུང་ཁག་དེ་བ་ལ་བོད་ཡིག་སློབ་གྲྭ་སོ་སོ་སོ་འགྲོ་སོང་བཏང་གི་ཡོད་དུས་ཕ་མ་ཚོས་བཞེས་སྒོ་བཟོ་ཡས་དང་ཇ་ཚོང་གནང་དུས་བཞེས་སྒོ་ཇ་ཚོང་གནང་ཡས་དང་ཞལ་ལག་ཇ་ཚོང་གནང་ཡས་ལ་ཧ་རུ་པ་རུ་གཅིག་གནང་དགོས་རེད། འོ་འདི་ཞུ་ཡས་ཡིན། ད་རེས་དེ་ཁ་སང་ཨོ་སི་ཀྲི་ལི་ཡ་གི་གཅིག་གཟིགས་རོགས་གནང་། ང་ཚོའི་དེ་ག་རེ་ཡག་པོ་ཞུས་ཡོད་རེད་ཞུས་པ་ཡིན་ན་སྙན་སེང་ཞུ་ཡས་ལ། ད་ལྟ་རྒྱབ་ལོགས་དེ་ལ་འཛིན་གྲྭ་གསུམ་པ་བར་དུ། སྔོན་འགྲོ་དང་པོ་གཉིས་པ་ནས་ཕྱིན་འཛིན་གྲྭ་གསུམ་པ་བར་དུ་ཚིག་མཛོད་ཞིག་འདུག་འདི་ཨིན་ཇི་ནང་ལ་འདུག་བོད་ཡིག་ནས་ཨིན་ཇི་ནང་ལ། ང་ཚོ་སུད་སི་ལིག་ཏེན་ཤི་ཏན་གྱི་ལུང་པ་དེ་ལ་སྐད་ཡིག་བཞི་ཡོད་རེད། ཡིན་ནའི་སྐད་ཡིག་བཞི་པ་རོ་མན་ཤི་དེ་བརྒྱ་ཆ་5་མ་གཞི་སུད་སི་གི་མི་མང་མེད་དུས་ཨ་ནི་བོད་རིགས་དེ་ཕ་གི་ནང་ལ་དཀོན་པོ་ཡོད་དུས་ཕལ་ཆེར་ཡོད་མེད་པ་དང་གཅིག་པ་འདྲ་ཅིག་རེད། ཨ་ནི་ཡིན་ནའི་མང་ང་དེ་ཇར་མན་ཧྥ་རེན་ཆི་ཨི་ཊ་ལི་ཡན་ཡིན་དུས་ཙ་ནས་ང་ཚོའི་རྒྱབ་ལོགས་ཚིག་མཛོད་དེ་སྐད་ཡིག་གསུམ་ནང་ལ་བསྒྱུར་ཡོད་རེད། ཨ་ནི་འདི་བྱེད་དུས་དེ་ལ་ང་ཡང་ཟུར་དུ་ཆོས་རྡོ་རྗེ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ལ་ཁོ་རང་གིས་ཡང་ཨི་ཊ་ལི་ལ་ངོ་མཁྱེན་པ་དང་ང་རང་ཡི་བཟའ་ཟླ་ཨི་ཊ་ལི་རེད། འདི་བྱེད་དུས་དེ་ལ་སྐུ་ལས་མང་པོ་བསྐྱོན་སོང་། རྒན་ནོར་འཛོམས་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཁ་སང་རྒན་ནོར་འཛོམས་ལགས་ཀྱིས་ཡང་འདི་ཇར་མན་དེ་ལ་མང་པོ་ཅིག་གཟིགས་གནང་ཡོད་ས་ཡོད། རྒན་སངས་རྒྱས་ལགས་བོད་སློབ་ཀྱི་དེ་ག་རེ། ཤེས་ཡོན་སྡེ་ཚན་ནང་ཡོད་དུས་ཙ་ན་ང་ཚོ་དེ་གའི་དེ་ཕ་གའི་ལས་ཁུངས་ནང་ལ་ཐེངས་ཁ་ཤས་ཅིག་འཛོམས་བྱས་ནས་དེའི་ཁ་ལ་ཞིབ་འཇུག་ཧ་རུ་པ་རུ་བྱས་ནས་ཞུས་ནས་ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་ཡོད། ཚིག་མཛོད་དེ་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་ནས་ཨོ་སི་ཀྲི་ཡ་གི་བོད་ཡིག་སློབ་གྲྭའི་གི་ཚོགས་གཙོ་ཀུན་དགའ་ལགས་ལ་ཞུས་ཡིན། གཟིགས་གནང་ན་ང་རང་ཚོ་དེ་སུད་སི་ལ་ཕུལ་བ་དང་ཇ་ཚོང་གོང་ཚད་གཅིག་པ་ལ་ཕུལ་གི་ཡིན་ཞུས་ཡོད། འདི་ནང་བཞིན་ད་ད་ལྟ་ང་ཚོའི་གི་འབྲེལ་མཐུད་པ་ལ་ང་དེ་ཕུལ་ཆོག་པ་བྱེད་ཞུ་ཡས་ཡིན། འདི་མ་ཡང་སྦེལ་ཇམ་དང་འཇར་མ་ནི་དང་དེ་པ་ལ་ཅིག་སྤྱན་འབུལ་ཞུས་ནས་ཐུགས་ཕན་གསོས་ན། འདི་ད་ལྟ་འདི་ངའི་ལས་འགན་མ་རེད། དེ་ཡང་བོད་རིགས་མི་མང་དེ་གཞུང་འབྲེལ་གྱི་ཚོགས་པ་ཡིན་དུས་ཙ་ནས་འདི་ང་རང་ཚོ་ལ་སྒྲིག་གཞི་ཞིག་ཡོད་རེད། འདི་ཕུལ་ཆོག་པ་བྱེད་ཞུ་ཡས་ཡིན། ལགས་སོ། ཨ་ནི་ད་རེས་དེ་མཉམ་ཞུགས་གནང་ཡས་ཀྱི་འབད་བརྩོན་གནང་བྱས་ནས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་ཕན་གསོས་པོ་ཡོང་གི་རེད། ཚང་མས་ཀྱི་དེ་ལ་ཧུར་ཐག་སྦྱང་ཡིན་གནང་གི་རེད། བསླབ་གནང་མཁན་གྱིས་བསླབ་གནང་གི་རེད། ཨ་ནི་དེའི་རྗེས་ལ་དུས་ཚོད་སྟོང་པ་ཚང་མ་ཧ་གོ་བྱས་ནས་ཞུ་རོགས་གནང་། ང་ཁ་སང་རྡ་རམ་ས་ལ་ཤེས་ཡོན་སྡེ་ཚན་གྱི་ཀརྨ་ལགས་མཉམ་པོ་ལ་བཀའ་མོལ་ཁྱུག་ཙམ་བྱུང་སོང་། རྒན་ལགས་ཀྱིས་འདི་ང་དེ་མ་ལབ་རོགས་ཞེས་གསུང་གི་འདུག་ད་རེས་རྒན་ཀརྨ་ལགས་དང་རྒན་པ་སངས་ལགས་བསྡད་ཡོད་དུས་ཞལ་པར་ཨང་ཀི་དེ་ཚོ་ཞུས་བྱས་ནས་དགེ་འདུན་ལགས་ཡིན་ནའི་ཞུས་བྱས་ནས་མ་འོངས་ལ་ལམ་སྟོན་དང་བཀའ་འདྲི་ཞུ་དགོས་ཡ་འདྲ་ཡོད་ན་ཐད་ཀར་འབྲེལ་བ་གནང་ནས་ཞུ་མཁན་གནང་རོགས་བྱེད་གསུང་གི་འདུག་འདི་ཡར་ནས་མར་འདུག་བྱས་ནས་གསུངས་ན་འགྲིག་གི་འདུག་གསུངས་ཡོད་དུས་ང་དེ་ཞུ་གི་ཡོད། འདི་ཁྱེད་རང་ཚོ་གི་དངོས་གནས་ ད་རེས་ཟ་ཁང་མགྲོན་ཁང་འདི་སྦུག་མངགས་དུས་ཙམ་ན་སྐུ་ངོ་དོན་གཅོད་མཉམ་པོ་བཀའ་མོལ་བྱུང་སོང་། མགྲོན་ཁང་ཅིག་བྱུང་ན་འགྲོ་སོང་ཆེན་པོ་ཡོད་རེད་དེ། ཡིན་ནའི་ཡང་ང་ཚོ་དགོང་དག་ཞལ་ལག་དང་འབྲེལ་བ་ཅི་འགྲོ་མི་འགྲོའི་ཐོག་ནས་ཡང་ལམ་སྟོན་ཞུ་ཡ། ཡང་ཕར་ལས་དྲི་བ་ཞུ་ཡ། ཡང་ག་རེའི་ཐོག་ནས་ཅིག་ད་ཡར་མར་ཅིག་ཅི་འགྲོ་མི་འགྲོའི་ཐོག་ནས་ཡང་ང་ཚོ་མང་ང་ཅིག་informal setting ལ་ཡོད་ར། དེའི་ནང་ལ་མང་ང་ཅིག་བཀའ་མོལ་གནང་ཡ་གི་གོ་སྐབས་ཡོང་གི་རེད་བསམ་ནས། ཨ་ནི་དེ་དོན་ཁང་ནས་འགྲོ་སོང་ཧ་ལམ་ཆ་ཚང་བཏང་གནང་རེད། ཨ་ནི་དེ་དངོས་གནས་ཀྱི་གནད་འགག་ཏོག་ཙམ་འགྲོ་དུས་ཁ་སང་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་ལ་ཞུས་ནས་རྒྱུན་ལས་ལ་དངུལ་དངོས་གནས་ཀྱི་བརྒྱ་ཆ་དཔེ་ཆུང་ཆུང་ཅིག་རེད། དངུལ་ཅིག་ཞུས། དེ་ཁོ་རང་ཚོ་གི་ཉེ་བའི་ཆར་ལ་ཨ་ནི་གནང་སོང་། ཨ་ནི་དེ་ལ་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་ལ་ཐུགས་རྗེ་ཆེ་ཞུས་ཡོད། ཨ་ནི་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ། ང་ཚོ་བོད་ཀྱི་སྐད་ཡིག་དང་ཨ་ནི་རིག་གཞུང་གི་ཟབ་སྦྱོང་གི་མཛད་སྒོའི་ཐོག་ལ་ཕེབས་པའི་ཨ་ནི་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་མཆོག་དང་། ཨ་ནི་ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཟུང་དྲུང་དགེ་འདུན་དོན་ཡོད་ལགས། འདི་ནང་བཞིན་དེ་དཔེ་སྟོན་སློབ་གྲྭའི་གི་རྒན་ལགས་རྒན་པ་སངས་ལགས་དང་། ད་ག་ནང་བཞིན་TCV་ནས་ཕེབས་པའི་རྒན་བྱམས་པ་ལགས་བཅས། འདི་ནས་སུད་སི་སྐད་ཡིག་དང་ཨ་ནི་རིག་གཞུང་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་བཅས། འདི་ནས་ང་ཚོ་དོན་གཅོད་ལས་ཁུངས་ཀྱི་རྩིས་དྲུང་ཆོས་བཟང་ལགས་དང་། ཨ་ནི་སུད་སི་གི་ཁྱབ་ཁོངས་སློབ་གྲྭ་ཁག་གི་འགན་འཛིན་དང་། ཨ་ནི་དགེ་རྒན། ད་ག་ནང་བཞིན་ཨ་ནི་ཨོ་སི་ཀྲི་ཡ་ནས་ཕེབས་པའི་ཁོང་རྣམ་པ་གསུམ། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་ནས་ཅིག་སྐད་ཡིག་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་འདྲའི་སྐོར་ལ་རྣམ་པ་ཚོས་ད་ཅིག་མཁྱེན་བསྡད་ཡོད་རེད་ལ། གོ་བསྡད་ཡོད་རེད། ད་ཁ་ཡོད་ལག་ཡོད་ཀྱི་ཐོག་ནས་སྤྱིར་བཏང་ང་ཚོའི་གི་སྐད་ཡིག་གལ་ཆེན་པོ་ཡིན་པ་དེ་འདི་མཁྱེན་པ་མ་ཟད་ཐུགས་ཁུར་བཞེས་བྱས་ནས་ཕེབས་བསྡད་མཁན་ཤ་སྟག་ཡིན་པ་སོང་ཙང་། འདི་ལ་ཅིག་ཞུ་དགོས་ཡ་ཞིག་ཆགས་ཀྱི་མི་འདུག་བསམ་གྱི་འདུག་རེད་བ། ད་ཡིན་ནའི་དེ་རིང་དེ་ཨ་ནི་ཅིག་སུད་སི་ལ་ད་ང་བོད་རིགས་འབྲེལ་མཐུད་པའི་གི་ལས་ཀ་བྱེད་བྱས་ནས་ཨ་ནི་ཚར་དང་པོ་འདུག་ཡོང་ཡ་བྱུང་སོང་། ཨ་ནི་འདི་ལས་ང་ཚོས་གི་ཅིག་ཚང་མ་འཛོམས་བྱས་ནས་དེ་རིང་ཨ་ནི་ཅིག་ག་ཚོད་རེད། སྐད་ཡིག་དང་རིག་གཞུང་གི་ཐོག་ལ་ཟབ་སྦྱོང་ཞིག་འདུག་འགོ་བཙུགས་ཡོང་དུས་རྟེན་འབྲེལ་བཟང་པོ་འདྲ་ཞིག་བྱུང་སོང་། ང་རང་གི་བསམ་བློ་ནང་ལ་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ག་རེ་ཟེར་རེད། ལྷག་པར་དུ་ད་ལྟའི་དུས་ཚོད་སྐབས་འདི་ལ་ཡང་སྐད་ཡིག་དང་རིག་གཞུང་ཐོག་ལ་ཡང་ཨ་ནི་ཅིག་ཤུགས་སྣོན་མ་བརྒྱབ་པས་ན། ཨ་ནི་རྗེས་མ་ང་ཚོ་གི་ཅིག་ཨ་ཁ་ཁ་ལབ་དུ་ནི་ཕྱི་དྲགས་ཡ་ཅིག་དེ་ཡིན་པ་སོང་ཙང་དེ་འདྲས་ཀྱི་ཨ་ནི་འདི་ཙམ་མ་ཟད་ཨ་ནི་དེ་ལ་ཡང་ཕེབས་བསྡད་རྒྱུ་དེ་དངོས་གནས་ད་ང་ཚོ་གི་སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་འགན་འཁྱེར་མཁན་དང་འགན་མ་འཁྱེར་མཁན་སྣ་ཚོགས་ཤིག་འདུག་ལུང་པ་ག་པར་འགྲོ་བས་ནས། ད་རིང་དེ་ལ་ཡང་མཇལ་ཡོང་དུས་ཨ་ནི་ཅིག་མདང་དགོང་ང་ཚོ་ངོ་སྤྲོད་གནང་བའི་སྐབས་ལ་ཡང་ག་ལ་གང་འཚམ་ཅིག་དངོས་གནས་ཅིག་རྟགས་རྟེན་འབྲེལ་བཟང་པོ་ཡོད་པ་འདྲ་ཅིག་གང་ལྟར་ཡང་བོད་མི་རིགས་དང་བོད་ཀྱི་རྩ་དོན་སྐད་ཡིག་ངོ་བོ་དེ་གས་དེ་ཨ་ནི་ངོ་ཤེས་པའི་ཐོག་ནས་ཨ་ནི་དུས་ཚོད་འདིའི་ཐོག་ལ་ཡང་འགན་འཁུར་ཐུབ་མཁན་ཤ་སྟག་ཅིག་ཡིན་པ་ཞིག་ཕལ་ཆེར་ག་རེ་ཟེར་རེད། ཉག་ཅིག་རེད་བཞག་བསམ་བསམ་ཞིག་དྲན་སོང་། འདི་ད་ག་རེ་ཟེར་རེད། རྟེན་འབྲེལ་བཟང་པོ་འདྲ་ཞིག་བྱུང་སོང་། ད་འདི་ད་ལྟའི་དུས་ཚོད་ལ་ཡང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་པ་སོང་ཙང་། འདུག་སེ་བཅར་ཡའི་གོ་སྐབས་བྱུང་བ་དེ་ཡག་པོ་བྱུང་། ད་གཙོ་བོ་ཆེ་ཤོས་དེ་ང་ཚོ་འཛིན་སྐྱོང་གི་མི་ཞིག་ཡིན་པ་སོང་ཙང་། ད་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་བྱེད་དགོས་འདུག་མ་འོངས་པར་འཆར་གཞི་ག་རེ་སྒྲིག་དགོས་འདུག་ད་ལྟ་ང་རང་ཚོ་གི་ཅིག་འཐུས་ཀ་མ་ཚང་བ་ཅིག་ཡོང་གི་ཡོད་ན་ག་རེ་བྱས་ནས་ཡོང་གི་འདུག་ཟེར་ཏེ། ད་འདི་གལ་ཆེ་ཤོས་ནང་ཆེན་པོ་ནང་ཆེན་པོ་མཐོང་གི་འདུག་ད་ལྟའི་ཆ་ལ་ཨ་ནི་རྒན་ལགས་རྣམ་པ་ཚོས་ན་དངོས་གནས་ངས་འདུག་ད་ཚོད་དཔག་བྱས་ནས་ཞུས་པས་ན། འདིར་ཕེབས་བསྡད་མཁན་གྱི་དེ་རིང་དགེ་རྒན་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ཕྱག་ལས་གནང་བསྡད་མཁན་དེ་ཚོ་ཡིན་པས་ན། ག་རེ་ཞུ་དགོས་རེད། ད་ཉམས་མྱོང་ཡོད་པ། ཨ་ནི་མགོ་ཚོས་རེད་བ། ད་གལ་ཆེན་པོ་རེད་འདུག་ཨ་བསམ་བྱས་ནས་ཨ་ནི་སོ་སོས་ཀྱི་དུས་ཚོད་བཏང་བྱས་ཕྱག་ལས་གནང་མཁན་ཤ་སྟག་ཞིག་རེད། ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོ་རིགས་གཅིག་རྐང་འཛིན་པ་མིན་པ་སོང་ཙང་། དགེ་རྒན་གྱི་སློབ་སྦྱོང་བྱེད། ཕྲུ་གུ་གི་སེམས་ཁམས་དང་དེ་འདྲའི་རིགས་ལ་ཡང་སློབ་སྦྱོང་དང་། ཨ་ནི་རིགས་གཅིག་རྐང་འཛིན་མེད་པ་སོང་ཙང་། ཏན་ཏན་ད་དེ་རིང་གི་ཟབ་སྦྱོང་གི་བཟོ་འདྲ་འདི་ཨ་ནི་ང་ཚོ་ཐབས་ལམ་འདི་ག་རེ་རེད་ཤག་ཕྲུ་གུ་ལ་སློབ་ཁྲིད་བྱེད་པའི་སྐབས་ལ་ག་རེ་ མཁྱེན་དགོས་ཡ་གནད་འགག་དེ་ཚོ་ག་རེ་རེད་ཤག་དེ་དེ་འདྲས་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་འདི་དཔེ་མི་སྲིད་གནད་ལ་སྨིན་པ་ཅིག་ཆགས་འདུག་བསམ་གྱི་འདུག་རོ། ཨ་ནི་འདི་གཅིག་ཡིན། ད་དེ་ནས་ཡང་ང་ཚོ་མཚམས་མཚམས་ཅིག་ག་ཞུ་རེད། ད་ལྟ་ང་ཚོ་སྐད་ཡིག་དང་རིག་གཞུང་གི་ཟབ་སྦྱོང་ཟེར་དུས། གཅིག་ནས་ང་ཚོ་ག་སོ་རེད། ཨེ་ཀ་ཌེ་མིག་བཟོ་འདྲ་བོ་ཅིག་རེད་བ། དགེ་རྒན་བསླབ་ཡ་དང་སྤུ་གུ། ད་འདི་ངས་འདུག་ལྟ་བ་ན་ཧ་ཅང་གི་གལ་ཆེན་པོ་རེད་ཤག་སྤྱིར་བཏང་ནས་དཔེར་ན་ང་འདྲ་བོ་ཅིག་ནས་སྔོན་མ་2015་16་དེ་ཚོ་ལ་ད། དེ་དུས་ང་ལ་དྭགས་ལ་ཡོད། དེ་ལ་དྭགས་ལ་ཕལ་ཆེར་2016་17་18་ཡིན་པ། ད་18་དེ་ཕལ་ཆེར་གོང་ས་མཆོག་ཐུག་དུས་ཕེབས་སོང་བ། ང་རང་ཚོ་བོད་རིགས་ལོགས་ཀ་ལ་ཡང་མཇལ་ཁ་གནང་ཕྱིན་ལོ་བསྟུད་མར་བཀའ་སློབ་ཕེབས་ཡོད་རེད། ག་དུས་ཡིན་ནའི་ཁྱེད་རང་ཚོ་དོ་སྣང་ཡོད་ན་ང་རང་ཚོ་བོད་རིགས་མང་ཚོགས་ལ་གོང་ས་མཆོག་གིས་བཀའ་དེ་ག་རེ་གནང་གི་འདུག་རེད་བ། ང་རང་ཚོའི་ཆོས་དང་རིག་གཞུང་དེ་ཚོ་གཏིང་ཟབ་པོ་ཡོད་པ་དང་འདི་ང་ཚོས་ཀྱི་བདག་པོ་རྒྱག་དགོས་ཀྱི་ཡོད་པ་དང་དེ་གསུང་གནང་གི་འདུག་བ། ད་དོན་དག་གི་ཐོག་ནས་ང་ཚོ་ཕྱག་ལས་གནང་ས་སྡིངས་ཆའི་འདི་ཚོ་གྲས་དེ་ད་ང་ཚོ་གི་ག་སོ་རེད། གོ་སྐབས་དམ་འཛིན་དང་མ་བཟུང་ནས་ད་དེ་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ངས་སྐད་ཆ་མང་པོ་ཞུས་མ་དགོས་བྱས། གང་ལྟར་ཡང་འདི་ང་ཚོས་ཀྱི་ཅིག་དགེ་རྒན་དང་སྤུ་གུ་གི་གཅིག་གཅིག་གིས་བསླབ་གཅིག་གིས་ཉན་ཙམ་མ་ཡིན་པ། རྩ་དོན་འཐབ་རྩོད་དང་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་གལ་ཏེ་ང་ཚོས་བོད་སྐད་དང་ང་ཚོའི་གི་རིག་གཞུང་ཨ་ནི་འདི་ཚོ་བརླག་སོང་ན་ང་ཚོའི་ངོ་བོ་བརླག་འགྲོ་རེད། རེད་བ། ང་ཚོ་སུ་ཡིན་ཟེར་མཁན་དེ་ངོ་ཤེས་ཡ་མེད་པ་ཆགས་ཡ་གི་སྐད་ཆ་དེ་རེད། ད་རྡོག་རྡོག་སྡོམ་རྒྱབ་བྱས་ནས་ཞུས་པས་ན། དེ་བྱེད་དུས་དེ་ང་ཚོ་གི་རྩ་དོན་རྩོད་ནས་ང་ཚོ་བོད་སྐད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཅེས་པ་དེ་མེད་པ་ཆགས་སོང་ན་ཨ་ནི་ང་ཚོ་བོད་པ་ཟེར་མཁན་ཅིག་ད་ས་ཆ་ཞིག་ཐོབ་པ་ཡིན་ན་ང་ཚོ་སུ་ཡོང་གི་རེད། བོད་པ་ག་འདྲས་སེ་ངོས་འཛིན་བྱེད་ཀྱི་རེད། རེད་བ། དེ་ཡིན་པ་སོང་ཙང་འདི་ཧ་ཅང་གི་གནད་འགག་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་ང་རང་ཚོ་ཕྱི་རྒྱལ་བཞུགས་བསྡད་མཁན་ཚོ་ད་འདིའི་ཐོག་ལ་ཡ་བོད་རིགས་འབྲེལ་མཐུད་པ་ཡིན་པའི་ཆ་ནས་ཨ་ནི་ཅིག་སླད་མ་འོངས་པ་ལ་ཡ་ད་ང་ཚོ་གི་ག་རེ་ཞུ་དགོས་རེད། དེ་ནས་ནི་ད་ས་གནས་ཁག་མང་པོ་རེ་སྤྱིར་བཏང་ཡུ་རོབ་ནང་དེ་རིང་སུད་སི་ལ་ང་འདིར་ཡོང་ཡ་བྱུང་རེད། ཨ་ནི་མ་འོངས་པ་ལ་ཡིན་ནའི་ང་ཚོ་འབྲེལ་བ་མུ་མཐུད་ནས་ཡོང་གི་རེད། ཨ་ནི་རྣམ་པ་ཚོ་གི་ཅིག་ད་ལྟ་བར་དེ་ཕྱག་ལས་ག་རེ་ཟེར་དགོས་རེད། ད་གནང་དང་གནང་བཞིན་པ་འདི་གས་དེ་དཔེ་ག་རེ་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་དྲན་སོང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ད་ང་རང་ཚོ་སོ་སོའི་གི་སྐད་ཡིག་དང་སོ་སོ་གི་ངོ་བོ་ཟེར་འདི་བསམ་བློ་ཞིབ་མ་ཞིག་བཏང་བས་ན་སོ་སོ་རང་དོན་རང་གཅེས་རང་རེད། ཡིན་ན་ཡང་རང་དོན་རང་གཅེས་རང་རེད་ཅེས་བཞག་བཞག་ན་འགྲིག་ཐབས་ཡོད་མ་རེད། སོ་མང་པོ་ཅིག་གིས་དུས་ཚོད་བཏང་བྱས་ནས་ཨ་ནི་སོ་སོའི་དངོས་གནས་བློས་གཏོང་གནང་བྱས་ནས་དཀའ་ལས་རྒྱག་གི་ཡོད་པ་རེད། འདི་ཚོ་འདི་གའི་ཚང་མ་ལ་ཡང་ང་ཚོས་ཀྱི་རྗེས་སུ་ཡི་རང་དང་ངོས་འཛིན་ཡང་ཡོད་ལ། ཨ་ནི་འདི་གའི་འདི་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ད་དོན་དག་རྡོག་རྡོག་ཞུས་པས་ན་དེ་འདྲས་ཡིན་པ་སོང་ཙང་ད་ངས་སྐད་ཆ་འདི་བང་སྒྲིག་ལ་མ་སྒྲིག་ཅེས་མང་པོ་ཞུ་མ་དགོས་བྱས། ཨ་ནི་ལྷན་རྒྱས་ཚང་མ་མུ་མཐུད་ནས་ང་ཚོས་ཀྱི་ད་ལྟ་དེ་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་གསུངས་སོང་ཨ། དངོས་གནས་རེད་ད། ང་ཚོས་དེ་སྔ་ང་ཚོ་བོད་ཤོར་བྱས་ནས་ང་ཚོ་བཙན་བྱོལ་སླེབས་ཡོད་པ། བཙན་བྱོལ་སླེབས་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་ཡང་ང་ཚོས་སློབ་གྲྭ་བཙུགས། དགོན་པ་བཙུགས། ཆོས་དང་རིག་གཞུང་གི་ད་རྒྱ་གར་ལ་ཡང་ཁྲ་ཆག་ཆག་ཅིག་བཙུགས་ཡོད་རེད། ད་ང་ཚོ་རྒྱ་གར་བཞག་བྱས་ནས་ང་ཚོ་ཕྱི་རྒྱལ་སླེབས་ཡོད་རེད་བ། ད་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད། རེད་བ། དེ་ཡིན་གཅིག་མིན་གཅིག་ང་ཚོ་བསམ་བཏང་དགོས་ཡ་རེད་འདུག་ད། དེ་ང་ཚོ་ང་རང་ཚོ་གི་འགན་དེ་ང་རང་ཚོ་ལ་ཡོད་བསམ་ནས་བྱས་པས་ན་ཨ་ནི་ལས་ཀ་དེ་ལ་ལྗིད་ཁོག་ཚོར་གྱི་མ་རེད་བསམ་གྱི་འདུག་དེ་གཞན་པ་ཅིག་གི་དོན་དག་ལ་བྱེད་ཀྱི་ཡོད་བསམ་བསམ་གྱི་ཨ་ནི་ཀུན་སློང་དེ་འཁྱེར་བས་ན་ཨ་ནི་དཀའ་ལས་དང་དེ་ཙམ་མེད་པས་ན་ལྗིད་ཁོག་ཅིག་རང་བཞིན་སླེབས་འགྲོ་ཡ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་ལྷན་རྒྱས་ཚོ་ཁྱེད་རང་ཚོ་གི་ཕྱག་ལས་གནང་བ་འདི་ང་ཚོ་མི་རིགས་ཅིག་དང་ཨ་ནི་རིག་གཞུང་ཅིག་ངོ་བོ་ཅིག་གནས་མ་གནས་ཀྱི་མཚམས་དེར་ཐུག་ཡོད་པ་སོང་ཙང་འདི་ཞེ་དྲག་གི་གནད་འགག་ཆེན་པོ་ཡིན་ཏེ་མཐོང་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ད་ལྟའི་གོང་དུ་ཞུས་པ་ནང་བཞིན་དངོས་གནས་བཅར་ཡ་ལ་དགའ་པོ་རེད་ཤག་ད་ང་ཕྱི་རྒྱལ་སླེབས་ནས་ཟླ་བ་3་ལྷག་ཞིག་འགྲོ་སོང་རེད་བ། ང་ཚོ་དུས་ཚོད་བཏོན་ཡ་དང་འཛོམས་ཤིག་ཟེར་ན་ཅིག་དཀའ་ལས་ཁག་པོ་འདྲ་ཞིག་འདུག་ད་དངོས་གནས་འདི་ཁོ་གང་ཡིན་པ་དེ་ཡིན་པ་རང་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ལས་དཀའ་ལས་གཅིག་པ་གཅིག་རྐྱང་ཡོད་རེད་མ་གཏོགས་ང་ཚོ་མི་ཚང་མ་ལ་དགོས་མཁོ་དེ་གཅིག་པ་རེད་མ་གཏོགས་ཁ་ཤས་ལ་མང་པོ་དགོས་ཡ་ཡོད་པ་དང་ཁ་ཤས་ལ་གས་དགོས་ཀྱི་མ་དགོས་ག་དུས་ཡིན་ནའི་དུས་ཚོད་ཡོད་པ་དེ་འདྲ་མ་རེད་བ། བྱས་ཙང་ཁྱེད་རང་ཚོ་རྣམ་པ་ཚོས་ཨ་ནི་དུས་ཚོད་བཏོན་གནང་ཡིན་ནའི། ད་དུང་ཡིན་ནའི་ང་ཚོ་གནང་ཡ་དང་ཨ་ནི་གནང་རྒྱུ་དེ་བ་དེ་བྱས་པ་ན་གནང་རྒྱུ་དེ་བ་དེ་ཧ་ཅང་མང་ང་ལྷག་ཤག་ཕྱི་རྒྱལ་ཁག་ནང་། ཕ་མ་གིས་གནང་དགོས་ཡ་དཔེ་མི་སྲིད་མང་པོ་འདུག་ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་ནའི་དངོས་གནས་ཅིག་ལྷག་བསམ་དང་བློ་སྟོབས་སྙིང་སྟོབས་དེ་ཡོད་པ་དེ་ཡིན་ནའི་ ཡང་ཁོ་ལ་འདི་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་ཨ་ནི་དུས་ཚོད་དུས་ཚོད་ལ་དཔག་པའི་གི་ཨ་ནི་ཅིག་ག་རེ་ཟེར་རེད། རྩལ་ཅིག་དགོས་འདུག་བྱས་ཙང་ད་འདི་འདྲའི་གི་ཐོག་ནས་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་ཡ་མང་པོ་ལྷག་ཤག་ཨ་ནི་ཚང་མས་གི་མུ་མཐུད་ནས་ང་ཚོས་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། གཅིག་ནས་ད་འདི་ཟབ་སྦྱོང་འདི་ད་དྲ་རྒྱ་ཐོག་ལ་ཅིག་བྱུང་རེད་མ་གཏོགས་གཞན་ཚར་དང་པོ་འདྲ་ཆགས་ཀྱི་འདུག་ཨ་ནི་ང་རང་ཚོ་ཡིན་ནའི་དངོས་གནས་ད་ལོ་གོང་ས་མཆོག་གོ་སྟོན་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་གོ་སྟོན་སྲུང་བརྩིའི་སྐབས་ལ་ཡང་སུད་སི་ལ་ད་རིང་ང་ཚོ་ཟབ་སྦྱོང་ཉིན་གཉིས་ཀྱི་ཟབ་སྦྱོང་དེ་ཚུགས་བྱས་ནས། ཨ་ནི་དགེ་རྒན་ལས་བྱེད་རྣམ་པ་ཚོ་ནས་ཨོ་ད་འདི་རྒྱལ་བ་དགྱེས་པའི་མཆོད་སྤྲིན་ངའི་ལས་ཀ་བྱེད་ཀྱི་དེ་དངོས་གནས་ཚང་མ་མཁྱེན་ད་མཁྱེན་གྱི་ཡོད་དེ། ཡིན་ན་ཡང་གལ་སྲིད་འདི་འདྲས་དགོངས་ཀྱི་མེད་ན། ང་རང་ག་རེ་ཟེར་དགོས་རེད། ད་བདུན་ཕྲག་གཅིག་ནང་ཉི་མ་ག་ཚོད་སྟོན་དགོས་ན་གཅིག་སྟོན་ནས་ཕྱག་ལས་གནང་གི་ཡོད་པ་དེ་དངོས་གནས་ལས་ཀ་ཡག་པོ་ཞིག་བཟང་པོ་ཞིག་བྱེད་ཀྱི་འདུག་བ་ཟེར་ནས་སྤོབས་པ་ལྡན་པའི་ཐོག་ནས་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། གཙོས་པའི་ད་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་གི་འགན་འཛིན་རྣམ་པ་དང་དགེ་རྒན་རྣམ་པ་ཆ་ཚང་ལ་དེ་རིང་ངས་འདི་ནས་ང་རང་སྒེར་དང་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་མཛའ་བརྩེའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱིར་བཏང་ང་ཡིན་ན་ད་རྩོམ་སྒྲིག་གི་ལས་ཀ་བྱས་ད་ད་ག་རེ་ཟེར་དགོས་རེད། ད་ལས་ཁུངས་ལ་འཛུལ་འཛུལ་དེ་སྐད་ཆ་བཤད་ཡ་གི་ད་གོ་སྐབས་དང་དེ་ཡ་ཡོད་མ་རེད། དེ་བཤད་མྱོང་ཡ་མེད། སྐད་ཆ་གྲ་འགྲིག་པོ་ཅིག་བཤད་ཤེས་གི་མེད། དེ་ཡིན་ཙང་ང་ལ་ཡང་སྐད་ཆ་བཤད་སྟངས་ལ་ཡང་ཐོག་མ་དང་དེ་སོང་ཡིན་ན་རྣམ་པ་ལ་དང་པོ་ནས་དགོངས་སེལ་ཞུ་ཡ་ཡིན། ད་ངས་ད་ད་གིན་གོང་ནས་ད་སྐུ་ངོ་དོན་གཅོད་མཆོག་དང་བོད་སློབ་སྤྱི་ཁྱབ་འགན་འཛིན་དང་ཆ་ཚང་གི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གལ་གནད་དང་དེ་ཚོ་རྣམ་པ་ཚོས་གསུངས་ཚར་སོང་། རྣམ་པ་ཚོ་ཆ་ཚང་གི་སེམས་ན་ད་དེ་ད་ཡོད་པ་ཅིག་དེ་གོ་ནས་ཞུ་མ་དགོས་པ་ཅིག་ད་ད་གི་ང་ཚོའི་ཤེས་རིག་ལས་ཁུངས་ངོས་ནས་ད་གི་ད་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་སྒང་ལ་ག་རེ་བྱེད་ཀྱི་ཡོད་པ་དེ་ང་ཚོ་རྗེས་ནས་ད་ཟབ་སྦྱོང་གི་ནང་ལ་རིམ་པ་བཞིན་ད་ང་ཚོ་སྐད་ཆ་ཡོང་གི་རེད། དེ་ནི་ཆུ་ཚོད་མང་པོ་བཏང་མ་དགོས་ཞུ་ཡ་མེད། ད་ད་ལྟ་ང་ཚོ་གི་ད་ཟབ་སྦྱོང་དེ་ག་རེ་ཟེར་ན་སྐུ་ངོ་དོན་གཅོད་ལགས་ཀྱིས་མདང་དགོང་གསུངས་པ་ནང་བཞིན་རེད། ལོ་ཁ་ཤས་སྔོན་ན་ད་གྲ་སྒྲིག་འདྲ་བོ་བྱས་རེད། བྱས་བྱས་ད་ཅིག་འཛིན་སྐྱོང་གི་དང་ད་ཅིག་མི་ཁོམ་མ་ཁོམ་དང་དེ་འདྲའི་གནས་སྟངས་གང་གི་ཚོགས་མ་ཐུབ། ད་ལོ་འདི་ལ་ད་དངོས་སུ་ཚོགས་ཐུབ་བྱུང་ཡོད་རེད་བ། དེ་ཡིན་གྱི་ནང་ལ་རྣམ་པ་ཚོ་མཇལ་ཡ་དེ་ལ་དགའ་བོ་བྱུང་། ང་ཚོ་འདྲ་བོ་ཡིན་ན་ད་ཡར་ཤེས་རིག་ལས་ཁུངས་ནང་ལོགས་ཀྱི་ཕར་བསྡད་ཡོད་མ་གཏོགས་ས་གནས་ཀྱི་གནས་སྟངས་དེ་ཤེས་ཀྱི་ཡོད་མ་རེད། ང་ཚོ་ཡིན་ན་ད་མུན་ནག་མདའ་འཕེན་འདྲ་བོ་རེད། ད་མུན་ནག་ནང་ལོགས་ལ་མདའ་འཕེན་གི་ཡོད་པ་འདྲ་བོ་ཅིག་དམིགས་འབེན་དེ་ཏག་ཏག་འཁེལ་གི་ཡོད་མ་རེད། ཤེས་གི་ཡོད་མ་རེད། མཚམས་མཚམས་ན་བཀའ་བཀྱོན་ཡང་རག་ཡོང་གི་ཡོད་རེད། དེ་ཚོ་བཟོད་བསྲན་བྱས་སོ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 ་གི་ད་ག་ཚོད་བཀའ་བཀྱོན་ཚ་ཡ་དེ་ལ་ད་ཅིག་བཀའ་བཀྱོན་མ་ཚོར་བ་སོ་སོ་ཉན་ཅིག་དེ་ལ་ཁོ་གནས་སྟངས་གཅིག་གི་སྒང་ལ་སོང་གི་ཡོད་པ་ཚོར་ཡོང་གི་ཡོད། འོ་དེ་འདྲའི་འདྲ་བོ་བྱས་བྱས་རྣམ་པ་ཚོས་དང་དེ་ཐུགས་སྣང་ཆེན་པོ་སྒང་ནས་ཕེབས་པ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ལ་སླེབས་པ་དེ་ང་ཚོ་མི་རིགས་གཅིག་གི་འཐབ་རྩོད་དང་ང་ཚོ་བོད་མི་རིགས་ལ་ཡང་འདི་ད་ཆགས་དང་འཇིག་གི་མཚམས་སུ་སླེབས་ཡོད་པའི་གནས་སྟངས་ཅིག་ཆགས་པ་ཅིག་ལ་ང་ཚོ་ད་འདི་རྒན་ལགས་རྣམ་པ་གི་ད་ས་ཆ་འདི་བ་ཅིག་ནས་སོ་སོ་གི་དཀའ་ངལ་དང་དུ་བླངས་ངལ་བ་ཁྱད་དུ་བསད་ཀྱི་ཆུ་ཚོད་དང་འདི་ག་གན་བྱས་པ་དེ་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ལ་ནན་ཅིང་བཀའ་དྲིན་ཚོར་གི་ཡོད་རེད། རྣམ་པ་ཚོས་དེ་མཐོང་གི་ཡོད་རེད། གཟིགས་ཀྱི་ཡོད་རེད། དེ་ཡིན་གྱི་ང་ལ་རྣམ་པ་ཚོས་ད་ལྟ་ཡིན་ན་མུ་མཐུད་ཀྱི་དེ་སྒང་ལ་ཕྱག་ལས་གནང་རོགས་གནང་ཞེས་དེ་ཀྱི་འབད་བརྩོན་བྱེད་རོགས་གནང་ཟེར་དེ་ཞུ་རྒྱུ་ཡིན། རྣམ་པ་ཚོས་རྗེས་དེ་ད་ལྟ་འདིར་མ་སླེབས་པར་ད་ལྟ་གོ་སྟངས་བྱས་ན་རྣམ་པ་ཚོ་འདིར་དགེ་རྒན་ཕལ་ཆེར་60་འདྲ་བོ་ཅིག་ཡོད་པ་ཅིག་གསུང་གི་འདུག་ད་ད་ལྟ་འདི་20་ག་ཅིག་མ་གཏོགས་འབྱོར་ཡོད་མ་རེད། དེ་ཡིན་གྱི་ང་ལ་དེ་ཆ་ཚང་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ཚོ་འདི་སྐུ་ཚབ་དོན་གཅོད་ཀྱི་ཟབ་སྦྱོང་འདི་གོ་སྒྲིག་བྱས་ང་ཚོ་མི་གསུམ་བཏང་བ་རེད། ད་ང་ཚོ་གསུམ་འདྲ་བོ་ཡིན་ན་ད་སློབ་གསོའི་ཆེད་ལས་པ་དམིགས་བསལ་མ་རེད། རྣམ་པ་ཚོ་ད་རིག་གཞུང་གི་སྐོར་དང་དེ་མོ་དེ་བཤད་ཡ་ཡོད་མ་རེད། ཡིན་ན་ཡང་རྒན་ལགས་རྣམ་པ་གཉིས་ཡིན་ན་ལོ་མང་པོ་རྒན་ལགས་བྱས་ཡོད་གི་ཉམས་མྱོང་ཅིག་ཡོད་རེད། ད་རྒན་ལགས་གཉིས་ཆ་གི་ཉམས་མྱོང་དེ་དང་ཟབ་སྦྱོང་དེ་རྣམ་པ་ཚོ་ད་ཉམས་མྱོང་བརྗེ་རེས་ཀྱི་ཚུལ་དུ་ཅིག་གནང་གི་རེད། རྣམ་པ་ཚོས་ད་དེ་ཡག་པོ་ཅིག་བསམ་བྱས་རྣམ་པ་ཚོའི་ཐབས་ལམ་དང་རྒན་ལགས་གཉིས་ཀྱི་ཐབས་ལམ་དེ་བསྡུར་བྱས་སྤུ་གུ་ལ་གནད་ལ་སྨིན་པོ་ཅིག་ག་འདྲ་ཙམ་ཡོང་གི་ཡོད་པ་དེའི་སྒང་ལ་རྣམ་པ་ཚོས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་མ་གཏོགས་ཡང་རྒན་ལགས་ཚོ་ཉི་མ་གཉིས་ཀྱི་ནང་ལོགས་ལ་ཟབ་སྦྱོང་ཅིག་གི་རྣམ་པ་ཚོས་ཡང་སང་ཉིན་རང་ཅིག་སངས་འགྲོ་ཡ་དང་དེ་འདྲའི་གི་ཡོང་ཡ་ད་ཁག་པོ་འདྲ་བོ་ཅིག་རེད། ང་འདྲ་བོ་ཡིན་ན་དགེ་རྒན་གྱི་ཉམས་མྱོང་ཟེར་དམིགས་བསལ་ཡོད་མ་རེད། དགེ་རྒན་གྱི་སྤྱི་ཡོངས་ཀྱི་སྒང་ལ་ང་དགེ་རྒན་ལོ་2་ཟེར་གྱི་ཡོད། ད་དགེ་རྒན་གྱི་དཀའ་ངལ་ག་རེ་ཡོད་རེད་ཟེར་ན་སྤུ་གུ་གནས་ཚད་ལ་མར་སྤེལ་མ་ཐུབ་ཡ་དཀའ་ངལ་དེ་རེད། མ་ཤེས་ཀྱི་དཀའ་ངལ་ད་མ་རེད། སོ་སོ་ཅིག་ལས་ད་ཐུབ་ཀྱི་ཡོད་རེད། ད་སྤུ་གུ་གནས་ཚད་ལ་སྤེལ་ལས་ལས་མ་ཐུབ་ཀྱི་སྒང་ལ་སྤུ་གུ་ཤེས་ཀྱི་མི་འདུག་ལབ་ཡ་གི་དཀའ་ངལ་དེ་ཡོང་གི་ཡོད་རེད་བ། འོ་དེའི་སྒང་ལ་རྣམ་པ་ཚོ་གན་བྱས་ན་ང་ད་ངས་དེ་རིང་འདིར་ཡོང་ཅིག་རྣམ་པ་ཚོ་ད་ག་རེ་ཞུ་ཡ་ཡོད་རེད་ཟེར་ན་བསླབ་གཞི་རྩ་འཛིན་དེ་ག་འདྲ་སེ་གཏན་འབེབས་བྱས་རེད། བསླབ་གཞི་རྩ་འཛིན་གྱི་གལ་གནད་ག་རེ་རེད། དེའི་སྐོར་ངོ་སྤྲོད་བྱེད་ཡ་དང་སློབ་དེབ་དེ་ག་འདྲ་སེ་ལས་དགོས་རེད། སློབ་དེབ་དེ་འཇོག་རྗེས་ང་ཚོ་དམིགས་ཡུལ་ག་རེ་ཟིན་པ་རེད། ད་དེ་མི་གཅིག་གིས་རྩོམ་སྒྲིག་བྱས་ཡ་མ་རེད། དགེ་རྒན་མང་པོ་ཅིག་འཛོམས་ཅིག་བཤད་བསྡུར་བྱས་གོ་བསྡུར་བྱས་མཐའ་མ་གཏན་འབེབས་བྱེད་རྒྱུ་ཅིག་རེད། དེ་ཡིན་གྱི་སྒང་ལ་དེ་གི་གནད་འགག་དེ་ལ་ཡང་རྣམ་པ་ཚོ་ཅིག་ཞུས་བཞག་ཡིན་ན་རྣམ་པ་ཚོའི་སློབ་ མཚན་འཆར་འགོད་ཡིན་ན་འདྲ། སྤུ་གུ་ལ་ཁྲིད་ཀྱི་ཡིན་ན་འདྲ། ཡང་ཏོག་ཙམ་ཅིག་ཟེར་ན་ཕན་ཐོགས་མི་ཡོང་བ་ཟེར་ཡང་ཅིག་དེ་འདྲའི་འདྲ་བོ་གི་ད་རེ་བ་འདྲ་བོ་དང་དམིགས་ཡུལ་འདྲ་བོ་ཅིག་བཅངས་ནས་ཡོང་ཡིན། ད་ལྟ་འདིར་ཡོང་རྒྱུ་ད་འགྲོ་སོང་གཅིག་པོ་ལྟ་ཡིན་ན་ང་ཚོ་རྒྱ་གར་ན་རྩིས་ཅིག་བཞག་ཅིག་ང་ལ་དགོང་དག་ཟེར་ན་གཉིད་མ་ཁུག་ཡ་འདྲ་བོ་ཅིག་དང་། ད་ད་ལྟ་འདིར་ཡོང་ཅིག་ད་འགྲོ་སོང་དེ་ཆ་ཚང་འཕྲོ་བརླག་འགྲོ་མི་ཡོང་བ་ཟེར་གི་དེ་མོ་གི་སེམས་འཚབ་འདྲ་བོ་ཅིག་ཡ་ཡོང་གི་འདུག་དངངས་སྐྲག་འདྲ་བོ་ཅིག་ཡ་ཡོང་གི་འདུག་དེ་ཡིན་ཅིག་གང་ལ་ད་ཡང་རྣམ་པ་ཚོས་ང་ཚོ་དོགས་འདྲི་དང་དེ་ཡོད་ན་ང་ཚོ་གང་ཤེས་པ་དེ་རྣམ་པ་ཚོས་གསུང་བ་རེད། ད་ད་ག་རང་གང་ཐུབ་ཅི་ཐུབ་བྱེད་ཡ་ཅིག་གི་རེ་བ་འདྲ་བོ་བྱེད་ཀྱི་ཡིན་ཞུ་ཡ་ཡིན་རོ། དེ་ཐ་མ་དེ་ལ་ད་ཅིག་རེ་བ་ཞུ་ཡ་ཟེར་ན། ད་ད་ལྟ་འདི་སྤོ་ལོ་སྤྱི་ཁྱབ་འགན་འཛིན་གསུངས་པ་ནང་བཞིན་ད་ག་ནི་ད་གི་སུད་སི་ཁྱབ་ཁོངས་དེ་ལ་ཤེས་ཡོན་སྡེ་ཚན་གཅིག་འདུག་འདི་འདྲའི་འདྲ་བོ་ཡིན་གྱི་གང་ལ་སྐུ་ངོ་དོན་གཅོད་ཁྱབ་ཁོངས་སློབ་གྲྭ་ཆ་ཚང་ལ་ཤེས་ཡོན་སྡེ་ཚན་གཅིག་བཙུགས་བྱ་ཡིན་ན། ང་ཚོ་སློབ་དེབ་རྩོམ་སྒྲིག་བྱེད་ཡ་དང་དགོངས་ཚུལ་བསྡུ་ལེན་བྱེད་ཡ་ནི་དཔེ་དེ་མྱུར་བོ་འདྲ་བོ་ཅིག་ཡོང་གི་འདུག་དེ་མ་གཏོགས་ང་ཚོ་2021ལོ་སློབ་དེབ་རྩོམ་སྒྲིག་བྱེད་ཀྱི་རགས་ཟིན་མར་བཏང་རེད། ད་དགོངས་ཚུལ་བསྡུ་ལེན་བྱེད་ཡ་ཆེད་དུ། དགོངས་ཚུལ་གཅིག་ལ་མ་འབྱོར་རེད། མ་འབྱོར་གྱི་སྒང་ལ་ང་ཚོ་བསམ་བློ་ན་ག་རེ་འཁོར་དགོས་རེད་ན། ས་གནས་འགན་འཁུར་མེད་ཡ་བྱས་ན་སྒང་ནས་འགྲོ་སོང་བཏང་ཡ་ལ་དེ་འཕྲོ་བརླག་རེད་བསམ་གྱི་ལྷག་རེད་ད། 2004ལོ་མ་གཏོགས་ད་ད་ལྟའི་སློབ་དེབ་སྟོད་སྨད་ཆེན་པོ་དེ་བཏོན་ཐུབ་ཡོད་མ་རེད། 2004ལ་ད་ས་གནས་ཁ་ཤས་ཅིག་ནས་ད་ག་རེ་ཟེར་ན་ས་གནས་ཀྱི་རྩོམ་སྒྲིག་བྱེད་ཐུབ་ཀྱི་མི་འདུག་བྱེད་མ་ཐུབ་ཅིག་ལ་ཤེས་རིག་ལས་ཁུངས་ཡོད་ན་ཡག་པོ་འདུག་དེ་འདྲའི་སྐད་ཆ་ཁ་ཤས་ཅིག་གོ་བྱས་དེ་ནས་ཡང་བསྐྱར་མར་བསམ་ཚུལ་དེ་ལ་ཡང་བསྐྱར་ཅིག་བཏང་རེད། ཡང་བསྐྱར་བཏང་ཅིག་ལ་བསམ་ཚུལ་གང་ལ་གང་འཚམ་ཅིག་འབྱོར། དེ་ནས་ང་ཚོ་ད་ལོ་འཁོར་འདྲ་བོ་ཅིག་ཉར་དེ་ནས་གཏན་འབེབས་བྱས་ད་ད་ག་རང་སྤྱི་ཚོགས་སྒང་སྤྲད་མེད་པ་དེ་གནས་སྟངས་དེ་མོ་ཟིག་རེད། དེའི་སྒང་ལ་ད་ད་ལྟ་གི་ད་གི་འདི་གི་ཉམས་མྱོང་རྗེས་ལས་ད་གི་ཤེས་ཡོན་སྡེ་ཚན་གི་འགན་འཛིན་གི་མཉམ་དུ་ད་ང་གཉིས་དེ་བསྒྲིགས་ཡོང་ཅིག་སྒང་ལ་ལས་ཀ་དེ་མྱུར་པོ་ཅིག་དང་ལམ་སང་ཅིག་ཏན་ཏན་ཐོན་ཐུབ་ཡ་འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་ཅིག་སྒང་ལ་དེ་འདྲའི་འདྲ་བོ་ཅིག་བཙུགས་ཐུབ་ན་ཡག་པོ། ཆ་ཚང་ཆད་པ་ལ་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཞུ་ཡ་ཅིག་ཡིན། གཞན་པ་ཅིག་ལ་ག་རེ་ཟེར་ན། ངོ་མ་ཡིན་ན་ཡོ་རོབ་ཀྱི་ནང་ལོགས་ཀྱི་བོད་རིགས་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དེ་ཚོ་སྦེལ་ཇམ་དང་ཧྥ་རན་སི་དང་ཆ་ཚང་མཉམ་འབྲེལ་ལོ་གཅིག་ལ་ཚོགས་ཆེན་འདྲ་བོ་ཅིག་ཚོགས་ཀྱི་ཡོད་རེད་གསུང་གི་འདུག་དེ་འདྲའི་འདྲ་བོ་དེ་ད་ལོ་གཉིས་ཙམ་ཚོགས་ཡོད་རེད། དེ་རྗེས་ལ་མཇུག་སྐྱོང་ཐུབ་ཡོད་མ་རེད་གསུང་གི་འདུག་དེ་ཡིན་ཅིག་ལ་དེ་འདྲ་བོ་དེ་མཇུག་སྐྱོང་ཐུབ་ཡོད་ན། དེ་གི་སྒང་གི་ཁོ་གྲོས་ཆོད་ཅིག་བྱ། ཆ་ཚང་མཉམ་རུབ་བྱས་ཡོད་ན་བོད་རིགས་ནང་ཁུལ་ལ་ཕར་ཚུར་འབྲེལ་བ་བྱེད་ཡ་དང་ཆ་ཚང་གི་སྒང་ལ་ཅིག་ཁོ་ནུས་པ་འདྲ་བོ་ཅིག་ཐོན་གི་རེད། དེ་ཡིན་ཅིག་ལ་དེ་ཡང་ཅིག་མཇུག་སྐྱོང་ཐུབ་ཡོད་ན། ནང་ཁུལ་གྱི་མཐུན་ལམ་འདྲ་བོ་ཡིན་ན་འདྲ། ཕར་ཚུར་འབྲེལ་བ་བྱེད་ཡ་ན་འདྲ། ད་ཕྲུ་གུ་ཕན་ཚུན་ལ་ངོ་ཤེས་ཡ་འདྲ་བོ་ཡིན་ན། འོ་དེ་ཚོའི་སྒང་ལ་ད་ཕལ་ཆེར་ནུས་པ་འདྲ་བོ་ཅིག་ཐོན་གི་རེད། དེ་འདྲ་འདྲ་བོ་ཅིག་ཞུ་ཡ་ཡིན། དེ་གི་རྐྱེན་ཅིག་ལ་ད་ད་གིན་གསུངས་པ་ནང་བཞིན་རེད། ད་ང་ཚོ་གི་ཁ་པར་ཨང་གྲངས་ད་དེ་རྣམ་པ་ཚོ་ལ་དོགས་འདྲི་ག་རེ་ཡོད་ན་ཞུས་ན་འགྲིག་གི་རེད། རྒྱུ་ཆ་དང་དེ་ག་རེ་ཡོད་པ་དེ་ང་ཚོ་མར་ཕུལ་རྐྱང་གཅིག་ཡོད་མ་གཏོགས་ཤེས་རིག་ལས་ཁུངས་དེ་ལ་རྦད་དེ་ད་ཅིག་བདག་དབང་འདྲ་བོ་དང་དེ་འདྲའི་དམིགས་བསལ་ཡོད་མ་རེད། ཤེས་ཡོན་སྒང་ལ་ཡིན་ཅིག་ལ་ང་ཚོ་གང་ཐུབ་ཐུབ་དེ་མ་འོངས་པ་ལ་བྱེད་ཡ་གི་འཆར་གཞི་ལ་ཡོད་རེད། ད་སེམས་ཤུགས་ལ་ཡོད་རེད། དེ་གི་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་ཟབ་སྦྱོང་དེ་སྤྲད་ཚར་ནོ་རྗེས་ལ་ང་ཚོ་འགེངས་ཤོག་ཅིག་ཕུལ་ཡ་ཡིན། རྣམ་པ་ཚོ་བསམ་ཚུལ་གང་ཡོད་པ་དེ་སྦ་གསང་མེད་པའི་ཐོག་ནས་གཅིག་གི་ཕོག་འགྲོ་ཡ་དང་དེ་འདྲའི་གཅིག་བྱེད་དགོས་མ་རེད། གང་ཡོད་པ་དེ་གང་བྱས་ན་ང་ཚོ་སྒང་ནས་ཅིག་ལས་ཀ་བྱེད་མཁན་ཅིག་ན་བསམ་བློ་གཏོང་ས་ཡོད་པ་ཅིག་དང་གཞི་ཡོད་པ་ཅིག་དང་གནད་ལ་མང་པོ་ཅིག་ལ་འགྲོ་ཡ་གི་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་དེ་སྒང་ལ་དགོངས་པ་བཞེས་པ་ཅིག་ཞུ་ཡ་ཡིན། དེ་འདྲ་འདྲ་བོ་ཅིག་མཚམས་བཞག་ཐུགས་རྗེ་ཆེ་རྣམ་པ་ཚོ། ག་རེ་དང་པོ་འདི་ལ་ག་རེ་རྣམ་པ་ཚོ་ངོ་སྤྲོད་བྱེད་ཀྱི་ཡིན་ལབ་ན། ཤེས་རིག་ལས་ཁུངས་ངོས་ནས་ད་ཕྱི་རྒྱལ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་གི་སློབ་དེབ་དེ་ག་འདྲ་སེ་འགོ་ཚུགས་ཀྱི་ཡོད་རེད། དེ་གི་བསླབ་གཞི་རྩ་འཛིན་དེ་ག་དུས་ནས་གཏན་འབེབས་བྱས་ཡོད་རེད། འོ་དེ་གི་བརྒྱུད་རིམ་དེ་མར་ངོ་སྤྲོད་ཅིག་བྱས་ཡིན། བརྒྱུད་རིམ་དེའི་ནང་ལོགས་ལ་ད་ང་ཚོ་དང་པོ་དེ་སུད་སིའི་ནང་ལོགས་འདི་ཡིན་ན་ང་ཚོ་བོད་པ་བཙན་བྱོལ་ལ་ཡོང་ཅིག་ད་ཅིག་གཞིས་ཆགས་ཡོང་བ་གི་ཐོག་མ་དེ་ཡིན་ཅིག་ལ་སྐབས་དེ་ཅིག་སྒང་ལ་ང་ཚོ་གི་ད་སྐད་དང་རིག་གཞུང་ག་འདྲ་སེ་སྲུང་སྐྱོབ་བྱེད་ཡག་གི་འབད་བརྩོན་བྱས་ཡོད་རེད། དེ་གི་རྗེས་ལ་ད་སློབ་དེབ་གི་བརྒྱུད་རིམ་དེ་བྱས། དེ་གི་སུད་སི་གི་ད་གི་སྤོ་ལོ་འདི་དང་ཤེས་རིག་ལས་ཁུངས་གཉིས་ཆར་བར་ལ་ད་འབྲེལ་བ་དེ་ག་འདྲ་སེ་བྱུང་ཡོད་རེད། འོ་དེ་གི་བསླབ་གཞི་རྩ་འཛིན་དེ་ག་འདྲ་སེ་གཏན་འབེབས་བྱུང་ཡོད་རེད། བསླབ་གཞི་རྩ་འཛིན་དེ་དགེ་མཚན་ག་རེ་ཡོད་རེད། འོ་དེ་གི་སྒང་ལ་ངོ་སྤྲོད་ཙམ་ཐུང་ཐུང་ཅིག་ཞུ་ཡ་ཡིན། དེ་གི་ད་ལྟ་འདི་རེད། ད་ཕྱི་རྒྱལ་ཁག་གི་ནང་ལོགས་ལ་ད་སུད་སིའི་ནང་ལོགས་ལ་དང་པོ་ཐོག་མ་དེ་61ལོ་ཡོང་འདུག་ང་ཚོ་འདི་ལྟ་ཡོང་ཅིག་ང་ལ་བཙན་བྱོལ་ནང་ཕེབས་ཅིག་59ནས་ལོ་གཉིས་ཀྱི་རྗེས་ལ་ད་འདི་གནས་ཚུལ་ཁ་ཤས་བྱས་ན་ཕྲུ་གུ་39ལབ་ཀྱི་འདུག་ཡང་ཁ་ཤས་ན་23ལབ་ཀྱི་འདུག་འདི་རྒྱལ་ཕྲན་དམར་པོ་གི་རོགས་པ་བྱས་བྱས་སུད་སིའི་ནང་ལོགས་ལ་ཕྲུ་གུ་འདི་རིགས་ཅིག་འབྱོར་ཤག་འབྱོར་ཅིག་སྐབས་དེ་ཅིག་གི་ག་འདྲ་སེ་བྱས་ཡོད་རེད་ཟེར་ན། རྒྱ་གར་ནང་ལོགས་ཀྱི་ད་ཕ་ཚད་དང་མ་ཚད་དང་དེའི་མཉམ་དུ་བོད་ཡིག་དགེ་ལགས་མཉམ་དུ་དང་ཁ་ཤས་ལ་ལྟ་གྲུབ་དགེ་ལགས་ཡང་མཉམ་དུ་བཏང་རྒྱུ་དེ་རིགས་འདྲ་བོ་འདུག་དེ་འདྲའི་གཅིག་གི་སྒང་ནས་ང་ཚོ་ད་ཅིག་སྔོན་མ་གི་མི་རབས་རྒན་པ་དེ་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ཀྱི་འོག་ནས་ང་ཚོ་དེ་རིགས་འདྲ་བོ་ཅིག་བྱས་ད་ང་ཚོ་བོད་པ་ངོ་བོ་དེ་སྲུང་སྐྱོབ་བྱས་ཡོད་རེད། དེ་ད་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཐམ་པ་གི་དེ་གི་རེ་གཅིག་གི་དེ་གི་རྗེས་ཏག་ཏག་དེ་ལ་སྤུ་གུ་160ཅིག་ལངས་འདུག་ཨ་63ལོ་ད་སུད་སི་ནང་ལོགས་ལ་བོད་པ་1000ལེན་ཡག་གི་ད་ཅིག་བཀའ་འཁྲོལ་འདྲ་བོ་ཅིག་ཐོབ། ཨོ་དེ་འདྲའི་འདྲ་བོ་ཅིག་བྱས་ཀྱི་ག་ལ་བོད་པ་གཞིས་ཆགས་ཡོང་བའི་ཐོག་མ་བོད་པ་མི་འབོར་མང་ཤོས་ཀྱི་ཐོག་མ་དེ་བྱས། བོད་པ་གི་དགོན་པ་ཡིན་ན་ཡང་ཐོག་མ་དེ་བརྩི་ཡ་དེ་སུད་སི་ནང་རེད་དོ། རི་ཀོན་དགོན་དེ་67ལོ་བརྩི་རྒྱུ་འདྲ་བོ་ཅིག་ངས་ལོ་རྒྱུས་ཅིག་མཇལ་སོང་། ཨོ་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲ་ཅིག་བྱས་ཡོང་ཅིག་ག་ལ་ཤེས་རིག་ལས་ཁུངས་ཀྱི་ལོ་རྒྱུས་སྒང་ལ་65ཐོན་ཅིག་ག་ལ། ཕྱི་རྒྱལ་གྱི་ད་ལྟ་འདི་གང་གོ་ཆུ་སུད་སི། ཌེན་མཱག་ཧྥ་རན་སི། འཇར་མན། དབྱིན་ཡུལ། ཨི་ཊ་ལི་འདི་ཚོ་སློབ་གྲྭ་གཅིག་གཉིས་ནང་ལོགས་ལ་སྤུ་གུ་205བཏང་བཞག་ཡོད། སྤུ་གུ་205སློབ་སྦྱོང་བྱེད་ག་བཏང་འདུག་སྐབས་དེ་གཅིག་གི་ང་ཚོ་འདི་ག་བསམ་བློ་གཅིག་བཏང་ཡིན་ན་ས་དང་གནམ་མ་གཏོགས་ངོ་མ་ཤེས་པ་གི་གནས་སྐབས་གཅིག་ལ་འདི་འདྲའི་དཀའ་ལས་གཅིག་བྱས་སྤུ་གུ་འདི་འདྲའི་གཅིག་བཏང་ཐུབ་ཡ་དེ་ད་ང་ཚོ་ག་རེ་ཟེར་དགོས་རེད་ད། ལོ་ཡི་ལ་ཤོང་ཁ་ཅིག་རེད་འདུག་འོ་དེ་འདྲའི་ཅིག་ཅིག་ཡིན་ཅིག་ལ་དེ་འདྲའི་གི་སྐད་ཁའི་ང་ཚོ་ད་ཅིག་མི་རབས་རྒན་པ་དེ་ཚོ་གི་ད་སྐུ་མདུན་གི་བཀའ་སློབ་ལམ་སྟོན་འོག་ལ་འདི་འདྲའི་འདྲ་བོ་ཅིག་ང་ཚོ་ད་སྲུང་སྐྱོབ་བྱེད་ཐུབ་ཡོད་རེད། འོ་དེ་ཅིག་ང་ཚོ་དེ་བཞིན་དེ་ག་རེ་བྱས་ན་ང་ཚོ་གི་ངོ་མ་དེ་ཚོ་ག་རེ་བྱས་ཡ་དེ་ང་ཚོ་མིག་དཔེ་བླངས་ཏེ་ད་རྗེས་མ་དེ་ཚོ་གི་ད་ངོ་མ་དེ་ཚོ་ཤེས་བྱ་ཡོན་ཏན་མེད་ན་ལྷག་བསམ་དང་དེའི་སྒང་ནས་འདི་འདྲའི་འདྲ་བོ་ཅིག་དཀའ་ལས་རྒྱག་ཅིག་ང་ལ་ད་ལྟ་ཆ་ཚང་ལ་ད་ཆེ་ཆུང་ལ་མ་ལྟོས་པའི་ཤེས་ཡོན་ཅིག་ཐོབ་ཡོད་རེད། དེ་འཇིག་སྒང་ལ་དེ་སྒང་ནུས་པ་ཏག་ཏག་ཏན་ཏན་ཅིག་འདོན་ཐུབ་ཀྱི་རེད་བསམ་གྱི་འདུག་ད་གལ་ཏེ་ཅིག་གི་རྒྱ་གར་ནང་ལོགས་ཡིན་ན་འདི་སུད་སི་བོད་ཁྱིམ་ཡིན་པ་ལ་སྒང་ལས་ཀྱི་འདུག་ད་ཁ་སང་ང་ཁྱོད་ཚོ་དེབ་ཅིག་དང་ད་དེབ་དེ་གི་སྒང་ལ་ཡིན་པ་ལ་སྒང་ཅིག་བྲིས་ཤག་ངས་དེ་ག་རེ་མཚོན་དོན་ཡིན་ན་འདི་དང་འབྲེལ་བ་ཡོད་ན་མེད་ན་ང་དེ་འདྲ་འདྲ་བོ་ཅིག་སེམས་ཚོར་དོགས་པ་འདྲ་བོ་ཅིག་བྱུང་སོང་། འདི་རྗེས་རག་ར་རིན་པོ་ཆེ་དེ་ད་ཕ་ཚད་དང་དགེ་རྒན་གཅིག་ལྕོགས་དང་ད་རག་ར་རིན་པོ་ཆེ་ཁོང་ལྟ་བུ་ཡིན་ན་བོད་ཀྱི་རིག་གཞུང་སྒང་ལ་དཔེ་དེ་ད་ཅིག་ག་རེ་ཟེར་དགོས་ཆེད་ཅིག་ཡོད་པ་དང་དེ་འདྲའི་མི་སྣ་སྐད་གྲགས་ཅན་ཅིག་རེད། འོ་དེ་འདྲའི་འདྲ་བོ་ཅིག་ཤེས་ཡིན། དེ་གི་ད་རིག་གཞུང་སློབ་གྲྭ་ཁག་གི་སློབ་དེབ་དེ་ཤེས་རིག་ལས་ཁུངས་ངོས་ནས་ག་དུས་ནས་འགོ་བཙུགས་པ་རེད་ལབ་ན་ད་2012རེད། ད་རྣམ་པ་ཚོ་མཁྱེན་གསལ་རེད། ད་2000ནས་བཟུང་སྟེ་ང་ཚོ་ད་བོད་པ་ཕྱི་རྒྱལ་ལ་ཁ་ཕྱོགས་པ་དེ་ཤུགས་ཆེ་རུ་འགྲོ་ཡོད་རེད་ད། རྣམ་པ་ཚོ་འདི་ནས་མང་ཆེ་ཤོས་དེ་ཕལ་ཆེར་2005 6 7 8ད་དེའི་ནང་ལོགས་ལ་ཡོང་རྒྱུ་རེད་བ། དེ་ཡིན་གྱི་སྒང་ལ་ཤེས་རིག་ལས་ཁུངས་ལ་བསམ་ཚུལ་ག་རེ་བྱུང་ཡོད་ན་སྤུ་གུ་ཕྱི་རྒྱལ་ལ་སོང་བ་ཡིན་ན། ཕྱི་རྒྱལ་ཁག་ན་ད་བོད་པ་ལྷག་བསམ་ཅན་མང་པོ་ཅིག་གིས་སློབ་གྲྭ་བཙུགས་ཀྱི་ཡོད་རེད། འཛིན་གྲྭ་སྒྲིག་གི་ཡོད་རེད། སྤུ་གུ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་འདི་འདྲའི་དཀའ་ལས་ཅིག་རྒྱག་གི་ཡོད་ཅིག་སྒང་ལ་ཁོ་ཚོ་སྤྱི་ཡོངས་ལ་ཁྱབ་པ་སློབ་དེབ་ཅིག་ད་བཟོ་དགོས་ཀྱི་འདུག་ཟེར་དེ་འདྲའི་གི་ད་བསམ་ཚུལ་ཅིག་བྱུང་རེད། བསམ་ཚུལ་བྱུང་རྗེས་སྒང་ལ་2012གི་ཟླ་བ་5པ་ཚེས་28གི་ཉི་མ་ང་ཚོ་སྤྱི་ཡོངས་ལ་ཁྱབ་པ་གི་ད་ཡོངས་ཁྱབ་གསལ་བསྒྲགས་བྱས་པ་རེད། ཆ་ཚང་ཉམས་མྱོང་ཡོད་རེད། ཕྱི་རྒྱལ་གི་ད་ག་རེ་ག་རེ་བྱེད་དགོས་འདུག་དེ་གི་བསམ་ཚུལ་ཡར་སྤུངས་ཤོག་ལབ་ཀྱི་གསལ་བསྒྲགས་བཀྲམ་རེད་ད། གསལ་བསྒྲགས་བཀྲམ་ཡོང་རྗེས་སྒང་ལ་ང་ཚོ་ད་ཡ་ལན་འདྲ་བོ་ག་རེ་བྱུང་ཡོད་རེད་ཟེར་ན་ས་གནས་སོ་སོ་ནས་བྱེད་ཀྱི་ཡིན་ལབ་ཡ་གི་ད་གནས་སྟངས་དེ་འདྲའི་འདྲ་བོ་ཅིག་བྱུང་རེད། གནས་སྟངས་ཅི་ཞིག་ཡོང་རྒྱུ་ཨ་རིའི་ནང་ལོགས་ཡིན་ན་ཨ་རི་ཁོ་རང་ཚོ་རྩོམ་སྒྲིག་བྱེད་ཀྱི་ཡིན་ཟེར། སྦེལ་ཇམ་ཡིན་ན་ཁོ་རང་ཚོ་ག་རེ་བྱེད་ཀྱི་རེད་ན་ཤེས་རིག་ལས་ཁུངས་སློབ་དེབ་གང་ཡོད་དེ་ང་ཚོ་དབུ་ཅན་སྒང་ལ་ཅིག་བསྒྱུར་ཅིག་ལབ་ཀྱི་ཡིན། ད་ཁྱོད་ཚོ་སུད་སི་འདྲ་བོ་ཡིན་ན་ང་ཚོ་སྤྱི་ཟླ་5པ་གི་ཚེས་27ཉི་མ་28ཉི་མ་འདི་གསལ་བསྒྲགས་འདི་བཏང་རེད། སྤྱི་ཟླ་7པ་ནང་ལོགས་ལ་སུད་སི་གི་བོད་ལུགས་སྤྱི་ཁྱབ་འགན་འཛིན་ཤེས་རིག་ལས་ཁུངས་ལ་བཅར་ཅིག་ང་ཚོ་གྲོས་ཆོད་ནང་ལོགས་ལ་ག་རེ་བྱུང་སོང་ལབ་ན། རྒྱ་གར་ནང་གི་སློབ་དེབ་གང་ཡིན་པ་དེ་ང་ཚོ་ཕ་གི་ནས་ལག་བསྟར་བྱེད་ཀྱི་ཡིན། འོ་དེ་འདྲའི་གི་དགོངས་ཚུལ་བྱུང་སོང་ཟེར་དེ་འདྲའི་ཡོང་ཡོད། དེ་ཡིན་གྱི་ང་ལ་དང་པོ་གི་ཤེས་རིག་ལས་ཁུངས་ཀྱི་དམིགས་ཡུལ་དེ་ཁོ་ག་རེ་ཟེར་དགོས་རེད་ད། དམིགས་ཡུལ་ནང་བཞིན་ཕར་འགྲོ་ཐུབ་མེད། མེད་ཀྱི་ང་ལ་སྐད་དེ་བཞིན་ད་རྣམ་པ་ཚོ་མཁྱེན་གསལ་རེད། ད་གི་ཨ་རི་གི་ཁོ་རང་ཚོ་རྩོམ་སྒྲིག་བྱས་ཤེས་རིག་ལས་ཁུངས་ནས་གཏན་འབེབས་བྱས། ཤེས་རིག་ལས་ཁུངས་གཏན་འབེབས་བྱས་ཀྱི་ང་ལ་ཁོ་ཚོ་ས་གནས་ཀྱི་རྩོམ་སྒྲིག་བྱེད་རྒྱུ་དེ་ས་གནས་ན་མི་འབོར་ཅིག་ཡོང་གི་ཡོད་རེད་བསམ་གྱི་ང་ཚོ་ཕྱི་དྲགས་ཅིག་ཕར་ཅིག་བཟོ་བཅོས་བཏང་ཅིག་བརྗེད་མེད། མ་བརྗེད་ཅིག་བཏོན་ཡོང་ཅིག་གང་ལ་ཤེས་རིག་ལས་ཁུངས་བཀའ་བཀྱོན་ཞུ་བྱེད་ར། ཤེས་རིག་ལས་ཁུངས་ཀྱི་སློབ་དེབ་ཆ་ཚང་ཁ་སྐད་ཀྱི་རྩོམ་སྒྲིག་བྱས་ཤག་འོ་དེ་ག་རེ་བྱས་ནས་རྩོམ་སྒྲིག་བྱས་རེད། ཤེས་རིག་ལས་ཁུངས་ཀྱི་ཁ་སྐད་དེ་ག་བ་ཤེས་བཞག་རེད། ད་ང་ཚོ་སྤྱི་ཚོགས་ནང་ལ་དེ་གི་ལས་ཀ་བྱེད་མ་ཐུབ་གི་ནང་གི་དེ་འདྲའི་མང་པོ་ཅིག་ཡོང་གི་རེད། དེ་བྱས་དེ་གི་ཡང་བསྐྱར་བཟོ་བཅོས་བྱས་བྱས་ཤེས་རིག་ལས་ཁུངས་ཀྱི་སློབ་དེབ་ཅིག་བཏོན་ཅིག་གང་ལ་ཁ་སྐད་མ་ཡོང་བ་གི་ང་ཚོ་དེ་འདྲའི་འདྲ་བོ་ཅིག་གི་ད་མང་ཆེ་ཞིག་ད་ཡི་གེ་རང་གི་སྒང་གི་སྐད་ཅིག་ཡོད་རེད་བ། ཡི་གེ་སྒང་གི་སྐད་ཆ་ཅིག་སྒང་ལ་ད་ད་ལྟ་ས་གནས་ཁག་གི་ད་དགོངས་ཚུལ་ག་ཡོང་གི་ཡོད་ན་སྤུ་གུ་ལ་ཁ་སྐད་སྒང་ནས་བཟོ་དགོས་ཀྱི་འདུག་ལབ་གི་དེ་ཤུགས་ཆེན་པོ་ཅིག་ཡོང་གི་འདུག་ཡོང་རྗེས་སྒང་ལ་ང་ཚོས་ད་དེ་ཁ་སྐད་སྒང་ལ་ཕར་ཤུགས་ཆེན་པོ་བཏང་ཡག་གི་བློ་ཁོག་དེ་འདང་གི་མི་འདུག་ག་ལབ་ན་ཡང་སྤྱི་ཚོགས་ཁོ་གཅིག་གི་སྒང་ནས་ཁོ་ད་ཅིག་ག་རེ་ཟེར་དགོས་རེད། ད་གྲོས་ཚོགས་ཀྱི་ནང་ནས་ཡིན་ན་འདྲ་སྤྱི་ཚོགས་ཀྱི་ནང་ཞིག་ཡིན་ན་འདྲ་འདྲ་མི་འདྲ་ནས་བསམ་ཚུལ་ཡོང་རྗེས་སྒང་ལ་དེ་ཅིག་ཐུབ་ཡོད་མ་རེད། ད་ང་ཚོ་ཨ་རི་གི་དེ་ག་འདྲ་ཟེར་ན་ཁོ་ཚོ་2015ལོ་ང་ཚོ་ག་རེ་ཟེར་ན། སྔོན་འགྲོ་ནས་འཛིན་གྲྭ་གསུམ་པ་བར་དེ་དེ་2015ལོ་གཏན་འབེབས་བྱས་ཁོ་ཚོ་བཏང་ཡོད་རེད། 2017ལོ་འཛིན་གྲྭ་གསུམ་པ་ནས་ལྔ་པ་བར་དེ་དེ་བྱས། དེའི་རྗེས་ལ་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དུ་སྐད་དེ་རྗེས་ཨ་རི་ནིའུ་ཡོག་ན་མ་གཏོགས་ཁོ་འཛིན་གྲྭ་མི་འདུག་འཛིན་གྲྭ་མེད་ཀྱི་སྒང་ལ་ཁོ་ཚོ་བཏང་བྱས་དེའི་སྒང་ལ་བསམ་ཚུལ་ག་རེ་ཡོད་ན་འཁྱེར་ཤོག་ལབ་ཀྱི་སྒང་ལ་དེའི་རྗེས་ལ་བསམ་ཚུལ་ཡོད་མ་རེད། མེད་ཀྱི་སྒང་ལ་ང་ཚོ་ད་དེ་ སློབ་དེབ་པར་མ་ཐུབ་ཡ་ཅིག་དྲ་ཐོག་བཞག་ཤག་དྲ་ཐོག་བཞག་ཞིང་ལ་ཡང་དྲ་ཐོག་ནས་ཡང་ཁོ་ཚོ་འབའ་ཕར་ལན་ཅིག་ས་གནས་ཁ་ཤས་མང་པོ་ཅིག་ན་ཁོ་འདི་ག་རེ་ཟེར་ན་དེ་བྱེད་ཀྱི་ཡོད་པ་ཅིག་ང་ཚོས་མཐོང་སོང་ར། ལག་བསྟར་བྱེད་ཀྱི་ཡོད་པ་དང་དེ་འདྲའི་མཐོང་སོང་། དེ་འཇིག་ལ་ད་ལྟ་གི་ད་དགུན་གི་སྦེལ་ཇམ་དང་དེ་གཉིས་ཀ་ད་ག་རང་བྱེད། དེ་གི་སུད་སི་དང་ང་ཚོའི་བར་ལ་ད་འབྲེལ་བ་བྱུང་སྟངས་དེ་ད་2012་ད་ལྟ་ད་གིན་གི་བཤད་རྒྱུ་དེ་རེད། ད་ག་རང་གི་ཁེ་ཡོང་བུ་ལོན་སྤྱི་ཁྱབ་འགན་འཛིན་ཤེས་རིག་ལས་ཁུངས་བཅར་གྱིས་ད་གི་དེ་བེད་བྱེད་གི་ཡིན། རྒྱ་གར་ནང་གི་འཛིན་གྲྭ་གཉིས་པ་ནས་ལྔ་པ་བར་དུ་དེ་རྒྱ་གར་ནང་གི་དགེ་རྒན་གྱིས་སློབ་ཁྲིད་བྱེད་རྒྱུ་གི་བརྙན་བཟོ་གྱི་དེའི་འགྲོ་གྲོན་ཆ་ཚང་ང་ཚོ་ཏང་གི་ཤེས་རིག་ལས་ཁུངས་ཀྱིས་དེ་ལག་བསྟར་བྱེད་རོགས་བྱེད་གསུངས་ཀྱི། དེ་ནས་ཤེས་རིག་ལས་ཁུངས་ཀྱིས་སྐབས་དེ་རྗེས་ག་རེ་བྱས་ན་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་སྲིད་བྱུས་དང་མཐུན་པ་བྱས་འཛིན་གྲྭ་སྔོན་འགྲོ་ནས་འཛིན་གྲྭ་ལྔ་པ་བར་དུ་སློབ་དེབ་བསྐྱར་ཞིབ་བྱེད་དགོས་ནོ་སྒང་རེད། བསྐྱར་ཞིབ་བྱེད་དགོས་ནོ་དེ་གི་སྐབས་ཡིན་གྱི་སྒང་ལ་སློབ་དེབ་དེ་ཏག་ཏག་མ་ཚར། དེ་སྐབས་ཀྱི་ད་དེ་གཉིས་ཆ་མཉམ་དུ་འགྲོ་རེད། ད་2012་ནས་ད་2015་བར་དུ་འགོར་རེད། 2015་ལོ་རྣམ་པ་ཚོ་ཕ་ད་གལ་ཏེ་ཅིག་ང་ཚོ་ཅིག་ཨོ་དར་ལས་དེ་གི་སྒང་བཟོ་གི་ཡོད་རེད་བ། DVD་སྒང་ལ་བཟོས། DVD་དང་སློབ་དེབ་དང་ཆ་ཚང་རྣམ་པ་ཚོ་བཏང་ཤག་དེ་གི་རྗེས་ལ་རྣམ་པ་ཚོ་འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དུ་བཟོ་ཡ་གི་དེ་ཅིག་འཆར་གཞི་ཅིག་འཐེན་ཤག་འཆར་གཞི་འཐེན་ཅིག་ཤེས་རིག་ལས་ཁུངས་ཡི་གེ་ཅིག་བཏང་ཤག་དེ་གི་བར་ནས་གནས་ཚུལ་ག་རེ་བྱུང་ཡོད་ན་ཧ་གོ་མ་སོང་། དེ་གི་མཇུག་དེ་ཅང་ཐུབ་མི་འདུག་དེ་ཞུ་ཡ་ཡིན། ད་སྐབས་དེ་ཅིག་གི་ཟེར་རྒྱུ་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཡུ་ཊུབ་དྲ་བརྙན་སྒང་ལ་ད་རང་ཤར་ཡོད་རེད། འདི་རྣམ་པ་ཚོ་གི་འཛིན་གྲྭ་གཉིས་པ་ནས་འཛིན་གྲྭ་ལྔ་པ་བར་དུ་གི་སློབ་ཚན་ཆ་ཚང་ཅིག་ཡོད་རེད། དེ་ད་ལྟ་ད་ག་རང་ལྟ་ཡ་ཡོད་རེད། དེ་ཡང་རྣམ་པ་ཚོ་ཡང་བེད་སྤྱོད་ཡོད་པ་དང་དེ་འདྲ་ཡིན་ན་ཁོ་ད་གི་དེ་སྒང་ལ་དྲ་རྒྱ་སྒང་ཕར་འགྲོ་ཡིན་ན་ཁོ་འདི་ལྟ་ཡ་ཡོད་རེད་ཞུ་ཡ་ཡིན། ད་འདི་དྲ་རྒྱ་སྒང་ཕལ་ཆེར་འགྲོ་གི་ཡོད་ཀྱི་མ་རེད། དེ་གི་ད་2023་ལོ་ད་རྒན་ཚེ་དབང་མུན་སེལ་ལགས་སྤྱི་ཁྱབ་འགན་འཛིན་གྱིས་ཤེས་རིག་ལས་ཁུངས་བཅར། ཤེས་རིག་ལས་ཁུངས་བཅར་གྱིས་ཟུར་ལྟ་མང་པོ་ཅིག་དགོས་ཀྱི་འདུག་གསུངས་ཀྱིས་ད་ང་ཚོ་ཤེས་རིག་ལས་ཁུངས་ག་རེ་ཡོད་དེ་ཕུལ་རེད། རྒན་ལགས་ཀྱིས་འགན་འཁུར་ཞུ་བླངས་ཀྱིས་དེ་ཆ་ཚང་ཕར་བཏང་། རྣམ་པ་ཚོ་ལ་ཆ་འཕྲོད་ཡོད་རེད། དེ་གི་2024་ལོ་ད་གི་ད་དྲ་ཐོག་གི་ཟབ་སྦྱོང་ཐོག་མ་དེ་རྣམ་པ་ཚོས་ཕུལ་རོ། འོ་དེ་ཡིན་གྱི་སྒང་ལ་དེ་རྗེས་ཀྱི་ད་དགེ་རྒན་ནང་ལོགས་ལ་བསམ་ཚུལ་དེ་འདྲའི་འདྲ་བོ་བྱུང་སོང་། ག་རེ་ཟེར་ན་སྐབས་དེ་རྗེས་ཀྱི་ཡོང་ཅིག་ཁོ་ག་རེ་ཟེར་ན་འདི་ས་གནས་ངོ་ཐོག་བཅར་ཅིག་དེ་འདྲའི་གནང་ཐུབ་ན་ཡག་པོ་ཡོང་གི་འདུག་ལབ་གི། དེ་རྗེས་ཀྱི་ད་རྒན་ལགས་དེ་ནང་གི་བསམ་ཚུལ་དེ་འདྲའི་འདྲ་བོ་བྱུང་སོང་རེད་བ། དེ་ཡིན་གྱི་སྒང་ལ་ད་ད་གི་དེ་གི་རྗེས་ལ་ག་རེ་ཟེར་ན་ད་རྣམ་པ་ཚོ་ཚོགས་འདུ་གཅིག་གི་སྒང་ལ། ད་ངོ་མ་གི་རྒྱ་གར་ནང་གི་སློབ་དེབ་དེ་རྣམ་པ་ཚོ་མུ་མཐུད་ལས་མར་སླེབས་ལ་དཀའ་ངལ་ཏོག་ཙམ་འཕྲད་ཀྱི་ང་ལ་སློབ་དེབ་དེ་འགྱུར་བ་དང་རྩོམ་སྒྲིག་ཅིག་ཡིན་ཟེར་རྣམ་པ་ཚོ་རྩོམ་སྒྲིག་ཚོགས་ཆུང་ཅིག་བཙུགས་དང་། སྐབས་དེ་རྗེས་རྒན་ཆོས་སྐུ་རྡོ་རྗེ་ལགས་རྩོམ་སྒྲིག་ཚོགས་ཆུང་འགན་འཛིན་བྱས། ག་འདྲ་དེ་ཤེས་རིག་ལས་ཁུངས་ཕར་བཅར། དེ་འདྲ་ཅིག་བྱེད་ཀྱི་ཡིན། སློབ་གྲྭ་གི་གནས་སྟངས་དང་ང་ཚོའི་འཆར་གཞི་དང་ཆ་ཚང་ཤེས་རིག་བཀའ་བློན་དང་ད་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་རྒན་བསྟན་འཛིན་པད་མ་ཆ་ཚང་ཞུས། དེ་རྗེས་ང་ཚོ་ག་རེ་ཟེར་ན་ད་གཟའ་མཇུག་སློབ་གྲྭ་སློབ་དེབ་དེ་མར་རྩོམ་སྒྲིག་བྱེད་ཀྱི་ཡོད་རེད། གཅིག་པ་གཅིག་སྒང་ལ་ད་ག་རེ་ཞུས་ཡོད་རེད་ཟེར་ན། ང་ཚོས་སློབ་དེབ་རྩོམ་སྒྲིག་བྱེད་ཀྱི་སློབ་དེབ་གཏན་འབེབས་བྱས་ན་རྣམ་པ་ཚོ་ལག་བསྟར་བྱེད་ཐུབ་ཀྱི་འདུག་མི་འདུག་ང་ཚོ་སློབ་གྲྭ་ཆ་ཚང་ལ་དེབ་ལྔ་རེ་ལྔ་རེ་ད་རིན་མེད་ཕུལ། དེ་གི་སྒང་ནས་སོ་སོ་བྱེད་ཐུབ་ཀྱི་ཡོད་ན་དེ་ལག་བསྟར་བྱེད་ཡ་བྱེད། དེ་སྒང་གི་འགྱུར་བ་གཏང་དགོས་ཡོད་ན་ག་རེ་བྱེད་དགོས་ན་ང་ཚོའི་སྒང་ནས་རོགས་པ་བྱེད་ཀྱི་ཡིན་ཟེར། ད་མཐའ་མ་གི་ཐག་གཅོད་འདྲ་བོ་དེ་བྱུང་། དེ་གི་རྗེས་ལ་ད་རྣམ་པ་ཚོ་ཡར་ལ་བསམ་ཚུལ་མང་པོ་ཅིག་བཏང་ལེར། བཏང་ལེར་ཅིག་ལ་དེ་གི་ག་རེ་གན་བྱེད་ཀྱི་མི་འདུག་ཟེར་ན། འགན་འཛིན་གྱི་མཉམ་པོ་བཤད་ཀྱི་རྩོམ་སྒྲིག་པ་དང་དེའི་བར་ལ་ཡང་གོ་བརྡ་མ་འཕྲོད་རྒྱུན་རིང་པོ་ཅིག་ལྷག་རེད། ག་རེ་བྱས་ལབ་ན་བསམ་ཚུལ་སླེབས་ཅིག་ལ་ང་ཚོ་སློབ་དེབ་རྩོམ་སྒྲིག་བྱས་ཟིན་རེད། ཆ་ཚང་དྲན་ཚར་རེད། ད་དེ་གང་ན་བྱེད་དགོས་ང་དེ་མགོ་མ་ཚོས་རྒྱུན་རིང་པོ་ཅིག་ལྷག་སོང་། རྗེས་ལ་རྒན་ལགས་ཁ་ཐུག་འབྲེལ་བ་བྱུང་ཅིག་ལ་དེ་རྣམ་པ་ཚོ་གི་བསམ་ཚུལ་གང་ཡོད་པ་དེ་བྱས་རྣམ་པ་ཚོ་གི་པར་སྐྲུན་བྱེད་ཀྱི་ཡིན་ལབ་གི། དེ་ཡི་སྐད་ཆ་དེ་བྱུང་། དེ་ནས་ཟླ་བ་གཉིས་གསུམ་ཅིག་གི་ནང་གི་ད་ཕར་ཚུར་ང་གཉིས་གོ་བསྡུར་འདྲ་བོ་བྱས། ངས་ཟེར་ཟེར་ཕར་ད་གི་ཤེས་ཀྱི། འོ་དེ་འདྲའི་འདྲ་བོ་བྱས་ད་སློབ་དེབ་འདི་བསྒྲིགས་དེ་རྣམ་པ་ཚོ་པར་སྐྲུན་བྱས་ད་རྣམ་པ་ཚོ་ཆ་ཚང་ལ་ཕྱག་ལ་འབྱོར་ཡོད་ཀྱི་རེད། འོ་དེ་འདྲའི་འདྲ་བོ་བྱས་རེད། འདི་ངས་ག་རེ་ཤེས་ཀྱི་ཡོད་ལབ་ན། འགན་འཛིན་ངོ་མ་དེ་ཚོ་བང་རིམ་བྱེད་ཡག་གི་ད་ལས་ཀ་དེ་ཆ་ཚང་ཡིག་ཐོག་བཞག་དགོས་ཡ་དེ་གལ་ཆེན་པོ་རེད་ཤག་འགན་འཛིན་རྗེས་མ་དེ་དེ་ན་ངོ་མ་ག་རེ་བྱས་འདུག་དེ་གི་ནུས་པ་ག་རེ་ཐོན་འདུག་མ་འོངས་པ་དེ་རྒྱུན་བསྐྱང་དགོས་འདུག་མི་འདུག་འོ་དེ་གི་སྒང་ལ་ད་རྣམ་པ་ཚོ་འདི་ནང་ལོགས་ལ་འགན་འཛིན་དང་དེ་མང་པོ་ཡོང་ཅིང་ལ་རྗེས་མ་ཡང་འགན་འཁྱེར་མཁན་ཡོང་དགོས་རེད་བ། འོ་དེ་རྗེས་སྒང་ལ་འོ་དེ་སྒང་ལ་དགོངས་པ་བཞེས་ཡ་གི་ཆེད་དུ་ངས་འདི་ཞུ་ཡ་ཡིན། ད་འདི་ཡང་བསྐྱར་ཕྱིར་རྒྱབ་ལོག་ཅིག་བརྒྱབ་ཡིན་ན། ད་ངོ་མ་ད་ག་རང་ཆར་ད་ཨ་རི་གི་སློབ་དེབ་ཁོ་རང་ཚོའི་སྦེལ་ཇམ་གི་རྒྱ་གར་ནང་གི་སློབ་དེབ། སུད་སི་གི་རྒྱ་གར་ནང་གི་སློབ་དེབ་སླེབས་ཡོང་ཅིང་ལ། ད་ ད་ཤེས་རིག་ལས་ཁུངས་ག་རེ་གི་ཆགས་ཀྱི་མ་རེད་ན། ཁོ་སྤྱི་ཡོངས་ཀྱི་ལྟ་སྐྱོང་བྱེད་ཡག་གི་སྒང་ལ་ད་ཚད་ཐིག་ཅིག་དགོས་ཀྱི་ཡོད་རེད། ད་ཚད་ཐིག་དེ་གཞི་འཛིན་ས་ཅིག་དགོས་ཀྱི་རེད་བསམ་བྱས། དེ་ནས་ད་ག་རེ་བསམ་བློ་བྱུང་ཡོད། ད་བསླབ་གཞི་རྩ་འཛིན་བཟོ་དགོས་ཀྱི་འདུག་ད་བསླབ་གཞི་རྩ་འཛིན་བཟོ་ཡ་ལ་ད་དེ་ཀྱི་རྩོམ་སྒྲིག་པ་གཅིག་གི་ལོ་གཅིག་ལ་ཁོ་ད་ཉམས་ཞིབ་འདྲ་བོ་བྱས། དེ་རྒྱ་གར་ད་དབྱིན་ཇིའི་སྒང་ལ་ཁོ་སྐད་ཡིག་གཉིས་པ་སློབ་སྦྱོང་བྱས། ABCD ཟེར་འགྲོ་སྟངས་ཅིག་འདུག ABCD འགྲོ་སྟངས་དེ་དང་དེ་ཆ་ཚང་གཞི་བཞག་བྱས། ད་ང་ཚོ་བསླབ་གཞི་རྩ་འཛིན་གྱི་ད་རགས་ཟིན་འདྲ་བོ་དེ་རྩོམ་སྒྲིག་བྱས། ཤེས་རིག་ལས་ཁུངས་ཀྱི་ཚོགས་ཆུང་གཅིག་བཙུགས། ཚོགས་ཆུང་དེའི་སྒང་ནས་རགས་ཟིན་དེ་གཏན་འབེབས་བྱས། གཏན་འབེབས་བྱས་བྱས་ད་ག་དུས་གཏན་འབེབས་བྱུང་རེད་ན། 2019ལོ་སྤྱི་ཟླ་8པ་ནང་ལོགས་ལ་ཨ་རི་གི་ད་ཕྱི་རྒྱལ་ཡུལ་གྲུ་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་གི་ཚོགས་ཆེན་དང་པོའི་སྒང་ལ་གཏན་འབེབས་བྱུང་རེད། སྐབས་དེ་གཅིག་གི་རྣམ་པ་ཚོ་སྐུ་ཚེ་ཕལ་ཆེར་ཡོད་ཀྱི་རེད། ཕ་གི་སྒང་ནས་སྤྱི་མོས་ཀྱི་གཏན་འབེབས་བྱུང་། ང་ཚོ་དེ་ནང་བཞིན་ལག་བསྟར་བྱེད་ཀྱི་ཡིན་ཟེར་དེ་གཅིག་གི་གཏན་འབེབས་དེ་བྱུང་ཡོད་རེད། དེ་ཡིན་གྱི་ང་ལ་དེ་གི་ཤེས་རིག་ཡོང་ཤེས་རིག་ནས་འདི་པར་སྐྲུན་བྱས་ཆ་ཚང་བཏང་ཡོད་རེད། རྣམ་པ་ཚོ་ལ་ད་ཕལ་ཆེར་གཟིགས་ཡོད་ནི་ག་ཚོད་ཡོད་འདི་དེ་ད་ག་རང་དེ་རེད། སློབ་གྲྭ་ཁག་ག་ཚོད་ཅིག་འབྱོར་ཡོད་མེད། དེ་རྗེས་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། ད་ཟུར་ལྟ་གི་ཀློག་དེབ་ཁ་ཤས་ཅིག་བཏང་བྱས་དེ་གི་མཉམ་དུ་རྣམ་པ་ཚོ་ཡང་དེ་ཕུལ་ཡོད་རེད། འོ་དེ་ཡིན་གྱི་ང་ལ་བསླབ་གཞི་རྩ་འཛིན་དེ་དེ་རིགས་འདྲ་བོ་ཅིག་གི་གཏན་འབེབས་བྱུང་རེད། ད་བསླབ་གཞི་རྩ་འཛིན་གྱི་དགེ་མཚན་ལབ་ཡ་དེ་རེད། ད་བསླབ་གཞི་རྩ་འཛིན་འདིའི་ནང་ལོགས་ལ་ག་རེ་ཟེར་ན། དང་པོ་དམིགས་ཡུལ་དེ་གཏན་འབེབས་བྱས་ཡོད་རེད། སྔོན་འགྲོ་དང་པོ་བྱས་ན་སྤུ་གུ་དེ་གི་ཀློག་རྩལ་ག་བ་ཙམ་ཞིག་སླེབས་ཀྱི་བཅུག་གི་ཡིན་ལབ། དགེ་རྒན་དམིགས་ཚད་དེ་ཟིན་ཡིན་ན། དེ་དམིགས་ཚད་དེ་གཏན་འབེབས་བྱས། དེ་གི་རྗེས་ལ་ཁོ་སློབ་དེབ་དེ་གཏན་འབེབས་བྱུང་ཡོད་རེད་ད། སློབ་དེབ་གཏན་འཁེལ་བྱུང་རྗེས་སྒང་ལ་ཁོ་དམིགས་ཚད་དེ་ཡོང་ཡ་ལ་བསླབ་གཞི་དེ་གི་སྒང་ནས་ཁོ་དམིགས་ཚད་དེ་སླེབས་ཀྱི་འདུག་མི་འདུག་དེ་རྒན་ལགས་སོ་སོ་གི་ད་ཐབས་ལམ་དང་རྒྱུ་ཆ་མཁོ་སྤྲོད་བྱེད་ཡ་དང་དེ་སྒང་ཐུག་གི་རེད་བ། དེ་ཡིན་གྱི་ང་ལ་རྒན་ལགས་དེ་ཚོ་འདི་གི་ནང་ལོགས་ལ་ཕྱོགས་གཅིག་ནས་རྒན་ལགས་དེ་ཚོ་སློབ་ཁྲིད་འདི་འདྲ་འདི་འདྲ་བྱེད་དགོས་རེད་ལབ་ཅིག་ད་ཅིག་ལམ་སྟོན་གྱི་ཁྲིད་གཞི་ལམ་སྟོན་ཟེར་དེ་འདྲ་བྱས་ཡོད་རེད། རྒན་ལགས་དེ་ཚོ་གི་ཕ་མ་དེ་ཚོ་ལ་ཡང་འགན་ག་རེ་ག་རེ་བསྐུར་དགོས་རེད། འོ་དེ་འདྲའི་འདྲ་བོ་ཅིག་ལ་འདི་ནང་ལོགས་བཀོད་བཞག་ཡོད་རེད། དེ་ཡིན་གྱི་ང་ལ་ལམ་སྟོན་གྱི་ངོ་བོ་ལྡན་པ། སློབ་ཁྲིད་ཀྱི་ཁ་ཕྱོགས་རྙེད་པ་ལབ། འོ་དེ་རེད། དེ་གི་མཐའ་མ་དེ་དམིགས་ཚད་གཏན་འཁེལ་ཡོད་པའི་བསླབ་འབྲས་ཀྱི་ཚོད་དཔག་ཐུབ་པ་ལབ་ཅིག་ང་ལ་སོ་སོའི་དམིགས་ཚད་ཟིན་འདོད་ཅིག་ང་ལ་སོ་སོའི་སྤུ་གུ་དེ་གྲུབ་འབྲས་དེའི་སྒང་ལ་སླེབས་འདུག་མི་འདུག་སླེབས་མེད་ཅིག་ང་ལ་ཁོ་བསླབ་གཞི་རྩ་འཛིན་གྱི་དམིགས་ཡུལ་དེ་ནང་བཞིན་འགྲུབ་ཐུབ་ཀྱི་མེད་རེད་ད། མེད་ཅིག་ང་ལ་རྒན་ལགས་ཀྱིས་ཐབས་ཤེས་ག་རེ་འཐེན་དགོས་ཡོད་ན་དེ་བྱས་སྤུ་གུ་གནས་ཚད་དེའི་སྒང་ལ་སླེབས་ཡག་གི་ད་འབད་བརྩོན་བྱེད་དགོས་རེད་ལབ། མཐའ་མ་དེ་ཡིན་ན་བསླབ་གཞི་རྩ་འཛིན་གཅིག་ཡོད་ཡིན་ན་ཡིན་གཅིག་མིན་གཉིས་སློབ་དེབ་གཅིག་གཏན་འབེབས་བྱས་བཞག་ཡོད་ཅེས་དེ་ལབ་དགོས་ཀྱི་ཡོད་མ་རེད། ཁོ་བསླབ་གཞི་རྩ་འཛིན་གྱི་དམིགས་ཚད་དེ་སླེབས་ཡག་གི་ཆེད་དུ་སློབ་དེབ་རྒན་ལགས་ག་རེ་བྱས་ན་འགྲིག་གི་ཡོད་རེད་ད། དེ་གཅིག་བཤད་ན་ང་ཚོས་ངོ་མ་2004གི་ལོ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་རྗེས་སྒང་ལ་ཤེས་ཡོན་སྲིད་བྱུས་དགོངས་དོན་ད་ག་རང་རེད། ཤེས་ཡོན་སྲིད་བྱུས་གཏན་འབེབས་བྱས། ཤེས་ཡོན་སྲིད་བྱུས་འོག་ནས་བསླབ་གཞི་རྩ་འཛིན་གཅིག་གཏན་འབེབས་བྱས་ཡིན་ན། བསླབ་གཞི་རྩ་འཛིན་དེ་དང་མཐུན་པ་རྒན་ལགས་ཀྱིས་ནན་ཤོས་བཏོན་བྱས། རྒན་ལགས་སྤུ་གུ་ལ་ཉི་མ་ཉི་མ་གི་སློབ་ཚན་དེ་རྒན་ལགས་ཀྱིས་སྒྲིག་བྱས་སྤུ་གུ་ལ་ཕུལ་དགོས་རེད། ག་རེ་བྱས་ན་སྤུ་གུ་གནས་ཚད་མ་འདྲ་བ་ཡིན་གྱི་སྒང་ལ་རྒན་ལགས་ཀྱིས་སྤུ་གུ་གནས་ཚད་དང་མཐུན་པ་གི་རྒན་ལགས་ཁ་ཐུག་ཕུལ་ཡག་གི་དེ་འདྲའི་འཆར་གཞི་དམིགས་ཚད་དེ་ཟིན་ཡོད་རེད་ད། རྗེས་ལ་ཡང་དེ་ལག་བསྟར་བྱེད་ཀྱི་འགྲོ་རྗེས་སྒང་ལ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། ག་རེ་བྱས་དཀའ་ངལ་འཕྲད་ཡོད་ཟེར་ན། དེ་བྱེད་ཡ་ལ་རྒན་ལགས་དེ་ལ་ཁོ་ག་རེ་ཟེར་དགོས་རེད་ད། བསླབ་གཞི་སློབ་ཚན་དང་དེ་འཚོལ་ཡག་གི་དཔེ་མཛོད་ཡག་པོ་ཅིག་དགོས་ཀྱི་འདུག་རྒན་ལགས་སོ་སོ་གནས་ཚད་ཡག་པོ་ཅིག་དགོས་ཀྱི་འདུག་དེའི་སྒང་ལ་ཁོ་ཆ་རྐྱེན་པར་སློག་རྒྱག་ཡ་དང་དེ་ཆ་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད། ཐེངས་དང་པོ་ང་ཚོ་དཔེ་སྟོན་སློབ་གྲྭ་དེ་བཙུགས་རྗེས་སྒང་ལ་དཔེ་སྟོན་སློབ་གྲྭ་ད་ག་རང་རེད། ཁོ་སློབ་དེབ་ཡོད་མ་རེད། ཆ་ཚང་རྒན་ལགས་ཀྱིས་གོ་སྒྲིག་མཁོ་སྤྲོད་བྱས་བྱས་ད་ག་རང་སླེབས་ཡོང་རེད། ད་རྗེས་རྗེས་ལ་གན་གྱི་སྒང་ལ། དགེ་རྒན་གྱི་གནས་ཚད་དང་ཆ་རྐྱེན་དང་ཆ་ཚང་སྒང་ནས་ད་ལྟ་མ་ཡོང་བ་བྱས། དེ་ནས་རྒྱ་གར་ནང་ལོགས་ལ་ཡང་བསྐྱར་སློབ་དེབ་འགོ་ནས་ད་རྩོམ་སྒྲིག་བྱེད་དགོས་ཁེལ་རེད། སློབ་དེབ་དེ་གི་ག་རེ་ཟེར་ན་བསླབ་གཞི་རྩ་འཛིན་གྱི་དགོས་དོན་ཆ་ཚང་སྒྲུབ་ཐུབ་ཀྱི་རེད་ཟེར་ན་ཆ་ཚང་ཁག་པོ་རེད། ཁོ་ཡོང་ཐུབ་ཀྱི་མ་རེད། དེ་གི་ནང་ལོགས་ལ་ཁོ་ད་དེ་རྒན་ལགས་ཀྱིས་སོ་སོའི་ནན་ཤོས་བཏོན་ཡ་རེད་མ་གཏོགས། དེ་སྒང་ལ་ཆ་ཚང་ཅིག་ཁོ་བྱེད་ཐུབ་ཀྱི་མ་རེད། དེ་འདྲ་བྱེད་གང་བྱེད་སྒང་ལ་ངས་འདི་གི་སྒང་ནས་ག་རེ་ཞུ་དགོས་རེད་ཟེར་ན། བསླབ་གཞི་རྩ་འཛིན་དེ་གལ་ཆེན་པོ་བྱས་རྒན་ལགས་དེ་ཚོ་གིས་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། དེ་སྒང་གཟིགས་བྱས་རྒན་ལགས་དེ་ཚོ་ད་ག་འདྲ་སེ་སླེབས་ཀྱི་ཡིན་པ་དེ་གི་ཁ་ཕྱོགས་ཅིག་རྒན་ལགས་དེ་ཚོ་མཐོང་གི་རེད་ལབ་ཞུ་བ་ཡིན། ད་ད་ལྟ་དེ་བསླབ་གཞི་རྩ་འཛིན་གན་གྱིས་ག་རེ་བྱས་ནས་སྐྱོང་དགོས་རེད་ལབ་ཡ་དེ་ད་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་འཛིན་སྐྱོང་གི་ཐབས་ཇུས་སྒང་ལ་དེའི་སྒང་ལ་ཅིག་གཟིགས་སྐྱོང་བདེ་བ་ཡོད་པའི་ཆེད་དུ་རེད། དེ་གི་ང་ཚོ་2023ལོ་བསླབ་གཞི་རྩ་འཛིན་ལག་བསྟར་བྱེད་ཀྱི་ཡོད་མེད་འགེངས་ཤོག་ཅིག་བསྐྲུན་རེད། ད་ཁ་ཤས་མཐོང་ཡོད་ཀྱི་རེད། འགེངས་ཤོག་བསྐྲུན་གྱི་སྒང་ལ་དང་པོ་ང་ཚོ་བསྐྲུན་གྱི་སྒང་ལ་སློབ་གྲྭ་གཉིས་མ་གཏོགས་འབྱོར་ཡོད་མ་རེད། ད་རྗེས་ལ་གན་གྱི་སྒང་ལ་ཡང་བསྐྱར་ཅིག་བསྐྲུན་རེད། སློབ་གྲྭ་གི་གྲངས་ཐོ་བསྡུ་ཡ་གི་ཆེད་དུ། གྲངས་ཐོ་ག་རེ་བྱས་བསྡུ་དགོས་ལབ་ན། ང་ཚོ་མར་དེབ་ཅིག་མར་བཀྲམ་གྱི་སྒང་ལ། སྤུ་གུ་མང་ཡོད་ས་དེ་ལ་དེབ་ཉུང་ཉུང་མ་གཏོགས་འབྱོར་གི་མ་རེད། སྤུ་གུ་ད་ད་གིན་རྒན་ལགས་ སྤྱི་ཁྱབ་འགན་འཛིན་གསུངས་པ་ནང་བཞིན་སློབ་གྲྭ་ཁ་ཤས་ན་སྤུ་གུ་10་མ་གཏོགས་མེད་ལབ་ཀྱི་འདུག་ཁ་ཤས་ལ་90་འདུག་ད་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭ་གཅིག་པ་ལ་ལྔ་ལྔ་སྤྲད་ཡིན་ན་སྤུ་གུ་10་ཡོད་དེ་ལ་ལྔ་འཇོག་དགོས་རེད། སྤུ་གུ་90་ཡོད་དེ་ལ་ལྔ་འཇོག་དགོས་རེད། དེ་ཡིན་ཙང་ང་ཚོ་འགྲེམས་སྤེལ་བྱེད་ཀྱི་སྒང་ལ་ཡང་དེ་དཀའ་ངལ་ཡོད་རེད་ད། དེ་གི་སྒང་ནས་ང་ཚོས་ད་ག་རེ་ཟེར་ན་ཐོ་གཞུང་དེ་ཏག་ཏག་ཅིག་མ་རག་གྲངས་ཐོ་བསྡུ་ལེན་བྱས་དེ་ལ་ཏག་ཏག་ཅིག་སླེབས་མ་སོང་། ཚད་ལྡན་ཅིག་ཡག་པོ་ཅིག་སླེབས་མ་སོང་། ད་རྗེས་ལ་ང་ཚོས་ད་སློབ་གྲྭ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁ་ཤས་ནས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ང་ཚོ་སྤུ་གུ་འཛིན་གྲྭ་ལྔ་པ་མཐར་ཕྱིན་སོང་། བརྒྱད་པ་མཐར་ཕྱིན་སོང་། དེ་ལ་ཤེས་རིག་ལས་ཁུངས་ངོས་ནས་དེ་གི་འཛིན་གྲྭ་ལྔ་པ་གི་ཚད་མཉམ་གྱི་ལག་ཁྱེར་ཅིག་སྤྲད་རོགས་ཅེས་གསུང་གི་ཡོད་རེད་ད། དེ་སོང་རྗེས་སྒང་ལ་ཤེས་རིག་ལས་ཁུངས་ཀྱིས་མར་ད་ལག་ཁྱེར་ཅིག་སྤྲད་དགོས་ན་ཁོ་གཞི་འཛིན་ས་ཅིག་དགོས་ཀྱི་ཡོད་རེད་ད། དེ་ཡིན་ཙང་ལ་ང་ཚོ་ད་བསླབ་གཞི་རྩ་འཛིན་དེའི་སྒང་ནས་མར་ལ་ད་སྤྲད་ཡག་གི་དེ་མོ་གི་ད་ཅིག་འཆར་གཞི་ཅིག་འཐེན་རེད། འཐེན་རྗེས་སྒང་ལ་དེ་ཡ་ལན་དང་དེ་ཏག་ཏག་ཅིག་མ་འབྱོར། དེ་ག་ཡིན་ཙང་ཁ་ཤས་ཕལ་ཆེར་བསླབ་གཞི་རྩ་འཛིན་དེ་མཐོང་བ་མེད་རྒྱུ་འདྲ་བོ་ཅིག་འདུག་ཁ་ཤས་ཀྱི་ནང་ལོགས་ལ་ཅིག་བསླབ་གཞི་རྩ་འཛིན་བརྒྱ་ཆ་50་ལག་བསྟར་བྱེད་ཀྱི་ཡོད་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་འདུག་དེ་ཡིན་ཙང་ལ་དེ་ཅན་པོ་དེ་ཐུགས་སྣང་འདྲ་བོ་ཅིག་གནང་བྱས་བསླབ་གཞི་རྩ་འཛིན་དེ་ཅིག་ཆ་ཚང་ལག་བསྟར་བྱེད་མ་ཐུབ་ལབ་དང་དེ་འདྲ་དམིགས་བསལ་ཡོད་མ་རེད། དེ་ཅིག་ལ་རྣམ་པ་ཚོས་སློབ་ཁྲིད་བྱས་དང་དེ་གི་བྱས་ཏེ་ད་ང་ཚོས་བསླབ་གཞི་རྩ་འཛིན་དགོས་ཚད་དེ་རེད། ད་མཐའ་མ་འདི་གི་ནང་ལོགས་ཀྱི་ད་སྡེ་ཚན་འདི་རྫོགས། ད་འདིའི་ནང་ལོགས་ལ་འདི་ད་ང་ཚོ་ནམ་རྒྱུན་གོང་ས་མཆོག་གི་ཞལ་ཏོན་གསུམ་འདི་ཅིག་གསུང་གི་ཡོད། རིན་ཆེན་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། ཞབས་པད་ཇི་བཞིན་ལྷུན་གྱིས་འགྲུབ་བྱེད་ཅིང་། ད་ང་ཚོ་འདི་ག་བསམ་བློ་ཅིག་བཏང་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་དངོས་གནས་ཅིག་ག་རེ་ཟེར་དགོས་རེད་ད། བློ་ཡིད་ལ་ཤོང་མ་ཐུབ་པ་ཅིག་ཡོད་རེད། ག་རེ་བྱས་ལབ་ན་ང་ཚོ་བཙན་བྱོལ་ལ་འབྱོར་བ་དང་སྐུ་མདུན་གྱིས་ག་རེ་གནང་ཡོད་རེད་ལབ་ན། མི་ས་མ་རེད་ལ་ང་ཚོ་བོད་པ་གི་ད་དགེ་བཤེས་དང་དཔེ་ཆ་ཆ་ཚང་བཏོན་མི་ཕྱོགས་གཅིག་ཏུ་བཞག་རེད་བ། བོད་པ་གི་བླ་སྤྲུལ་དེ་ཚོ་མང་ཆེ་ཅིག་སློབ་གྲྭ་བཙུགས་ཀྱི་སློབ་གྲྭ་ནང་བཞག་རེད་བ། ལོ་ཁ་ཤས་རྗེས་ལ་སེ་འབྲས་དགེ་གསུམ་དེ་ཆ་ཚང་མར་ཅིག་གན་ཅིག་གང་ལ། ད་ད་ལྟ་ག་འདྲ་སེ་བརྗེས་ཡོད་རེད། བླ་སྤྲུལ་དེ་ཚོ་སློབ་སྦྱོང་སྤྲད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་བཏང་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོ་གི་ད་གི་བོད་པ་གི་ཆོས་དང་རིག་གཞུང་དེ་ག་འདྲ་སེ་ཅིག་འཕེལ་རྒྱས་བཏང་ཡོད་རེད། དེ་ཚོ་གི་སྒང་ལ་བསམ་བློ་བཏང་ཅིག་སྒང་ལ་ད་ང་ཚོ་འདི་གི་ཚིགས་བཅད་འདི་སྒང་ལ་ལྟ་ཅིག་སྒང་ལ་ཧང་སང་ཡ་ཅིག་རེད་དོ། འོ་དེ་ཡིན་ཅིག་སྒང་ལ་ངས་འདི་རྣམ་པ་ཚོ་ཅིག་སྐུ་མདུན་གྱི་བཀའ་དྲིན་དྲན་ཡ་དང་སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་ལ་དྲན་གསོ་བྱས་ཏེ་ཚིགས་བཅད་འདི་བཞག་ཅིག་དང་པོ་དེ་འདི་ནས་ཅིག་བསྡད་ཡ་བྱས་ཡིན། དགེ་རྒན་གྱི་སློབ་ཁྲིད་ཀྱི་བརྒྱུད་རིམ། བརྒྱུད་རིམ་དེ་ཡང་ག་རེ་དགོས་དགོས་ཟེར་ན། ཀློག་འབྲི་ཉན་རྩེད། ཉན། བཤད། བཤད་རྩེད་དེ་ཆོ་རྩེད་བཞི་གི་སྒང་ནས་ང་ཚོ་ད་ག་རེ་ཟེར་དགོས་རེད། འདི་གཏན་འབེབས་འདྲ་བོ་བྱུང་ཡོད་རེད། ད་ད་ལྟ་ང་ཚོ་བསླབ་གཞི་རྩ་འཛིན་དེ་འཐུས་སྒོ་ཚང་པོ་ཅིག་ཡོད་རེད་པས་ལབ་ན་ཕལ་ཆེར་ཁག་པོ་འདྲ་བོ་ཡིན་གྱི་རེད། ག་རེ་བྱས་ལབ་ན་ང་ཚོ་རྒྱ་གར་ནང་ལོགས་ཀྱི་ཕར་ད་བསམ་བློ་བཏང་བསྡད་དོན་འགྲིག་རྒྱུ་རེད་བ། གཞན་པ་གི་ད་ལག་ཆ་དེ་བླངས། དེ་འདྲའི་འདྲ་བོ་ཅིག་བླངས་ཅིག་ལ་འདི་འཐུས་སྒོ་ཚང་དུ་གཏོང་བ་གི་ཆེད་ལ་ད་གཞན་ཚིག་གི་ག་རེ་ཟེར་དགོས་རེད། ད་ཁོ་གི་འདི་ཆོ་ཚང་དགོས་ཡོད་པ་ཅིག་གསུང་གི་འདུག་རེད་བ། ག་རེ་ཟེར་ན་བསླབ་གཞི་རྩ་འཛིན་དེ་གི་ཁོ་དགོས་མཁོ་དེ་སྒྲུབ་ཐུབ་དགོས་པ་ཅིག་དགོས་ཡོད་རེད་བ། ག་ལབ་ན་ད་ང་ཚོ་བསླབ་གཞི་རྩ་འཛིན་དེ་སྐད་ཡིག་གི་བསླབ་གཞི་རྩ་འཛིན་ཅིག་ལ་སྐད་ཡིག་གི་ད་ཅིག་འཆར་འགོད་དང་མཐུན་རྐྱེན་ཆ་ཚང་ཅིག་ཁོ་བསླབ་གཞི་རྩ་འཛིན་དེ་བྱེད་ཐུབ་པ་ཅིག་བྱས། དེ་ནས་བསྟུན་རྒྱུ་རུང་བ་ལ་ཅིག་ལ་ས་གནས་སོ་སོ་གི་གནས་སྟངས་མི་འདྲ་ཅིག་ལ། འོ་གནས་སྟངས་དེ་དང་འཚམ་པ་གི་སོ་སོ་གི་ད་བསླབ་གཞི་སྒྲིག་ཐུབ་པ། སྤུ་གུ་ལ་ཅིག་སློབ་སྦྱོང་དང་དེ་སྤྲོད་ཐུབ་པ། སློབ་སྦྱོང་སྤྲོད་ཡ་དེ་ད་འདི་ང་ཚོ་ངོ་མ་ཟབ་སྦྱོང་ཅིག་སྤྲད་སོང་། ད་གི་རྒྱ་གར་གི་ཅིག་སློབ་དེབ་རྩོམ་སྒྲིག་པ་ཅིག་ལ་ང་ཚོ་དེ་ག་འདྲ་ཅིག་བྱས། བོད་པ་སྐད་ཡིག་སྤྱིར་བཏང་སྐད་ཡིག་གི་སློབ་ཚན་ཅིག་ཅིག་ལ་ཁོ་ལ་འདི་གཏན་འབེབས་ཅིག་ཡོད་རེད་པས་ལབ་ཅིག་ལ་གཏན་འབེབས་དམིགས་བསལ་ཡོད་མ་རེད་ས། སྐད་ཡིག་ཅིག་ཅིག་ལ་ཁོ་སྐད་ཡིག་དེ་ག་རེ་ཅིག་བྱེད་དགོས་རེད་ཟེར་ན། སྤུ་གུ་ཅིག་ཡིན་ན་སྤུ་གུ་དེ་གི་ཁོ་ཁོར་ཡུག་དང་ཐག་ཉེ་ས་གི་གནས་ཚུལ་ཅིག་མཁོ་སྤྲོད་བྱེད་ཐུབ་ཡིན་ན་ཁོ་ཤེས་ཡ་ལ་མྱུར་བ་ཡོད་རེད། ཁོ་རང་གི་སེམས་ན་ནང་དོན་དེ་གོ་ཡ་ལ་ཅིག་འཇུག་བདེ་བ་ཡོད་རེད། དེ་ཡིན་ཅིག་ལ་གྲོང་ཁྱེར་གི་སྤུ་གུ་ཅིག་ལ་གྲོང་གསེབ་གི་གནས་ཚུལ་ཅིག་ཁོ་སྒྲུང་འདྲ་བོ་ཅིག་བཤད་ཡིན་ན་ཁོ་རང་འཇུག་གི་མ་རེད། གྲོང་གསེབ་སྤུ་གུ་ཅིག་ལ་གྲོང་ཁྱེར་གི་འགྲོ་སྟངས་ཅིག་གི་སྒང་ནས་སློབ་ཚན་ཅིག་ལབ་ཡིན་ན་སྤུ་གུ་ལ་འཇུག་བདེ་ཡོང་གི་མ་རེད། དེ་ཡིན་ཅིག་ལ་ས་གནས་དང་མཐུན་པ་དང་ས་གནས་དུས་ཚོད་དང་བསྟུན་ཆ་ཚང་གི་སོ་སོ་གི་སྒང་ནས་ སྤུ་གུ་ཁ་བཏང་མི་ཡག་བསྟན་ཐུབ་ཡ་དེ་འདྲས་བྱེད་དགོས་ཀྱི་རེད་ལབ་ཀྱི་འདུག་དེ་གི་གུ་ཡངས་པོ་ཡིན་པ། ད་ང་ཚོ་ཁྲིམས་ནང་བཞིན་བསྡད་བཞག་མ་ཡིན་པ། ཁོ་རང་ད་ཅི་གང་ཅི་ཟིག་གི་ཁྲིད་དགོས་ན་ཁོ་ཁྲིད་ཡོང་བ་ཆོག་པ་བྱས། དེ་གི་ལག་ཅེས་རུང་བ་རྩ་འཛིན་བྱས་ཡིན་ན། ཁོ་ཉམས་མྱོང་བསགས་གི་བསགས་གི་ད་འདི་གི་རིགས་དེ་ང་ཚོ་དེ་ནང་ལོགས་ལ་ལག་བསྟར་བྱེད་ཐུབ་ཀྱི་མི་འདུག་འདི་གི་རིགས་དེ་ལ་ང་ཚོ་སློབ་ཚན་མཁོ་སྤྲོད་བྱེད་ཐུབ་ཀྱི་མི་འདུག་དེ་འདྲའི་གནས་སྟངས་ཡོད་ཡིན་ན་ཁོ་ལག་ཅེས་བྱེད་དགོས་ཡ། གསུམ་པ་དེ་ལམ་སྲོལ་ཅན་མ་ཡིན་པ་ལ་ཅིག་ལ་ཁྲིམས་ནང་བཞིན་བསྡམས་བྱས། ཁོ་ད་ག་རེ་ཟེར་ན། ལམ་སྲོལ་ད་ག་རང་དེ་གི་ངོ་འགྲོ་དགོས་ཡོད་དེ་མ་ཡིན་པ། ཡང་ཁོ་ཚོ་སྐད་བརྡ་རིག་པ་དང་འདི་མོ་གི་སྒང་ལ་ཉམས་མྱོང་ཅན་གི་ད་ལག་ཆ་ག་རེ་ཡོད་ཡིན་ན་དེ་ཚུར་ལེན་ཐུབ་ཡ་གི་དེ་འདྲའི་ཅིག་གི་སྒང་ནས་ད་ང་ཚོ་དགེ་རྒན་དེ་ཚོ་གི་ཁོ་དེ་ན་དོན་དག་གོ་སླ་བ། ཁོ་རང་ཅིག་དེ་གི་སྒང་ནས་འཆར་གཞི་བསྒྲིགས་ན་འཆར་གཞི་སྒྲིག་བདེ་བོ། འོ་དེ་ཅིག་ད་ཅིག་ཅིག་ཕན་ཚུན་འབྲེལ་ཆགས་ཆ་ཚང་སྒང་ནས་དེ་བྱས་ན། སྒང་གི་དེ་ཅིག་ཡོང་ཤེས་བྱས་ན་དེ་འདྲ་ཅིག་ཡོང་ཐུབ་ཡ་ལ་ཡོང་གི་རེད་དེ་གསུང་གི་འདུག་ར། དེ་ཡིན་ཅིག་སྒང་ལ་དེ་སྒང་ལ་ཡང་རྣམ་པ་ཚོ་རྗེས་མ་བསླབ་གཞི་རྩ་འཛིན་སྒང་ལ་བསམ་ཚུལ་དང་ཡང་དེ་འདྲ་ཡོད་ཡིན་ན་ཁོ་ད་ལག་ལེན་སྒང་ནས་ལྟ་གི་ལྟ་གི་ཁོ་ཐོ་རྒྱག་གི་རྒྱག་གི་ང་ཚོ་ཡང་འདི་འདྲའི་སྒང་ནས་འགྱུར་བ་གཏོང་གི་འདུག་བསླབ་གཞི་རྩ་འཛིན་ལ་ཅིག་སྒང་ལ་ལོ་བཞི་ལྔ་ནང་ལོགས་ལ་ཁོ་བསྐྱར་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་གི་ཡོད་ས་རེད། ད་ཤེས་རིག་ལས་ཁུངས་འདྲ་བོ་ཡིན་ན་སློབ་དེབ་དེ་ཚོ་ངོ་མ་ཡིན་ན་ང་ཚོ་ལོ་ལྔ་གི་ནང་ལོགས་ལ་སློབ་དེབ་བསྐྱར་ཞིབ་བྱེད་ཡ་གི་འགོ་འདྲ་བོ་ཅིག་བཙུགས་རེད། ཡིན་ན་སློབ་དེབ་ལོ་ལྔ་སྒང་ལ་བསྐྱར་ཞིབ་བྱས་ན་དེ་སྲིད་ཅིག་སྐོར་ར་འཁོར་ཐུབ་ཀྱི་མི་འདུག་ཕལ་ཆེར་ལོ་ལྔ་དྲུག་དེ་འདྲའི་འགོར་འགྲོ་གི་འདུག་བསྐྱར་ཞིབ་བྱེད་ཡ་དེ་ག་རེ་ཟེར་ན། ང་ཚོ་སྤྱི་ཚོགས་དེ་འགྱུར་བ་ཡང་སེ་ཡང་སེ་འགྲོ་བསྡད་ཀྱི་སྒང་ལ་ཁོ་སྤྱི་ཚོགས་དང་འཚམ་པ་ཅིག་སྒྲིག་དགོས་ཀྱི་སྒང་ལ་དེ་ཡང་སེ་ཡང་སེ་བསྐྱར་བཅོས་བྱེད་དགོས་ཡ་དེ་བསྐྱར་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་ས་རེད། དེ་གི་ང་ཚོ་ད་བསླབ་གཞི་རྩ་འཛིན་དེ་ཨིན་ཇིའི་ནང་ལ་སྐད་ཡིག་གཉིས་པ་ལ་བྱེད་སྒང་ལ་སྡེ་ཚན་གསུམ་ABCD་ཟེར་ཞེས་ཡོད་པ་ནང་བཞིན་དེ་དང་ད་ཆ་འདྲ་བོ་བྱས་ང་ཚོ་དེ་རིམ་པ་དང་པོ་དེ་སྔོན་འགྲོ་དང་པོ་དང་གཉིས་པ་བྱས། སྔོན་འགྲོ་དང་པོ་དང་གཉིས་པ་ནང་ལོགས་ལ་ང་ཚོ་ད་ཀློག་རྩལ་འབྲི་རྩལ་ཉན་རྩལ་བཤད་རྩལ་བཞི་དེའི་སྒང་ལ་ད་སྤུ་གུ་ལ་བསླབ་བྱའི་སྒང་ལ་ཚིག་སྣེ་འདི་འདི་ཅིག་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་ལབ་ཡ་གི་ཚིག་སྣེ་བེད་སྤྱོད་ཀྱི་ཡང་ཚན་པ་ཅིག་བྱས། དེ་གི་སྔོན་འགྲོ་གཉིས་པ་ནང་བསླབ་བྱའི་སྒང་ལ་ང་ཚོ་བོད་པ་ཆོས་རིག་གི་སྐོར་ཆོས་རིག་བསླབ་བྱའི་སྒང་ལ་རྒྱ་ཆེན་པོ་མ་ཡིན་པ། ཆུང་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 སྒང་ནས་ང་ཚོ་ད་ཅི་ག་རེ་ཟེར་དགོས་རེད། ཞལ་འདོན་སྐྱོར་ཡ་འདྲ་བོ་དང་ང་ཚོ་ག་རེ་ཟེར་དགོས་རེད། ད་མཆོད་པ་ཕུལ་ཡ་འདྲ་བོ་དང་འོ་དེ་འདྲའི་སྒང་ནས་སྤུ་གུ་ལ་ཡང་སྦྱོང་བརྡར་ག་རེ་རིག་གཞུང་གི་གོམས་གཤིས་དེ་བཞག་ཡ། གསུམ་པ་དེ་ད་ཟློས་གར་གྱི་ཁ་སྣོན་གྱིས་ཁོ་ཚོ་དེ་སྔོན་འགྲོ་གཉིས་པ་ནང་ལ་ཁོ་ཚན་པ་འདྲ་བོ་བདུན་འདྲ་བོ་བྱས། རིམ་པ་གཉིས་པ་དེ་གཞི་རིམ་འོག་མ། གཞི་རིམ་འོག་མ་ལ་ཅིག་ལ་འཛིན་གྲྭ་དང་པོ་ནས་ལྔ་པ། ང་ཚོ་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སྔོན་འགྲོ་གཅིག་གཞི་རིམ་འོག་མ། གཞི་རིམ་བར་མ། གཞི་རིམ་གོང་མ་ཟེར་དེ་ག་དབྱེ་བ་ཕྱེ་གི་ཡོད་རེད། འོ་དེ་འདྲའི་འདྲ་བོ་བྱེད་ཀྱི་ང་ལ་ང་ཚོ་འདི་གི་ནང་ལོགས་ལ་གཞི་རིམ་འོག་མ་དེ་དང་པོ་འདི་འཛིན་གྲྭ་ལྔ་པ་དེ་ཡང་ད་ག་རང་ཁོ་ཅིག་སྐད་ཡིག་གི་རྩལ་ཤེས་ཀྱི་ཚིག་སྣེ་བེད་སྤྱོད་ཀྱི་དེ་གི་སྒང་ལ་ཆོས་རིག་སྤྱིར་བཏང་གི་ཤེས་བྱ་ཟློས་གར་དེ་གི་ནང་ལོགས་ལ་ཐེ་བ་ཅིག་ཆོས་རིག་དང་སྤྱིར་བཏང་ཤེས་བྱ་དེ་ཐེ་བ་ལ་ཡོད། འཛིན་གྲྭ་དྲུག་པ་ནས་བརྒྱད་པ་བར་དུ་དེ་ལ་ང་ཚོ་བོད་ཀྱི་རྒྱལ་རབས། ད་གི་སྒང་གི་དེའི་སྒང་ལ་བོད་ཀྱི་རྒྱལ་རབས་དང་རིགས་ལམ་གྱི་ཚན་པ་ཁ་སྣོན་གྱིས་དེ་འདྲའི་འདྲ་བོ་ཅིག་ད་ག་རེ་ཟེར་དགོས་རེད། ད་བརྗོད་བྱ་དང་རྗོད་བྱེད་དེ་དེ་འདྲའི་འདྲ་བོ་ཅིག་ཁོ་རྒྱ་འདྲ་བོ་ཅིག་བཅད་ཡོད་རེད། བཅད་ཀྱི་སྒང་ལ་ཡང་རྣམ་པ་ཚོ་དེ་གི་ཅིག་རིགས་ལམ་དང་དེ་ཡང་དེ་སྲིད་བྱུས་སྤྱིར་བཏང་ཡིན་ན་དེ་ག་རེ་ཟེར་དགོས་རེད། ད་རིགས་ལམ་ནང་ལོགས་ཀྱི་ཁ་དོག་དཀར་དམར་གྱི་འགྲོ་སྟངས་དང་མི་སེམས་མི་གཞིའི་གི་འགྲོ་སྟངས་དེ་སྐུ་མདུན་གྱི་ནན་ཅིང་ཅིག་གསུང་གི་འདུག་སོང་ཅིག་སྤུ་གུ་གི་རིག་པ་སྒོ་འབྱེད་ཡ་དང་ང་ཚོ་ཆེས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལབ་ཀྱི་འདུག་རིག་པ་འཕེལ་ཡ་དང་དེའི་སྒང་ལ་དེ་སྲིད་ཅིག་ག་རེ་ཟེར་དགོས་རེད། ད་ཕན་ཐོགས་ཆེན་པོ་ཐོན་ཡ་དང་། གཉིས་ནས་སྐུ་མདུན་གྱི་ཐུགས་རེ་ག་རེ་ཡོད་རེད་ཟེར་ན། ང་ཚོ་གི་ཅིག་རིགས་ལམ་གྱི་འགྲོ་སྟངས་དེ་གི་འཛམ་བུ་གླིང་དེ་སྒང་ལ་སློབ་ཁྲིད་ཀྱི་ཐབས་ལམ་གསར་བ་ཅིག་ང་ཚོ་ལེགས་སྐྱེས་ཕུལ་ཐུབ་ཀྱི་རེད་ཟེར་ཤེས་རིག་ཚོགས་ཆེན་ཐེངས་ཕལ་ཆེར་ལྔ་པ་ཡིན་པ། ལྔ་པ་སྒང་ལ་སྐུ་མདུན་བཀའ་སློབ་ད་ག་རང་གནང་ཡོད་རེད། དེ་ཡིན་ཅིག་ལ་ངོ་མ་འདི་བཞག་རྗེས་སྒང་ལ་ཁོ་ཚོ་ནིའུ་ཡོག་གི་སློབ་གྲྭ་དེ་གི་ནང་ལོགས་ཡིན་ན་ཁོ་ཚོ་ད་ག་རང་རིགས་ལམ་སློབ་ཀྱི་ཡོད་ས། རིགས་ལམ་སློབ་ཀྱི་སྒང་ལ་རིགས་ལམ་དེ་གི་སློབ་ཚན་ལ་འཇོག་དགོས་ཡོད་ཟེར་ཁོ་ཚོ་དེ་ཅིག་དེ་འདྲའི་གི་ཅིག་བསམ་ཚུལ་འདྲ་བོ་བཏོན། ད་ལྟ་ང་ཚོ་ད་འཛིན་གྲྭ་དྲུག་པ་ནས་རིགས་ལམ་གྱི་ད་སྔོན་འགྲོ་འདྲ་བོ་དང་དེ་འདྲའི་ཏིས་ཏིས་ཅིག་བཞག་ཡོད། ད་དེ་དངོས་གཞི་སློབ་ཚན་ནང་ལོགས་ཁོ་རྣམ་པ་ཚོ་འགྲེལ་བཤད་ཡོང་གི་རེད། ད་དེ་ནས་ང་ཚོ་འདི་ངོ་མ་རྩོམ་སྒྲིག་བྱེད་ཀྱི་སྒང་ལ་ད་རིམ་པ་དེ་ད་གིན་ཞུ་བ་ནང་བཞིན་རེད། རིམ་པ་གསུམ་གྱི་རིམ་པ་དེ་ལ་ད་སློབ་དུས་དེ་རྣམ་པ་ཚོ་ད་དབྱར་ཁ་དང་དགུན་ཁ་གི་དབྱེ་བ་ཕྱེ་དགོས་ན་མེད་ན། ད་སློབ་སྐབས་གཉིས་འདྲ་བོ་གི་དབྱེ་བ་འདྲ་བོ་ཕྱེ་བཞག་འདི་ལ། དེ་རྗེས་ད་ག་བ་ད་བསམ་ཚུལ་བསྡུ་ལེན་བྱེད་ཡོང་རྒྱུ་དེའི་ནང་ལོགས་ལ་ག་བ་ཆ་བཞག་འདུག་ལབ་ན། སློབ་སྐབས་གཅིག་ལ་ སྐད་ཡིག་གི་འཛིན་གྲྭ་ལ་ཆུ་ཚོད་37་གཏོང་གི་ཡོད། དང་པོ་དེ་ལ། གཉིས་པ་དེ་ལ་45་གཏོང་གི་ཡོད། ད་དེ་གཞི་བཞག་ཅེས་བཞག་ཡོད་རེད། ད་འདི་ལ། ད་རྣམ་པ་ཚོ་དེ་ནང་བཞིན་དུ་ཡང་དེ་ཆ་ཚང་གཅིག་པ་འདྲ་བོ་ད་ཡིན་གི་ཡོད་ས་མ་རེད། ད་ང་ཚོ་འདི་ག་རྩིས་རྒྱག་ཡིན་ན། ཟླ་བ་གཅིག་ལ་ང་ཚོ་ད་ཐེངས་བཞི་འདྲ་བོ་ཅིག་ཚོགས་ཀྱི་ཡོད་རེད་བ། ཐེངས་གཅིག་གི་ནང་ལོགས་ལ་ཕྲུ་གུ་ལ་སྐད་ཡིག་གི་འཛིན་གྲྭ་དེ་ཆུ་ཚོད་ག་ཚོད་ཡོད་རེད། ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་དེ་འདྲའི་འདྲ་བོ་ཅིག་རྩིས་རྒྱག་ཡིན་ན། དེ་ཕར་ཟླ་བ་6་གི་དེ་འདྲའི་འདྲ་བོ་ཅིག་སྐད་ཀྱི་གྲངས་ཀ་འདྲ་བོ་དེ་འདྲའི་འདྲ་བོ་ཅིག་རོབ་རྩིས་བྱེད་ཡ་མིན་འགྲོ། ཨོ་དེ་འདྲའི་འདྲ་བོ་ཅིག་བྱས་ད་ཆུ་ཚོད་གི་དབྱེ་བ་དེ་འདི་འདྲའི་འདྲ་བོ་ཅིག་བགོ་བཤའ་བྱས་ཡོད་རེད། ད་འདི་ཡིན་གྱི་ང་ལ་ད་གི་ང་ཚོ་འདི་སྔོན་འགྲོ་དང་པོ་ལ་ད་སློབ་སྐབས་དང་པོ་ལ་ཆུ་ཚོད་27། གཉིས་པ་ལ་45། དེ་གཞི་བཞག་བྱས་ད་ཕྲུ་གུ་ཀློག་རྩལ་ལས་ཀྱི་སྒང་ལ་འདི་ང་གཅིག་དང་གཅིག་གཅིག་དང་ཀ་གཅིག་གཅིག་གཅིག་བཞག་ཡ་དེ་ང་དེ་སྔོན་འགྲོ་གི་མཚོན་པ་བྱས། གཅིག་དེ་སྔོན་འགྲོ་དང་པོ་བྱས། ཀ་དེ་ཀློག་རྩལ་བྱས། ཕ་གི་གཅིག་དེ་ད་ཕ་གི་བསླབ་གཞི་རྩ་འཛིན་ནང་ལོགས་ཀྱི་དོན་ཚན་དང་པོ་དེ་རེད། ད་སློབ་སྐབས་དང་པོ་དེ་ལ་ག་རེ་ཟེར་ན་ཀློག་རྩལ་གྱི་སྒང་ལ་རྒན་ལགས་ཀྱིས་ད་འདི་གི་ནང་ལོགས་ཀྱི་དོན་ཚན་དང་པོ་དེ་གི་གནས་ཚད་སྒང་སླེབས་ཀྱི་བཅུག་དགོས་རེད་ལབ། ད་ཁོ་ག་རེ་ཟེར་དགོས་རེད། ད་དམིགས་ཚད་འདྲ་བོ་ན་དེ་རེད། གཉིས་པ་དེ་ང་དེ་ད་སྔོན་འགྲོ་བྱས། གཅིག་དེ་དང་པོ་བྱས། པ་དེ་འབྲི་རྩལ་རེད། འབྲི་རྩལ་གྱི་ནང་ལོགས་ཀྱི་དང་པོ། འདི་འདྲའི་འདྲ་བོ་ཅིག་འཆར་འགོད་འདྲ་བོ་བྱས་ཡོད་རེད། ད་རྒན་ལགས་གཅིག་གིས་སློབ་ཚན་འཆར་འགོད་བྱེད་ཀྱི་གི་ཁོ་ད་ག་རེ་ཟེར་དགོས་རེད། ད་ང་གཅིག་དང་པོ་གཅིག་ཀ་གཅིག་ཀློག་རྩལ་དེའི་སྒང་ལ་ད་དེ་རིང་ཀློག་རྩལ་དེ་གི་ནང་ལོགས་ལ་ད་དམིགས་ཚད་ནང་ཡོད་པ་ནང་བཞིན་ད་སློབ་ཚན་ག་འདྲ་ག་འདྲ་གོ་སྒྲིག་བྱེད་དགོས་འདུག་དེ་ཕ་གི་ད་སློབ་དེབ་ནང་ལ་ལྟ་དགོས་རེད། རྒན་ལགས་ཀྱིས་ཟུར་གི་ནས་གྲ་སྒྲིག་བྱེད་དགོས། གྲ་སྒྲིག་བྱས་བྱས་ད་ཁོ་དམིགས་ཚད་དེའི་སྒང་ལ་སླེབས་ཐུབ་ཡ་གི་ཁོ་ག་རེ་ཟེར་དགོས་རེད། དམིགས་ཚད་འདྲ་བོ་སེམས་བྱས་ད་ཤུགས་འདྲ་བོ་ཅིག་རྒྱག་དགོས་རེད། འོ་དེ་འདྲའི་འདྲ་བོ་ཅིག་ད་ཁོ་བསླབ་གཞི་རྩ་འཛིན་ནང་ལོགས་ལ་འཆར་འགོད་བྱེད་སྟངས་ཀྱི་རིམ་པ་འདྲ་བོ་འདི་འདྲ་འདྲ་བོ་ཅིག་རེད། ད་དེའི་འོག་གི་དེ་སྒང་གི་གཅིག་བཤད་ན་འོག་གི་དེ་ཕལ་ཆེར་མ་བཤད་མི་འདུག་དེའི་འོག་ལ་ཁོ་འདི་རེ་རེ་ལ་ཡང་བསླབ་གཞི་རྩ་འཛིན་ནང་ལོགས་ལ་ཁོ་འགྲེལ་བཤད་ཡོད་རེད། ད་ད་ལྟ་འདི་ང་དང་གཅིག་ཀ་དེ་ག་རེ་ཡིན་ན་སྔོན་འགྲོ་དང་པོ་གི་ཀློག་རྩལ་ཡིན། ང་གཉིས་ཀ་དེ་ག་རེ་ཡིན་ན་སྔོན་འགྲོ་གཉིས་པ་གི་ཀློག་རྩལ་ཡིན། གཞན་པ་ཆ་ཚང་ལ་ད་ག་རང་སོ་སོའི་རིགས་འགྲེ། དེ་གི་བསླབ་གཞི་རྩ་འཛིན་དངོས་གནས་ནང་ལོགས་ལ་མར་སོང་ཅིག་ལྟ་ཡིན་ན། འདི་འདྲ་ཅིག་རེད། ད་འདི་ཡིན་ན་སྔོན་འགྲོ་བསླབ་གཞི་རྩ་འཛིན་རེད། ད་ད་གིན་སྔོན་འགྲོ་བསླབ་གཞི་རྩ་འཛིན་གྱི་དམིགས་ཚད་ནང་ལོགས་ལ་ང་དང་པོ་ཀ་འདི་དང་པོ་དེ་ལས་དོ། དང་པོ་དེ་དམིགས་ཚད་རེད། ད་སྔོན་འགྲོ་དང་པོ་སླེབས་ཀྱི་སྒང་ལ་ཕྲུ་གུ་ག་ཚད་ག་འདྲ་ཅིག་དགོས་ཡོད་ན་ཡི་གེ་ཀློག་རྩལ་སྒང་ལ། སློབ་ཕྲུག་གི་དབྱངས་གསལ་ངོས་འཛིན་དང་སྐྱེ་གནས་དང་བཤད་རྩོལ་མ་ནོར་བར་སྒྲ་དག་པོ་ཀློག་ཐུབ་པ་ལས། དེ་ད་དམིགས་ཚད་རེད། དམིགས་ཚད་ཡིན་གྱི་སྒང་ལ་ཁོ་སློབ་སྐབས་དང་པོའི་ནང་ལོགས་ལ་ད་གིན་ད་ང་གཅིག་ཀ་གཅིག་ལས་དེ་ད་འདིའི་སྒང་ནས་ད་ཕྲུ་གུ་ལ་ཁོ་སླེབས་ཡ་རེད། ད་ཀ་ཁ་ངོ་སྤྲོད་བྱེད་ཡ་དང་དེ་བྱེད་ཡ་རེད། ད་དེ་གི་ཐབས་ལམ་གི་སྒང་ནས་རྗེས་ལ་རྒན་ལགས་རྣམ་པ་གིས་མར་ངོ་སྤྲོད་བྱེད་དགོས་རེད་བ། འོ་དེ་འདྲས་བྱས། གཉིས་པ་དེ་ད་གིན་དེ་ནང་ན་ཀློག་རྩལ་གཉིས་འདུག་གཉིས་པ་དེ་སློབ་སྐབས་གཉིས་པ་བཞག་འདུག་གསལ་བྱེད་རྐྱང་པ་དབྱངས་དང་བཅས་ཏེ་སྒྲ་དག་པོ་ཀློག་ཐུབ་པ་དང་། བོད་ཡིག་གི་ཨང་ཀི་དེ་1་ནས་50་བར་དུ་ཀློག་ཐུབ་པ། ད་ང་ཚོ་གྲངས་ཀ་དང་དེ་ཕྲུ་གུ་སླེབས་ཀྱི་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཆུ་ཚོད་མང་པོ་མེད་ཀྱི་སྒང་ལ་ཕྲུ་གུ་ལ་སྤྲོ་སྣང་འཕེལ་ཡ་རྩེད་མོ་དང་དེ་གི་ལེན་གི་སླེབས་ཀྱི་དེ་ད་དཔེ་གལ་ཆེན་པོ་རེད་ཤག་ཕྲུ་གུ་འགུལ་སྐྱོད་འདྲ་བོ་བྱས་ལག་པ་ཐུག་ཡ་ཡོད་རེག་ཡ་ཡོད་དེ་འདྲའི་སྒང་ནས་ཁོ་ཅིག་ལུས་ངག་ཡིད་གསུམ་ཆ་ཚང་བེད་སྤྱོད་བཏང་ཐུབ་ནན་གྱིས་རྟག་པར་སླེབས་ཀྱི་ཅིག་བཙན་ག་རེ་ཟེར་དགོས་རེད། ད་ཅིག་བཀའ་བཏང་ཡ་འདྲ་བོ་དང་དེ་འདྲས་མ་ཡིན་པ་རྩེད་མོ་སྒང་གི་ཁོ་ལས་ཐུབ་ཡ་ལ་དེ་གི་སྒང་ལ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲས་ཅིག་ཡིན་གྱི་སྒང་ལ་ད་ལྟ་དེ་སྐད་ཤེས་ཡོང་ན་རྣམ་པ་ཚོ་ད་འདི་འོག་ནས་ད་གི་འབྲི་རྩལ་ཡིན་གྱི་སྒང་ལ། འབྲི་རྩལ་སྒང་ལ་ཕྲུ་གུ་ལ་སྨྱུ་གུ་འཛིན་སྟངས། ད་ང་ཚོ་ཅིག་སྨྱུ་གུ་ཟིན་ཅིག་འདི་ག་ཐིག་གཅིག་པོ་འཐེན་གི་ཅིག་ཡ་ཅིག་དང་རི་མོ་འདྲ་བོ་ཅིག་འདི་ག་ཕར་ཟིན་ཅིག་ཁོ་སྨྱུ་གུ་དེ་ལག་པ་བརྟན་པོ་ཟིན་ཐུབ་ཡ་ལ་ཕྲུ་གུ་ཆུང་ཆུང་ཡིན་གྱི་སྒང་ལ་ཁོ་དེ་ཟིན་མ་ཐུབ་ཡ་གི་དང་པོ་དེ་དཀའ་ངལ་ཡོད་རེད། ཟིན་མ་ཐུབ་གོང་ཁོ་ལ་ཡི་གེ་བྲིས་ལ་ཡིན་ན་ཁོ་དེ་དཀའ་ངལ་འདྲ་བོ་ཅིག་འཕྲད་གི་རེད་བ། ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཡིག་གཟུགས་སྦྱོང་དེབ་འདྲ་བོ་དེ་འདྲས་བཟོས་ཡོད་རེད། ད་ཡང་དེ་ང་ཚོ་དབུ་ཅན་གྱི་དེ་འདྲའི་འདྲ་བོ་ཅིག་བཟོས་ཡོད། ད་དེ་སྒང་གི་འཐེན་ཡ་དེ་ཡང་རྒྱ་གར་ནང་གི་ག་རེ་ཟེར་དགོས་རེད། ད་སྔོན་འགྲོ་སློབ་གྲྭ་གི་དབུ་མེད་དེ་ལ་ཏོག་ཙམ་བཞག་ཡོད་ཅིག་སྒང་ལ་ཡང་དབུ་ཅན་སྒང་ལ་ཏོག་ཙམ་འགྲོ་མ་འགྲོ་ཅིག་ད་བྱེད་ཀྱི་ཡོད་ས་རེད། དེ་ཁོ་འཐེན་ཡ་དང་དེ་གཉིས་ཀ་འཐེན་ཡ་དང་དེ་ལ། འོ་འདི་གི་ཁོ་ག་རེ་ཟེར་དགོས་རེད། ད་ཅིག་བསླབ་གཞི་རྩ་འཛིན་ནང་ལོགས་ལ་ཁོ་འབྲི་རྩལ་སྒང་ལ། ད་ཁོ་བཙག་འབྲི་དང་འབྲི་ཞེས་པ་ལས་ཁོ་འདུག་དང་པོ་བཙག་འབྲི་འདྲ་བོ་གི་རྗེས་ལ་བྲིས་ཅིག་ད་ཨང་གྲངས་ཡིན་ན་ལ་ཁོ་1་ནས་50་བར་དུ་ཁོ་བྲིས་ཐུབ་ཡ། ད་ཁོ་དམིགས་བསལ་འདྲ་བོ་འདི་འདྲ་འདྲ་བོ་ཅིག་སེམས་ཅིག་བཤད་ཡོད་རེད་བ། དེ་གི་ཉན་རྩལ་འདྲ་བོ་རེད། བོད་སྐད་ཐོག་ནས་སློབ་ཕྲུག་དང་། སློབ་ཕྲུག་རང་ཉིད་དང་ཐད་ཀར་འབྲེལ་བའི་གནས་ཚུལ་སྐོར་གླེང་མོལ་བྱེད་སྐབས་གོ་ཐུབ་པ་ལ། ད་ང་ཚོ་བོད་སྐད་ཆ་བཀྲ་ཤིས་བདེ་ལེགས་ལབ་ཡ་འདྲ་བོ་དང་པཱ་ལགས་མིང་ལ་ག་རེ་ལབ་དགོས་ལབ་ཅིག་གང་ལ་ཁོ་སྐད་ཆ་དེ་ཕར་གོ་ཐུབ་ཡ་ཅིག་ཁོ་ལན་རྒྱག་ཐུབ་ཡ་དང་དེ་འདྲའི་གནས་སྟངས་ཅིག་ཡོང་ཅིག་གང་ལ་ཁོ་སྐད་ཆ་གི་མགོ་འདྲ་བོ་དེ་འདྲའི་འདྲ་བོ་ཅིག་བཙུགས་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་གི་དམིགས་ཚད་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཟིན་དགོས་རེད་ལབ་ཡ་དེ་རེད། ད་དེ་གི་རེད། དེ་འོག་དེ་རང་ཉིད་ཀྱི་གནས་ཚུལ་དང་འབྲེལ་བའི་བྲིས་ཡ་ལས་སླ་བའི་རིགས་གོ་ཐུབ་པ། གཟུགས་པོ་ཆ་ཤས་མང་གོ་ཐུབ་པ། འདི་རྗེས་ཁ་ཐུག་ལ་ང་ཚོ་ཡི་གེ་བསླབ་ཐུབ་ཀྱི་ཡོད་མ་རེད་བ། སྐད་དེ་ཤུགས་ཆེན་པོ་ལབ་དགོས་རེད། ང་ཚོ་ཆུང་ཆུང་ཡིན་གྱི་སྒང་ལ་ཕ་མ་དེ་ཚོ་གི་ཨ་མཆོག་ག་བ་ཡོད་ལབ་སྤུ་གུ་སོ་སོ་སོ་ལག་པ་ཐུག་ཡ་ཅིག་འདུག་འདི་ཚོ་ཞེ་པོ་གལ་ཆེན་པོ་རེད་དོ། ཁོ་སྔོན་འགྲོ་གི་དང་པོ་འགྲོ་ཡ་གི་ཅིག་སྐད་འདྲ་བོ་རེད་དོ། མིག་ག་བ་ཡོད་ལབ་ན་སྤུ་གུ་སོ་སོའི་མགོ་ལག་པ་བཙུགས་ཡ་འདྲ་བོ། དེ་དང་པོ་ཅིག་ག་རེ་ཟེར་དགོས། ད་རི་མོ་དང་དེ་ལེན་གི་སྐད་དེ་ཤུགས་ཆེན་པོ་ལབ་ཡ། ཁོ་རང་གི་ངོས་འཛིན་བྱེད་ཐུབ་ཡ་དང་དེ་ཅིག་སྒང་ཤུགས་རྒྱག་དགོས་ཟེར། འོ་དེ་འདྲ་བོ་ཅིག་བྱས། དེ་འོག་གི་འདི་ཁོ་རང་གི་ད་གི་སྤུ་གུ་ཁོ་རང་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་བཀྲ་ཤིས་བདེ་ལེགས་འདྲ་བོ་དང་དེ་འདྲའི་ཕར་ལབ་ཐུབ་ཡ་གི་སྒང་ལ་བཤད་རྩལ་ཐོག་ནས་བོད་སྐད་ཐོག་འཚམས་འདྲི་ཞུ་ཐུབ་པ། འཚམས་འདྲི་ཞུ་ཐུབ་པ་ལབ་ཅིག་སྒང་ལ་ང་ཚོ་ནང་བཞིན་ཡང་ང་ཚོ་ག་རེ་སྦྱོང་གི་ཡོད་ཟེར་ན། སྤུ་གུ་གནས་ཚད་སྒང་ལ་མར་བབས་མ་ཐུབ་ཅིག་སྒང་ལ་དེ་དེ་སྲིད་ཅིག་ཆེན་པོ་བྱེད་དགོས་ཡ་འདྲ་བོ་ཅིག་ཚོར་གི་འདུག་སྤུ་གུ་བཀྲ་ཤིས་བདེ་ལེགས་འདྲ་བོ་ཅིག་ལབ་ཡིན་ན་ཁོ་སྐད་ཆ་ཅིག་བཤད་ཐུབ་ཡོད་རེད་ད། དེ་འདྲའི་སྒང་ནས་ཁོ་རིམ་པ་ཅིག་གོམ་པ་རྒྱག་ཐུབ་ཡ་གི་དེ་འདྲ་བོ་ཅིག་རེད། བོད་སྐད་ཐོག་ནས་སྐྱེས་མའི་བརྗོད་ཚིག་སྟབས་བདེ་བརྗོད་ཐུབ་པ། ག་ལབ་ན་སྤུ་གུ་ག་ལེ་ཕེབས་འོ་ལབ་ཡ་ཅིག་ཡོད། ད་དེང་སང་ང་ཚོ་མང་ཆེ་ཆེ་བའི་ལབ་ཡ་དེ་ཅིག་དེ་གི་ད་ཁ་སང་དྲ་ཐོག་ཅིག་ནས་ཅིག་མཐོང་སོང་། ད་རྒན་ལགས་ཅིག་ཡིན་ས་རེད། སྤུ་གུ་ལ་སྤོ་ལགས་རྨོ་ལགས་ཀྱི་ནང་ལས་ཡོང་ཅིག་སྒང་ལ་ག་རེ་ལབ་ཀྱི་འདུག་ལབ་ཀྱི་འདུག་པའི་པའི་ལབ་ཀྱི་འདུག་ས། དེ་ཡིན་ཅིག་སྒང་ལ་དེ་འདྲའི་སྒང་ནས་ཁོ་སྐད་ཀྱི་རྨང་གཞི་དེ་ད་ཁོ་བཙུགས་ཐུབ་ཀྱི་མེད་རོ། དེ་ཚོའི་སྒང་ལ་ཡང་དགེ་རྒན་དེ་ཚོ་ཕ་མ་དེ་ཚོ་ལ་ལམ་སྟོན་བྱེད་ཡ་དང་དེ་འདྲ་ཡོང་གི་རེད་བ། རང་ཉིད་ཀྱི་གནས་ཚུལ་སྐོར་ལ་ལན་འདེབས་སྟབས་བདེ་བྱེད་ཐུབ་པ། རང་ཉིད་དང་ཕ་མ་སྤུན་མཆེད་དེ་དག་གི་མིང་དང་ཕོ་མོའི་དབྱེ་བ་གྲངས་ཀ་ག་ཚོད་ཡོད་མེད་ཤོད་ཐུབ་པ་ལབ་ཅིག་སྒང་ལ་ད་སྔོན་འགྲོ་དང་པོ་ནང་ལོགས་ལ་ཁོ་སྤུ་གུ་བཤད་ཚད་དེ་འདྲའི་ཅིག་ལ་ག་རེ་ཟེར་དགོས་རེད། ད་དམིགས་བསལ་ཟིན་ཏེ། སྤུ་གུ་གི་གནས་ཚད་དང་མཐུན་པ་གི་ད་མར་ལབ་ཐུབ་ཡ་གི། བསླབ་གཞི་རྩ་འཛིན་ནང་ལོགས་ཀྱི་ཁོ་ད་རྩ་འཛིན་དང་དམིགས་ཡུལ་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད། ད་ཕལ་ཆེར་འཛིན་གྲྭ་དེའི་འོག་གི་ད་གཉིས་པ་གསུམ་པ་དེ་ཆ་ཚང་ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་རེད། ད་ད་གིན་འདི་གི་ནང་ལོགས་ལ་ཚིག་གནས་ཅིག་ལབ་ཡ་ཅིག་ཡོད་རེད། ད་ཚིག་གནས་ལབ་ཡ་འདིའི་ནང་ལོགས་ལ་ད་སྤུ་གུ་ལ་འདི་ཚོ་བེད་སྤྱོད་བཏང་བྱས་ཁོ་སྐད་ཆ་བཤད་ཐུབ་ཀྱི་འདུག་མི་འདུག་ད་འདིའི་ནང་ལོགས་ལ་ག་རེ་འདུག་ང་ང་རང་ཁྱེད་ཁྱེད་རང་ལབ་ཡ་འདིའི་ནང་ལོགས་ཀྱི་ད་བསླབ་གཞི་རྩ་འཛིན་ལ་གང་ཡོད་པ་དེ་ཆ་ཚང་ཡང་ལབ་ཐུབ་ཀྱི་རེད་ལབ་ན་ཡང་ཁག་པོ་འདྲ་བོ་རེད། སྤུ་གུ་ཁ་ཤས་ལམ་སང་ཤེས་འགྲོ་མཁན་ཅིག་ཡོད་རེད། ཁ་ཤས་ད་རྒྱུན་རིང་པོ་མ་ཤེས་ནས་དེ་འདྲ་ཡོང་གི་འདུག་འོ་དེ་ཡིན་ཅིག་སྒང་ལ་ཁོ་སྤུ་གུ་གནས་ཚད་ལྟ་གི་ལྟ་གི་ཅིག་གན་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་འདིའི་ནང་ལོགས་ཡིན་ན་ཁོ་འགྲོ་ས་དེ། ང་ང་ལ་ང་རང་ལ་ཁྱེད་ལ་ཁྱེད་རང་ལ་ལབ་ཡ་དེ་ཅན་པོ་ད་གང་ནས་སྤུ་གུ་ལ་སྐད་ཆ་བཤད་ཡ་བྱེད་ཅིག་དེ་གི་ང་ཚོ་མངར་མོ་སྐྱུར་མོ་དེ་ཚོ་སྤུ་གུ་ལ་ས་གི་ཅིག་ཟེར་ད་ནས་ཁོ་ད་དབྱེ་བ་ཕྱེ་གི་ཅིག་ཡ་ཅིག་ཡོད། འོ་དེ་འདྲ་འདྲ་བོ་ཅིག་སྤུ་གུ་ལ་ཅིག་ཚོར་བ་གི་སྒང་ནས་ཁོ་ངོས་འཛིན་བྱེད་ཅིག་ཁ་ཤས་ཤིང་ཏོག་དང་དེ་རང་གི་སྒང་ནས་ཁོ་སྤུ་གུ་ལ་མིང་དེ་བཤད་ཐུབ་གི་ཅིག་ཡ། འོ་དེ་འདྲའི་སྒང་ནས་ཁོ་ཚིག་འདི་ཚོ་བེད་སྤྱོད་བཏང་ཡ་དེ་ད་ནས་ད་སྤུ་གུ་ལ་ཕར་ལབ་ཐུབ་ཡ་གི་དེ་རེད། དེ་གི་སློབ་ཁྲིད་ལམ་སྟོན་ཡོད་རེད་ལབ་ཡ་དེ་འདི་རེད། ད་རྒན་ལགས་སོ་སོ་གི་སྤུ་གུ་གི་ཕ་མ་དེ་ཚོ་ད་མཉམ་དུ་ཐུག་རྗེས་སྒང་ལ། ཕྲུ་གུ་མཉམ་དུ་སྔ་དགོང་ལ་ད་བོད་འཚམས་འདྲི་དང་དེ་བོད་སྐད་ཀྱི་མི་བཤད་གི་བཅུག་ཡ་ཅིག་ཕྲུ་གུ་མཉམ་དུ་སྤྱིར་བཏང་གི་གནས་ཚུལ་ད་ང་ཚོ་ནམ་རྒྱུན་ག་རེ་ཟེར་ན་སེམས་ཁམས་ཀྱི་ནང་ལ་དེ་ལབ་གི་འདུག་སྤུ་གུ་ལོ་3་ནས་6་བར་ད་སྤུ་གུ་ངག་རྩལ་དེ་ཡར་རྒྱས་འགྲོ་ཡ་གི་དུས་ཚོད་ཅིག་རེད་འདུག་ང་ཚོ་སྤུ་གུ་ཆུང་ཆུང་ཡིན་གྱི་སྒང་ལ་ད་དྲི་བ་དེ་མང་པོ་དགོས་ཀྱི་རེད། སྐད་ཆ་མང་པོ་བཤད་ཀྱི་རེད་ལབ་ཀྱི་འདུག་དེ་རྗེས་སྒང་ལ་ཕ་མ་གོ་སྐབས་དེ་ཟིན་བྱས་སྤུ་གུ་ལ་སྐད་ཆ་མང་པོ་མ་བཤད་ཡོད་ན། ཉི་མ་གཅིག་སྤུ་གུ་ཡ་མ་བྱས་བཞག་ན་སྤུ་གུ་དེ་ནས་སྐད་ཆ་མ་བཤད་གི་སྐད་ཆ་གི་འདུག་ ཁྱོན་ནས་སྐད་ཆ་མ་བཤད་ཡག་གི་དེ་དེང་སང་དེ་འདྲའི་གནས་སྟངས་མང་པོ་ཡོང་གི་འདུག་ཕ་མ་དེ་ཚོ་གི་སྤུ་གུ་མཉམ་དུ་སྐད་ཆ་མ་བཤད། སྤུ་གུ་སྐད་རྒྱག་ཡིན་ན་ལག་ཁ་པར་ལག་བཞག་དེ་ཡིན་གྱི་ང་ལ་སྤུ་གུ་ལོ་3-4་ལ་ཅིག་ང་ལ་ད་དུང་དུ་སྐད་ཆ་མ་བཤད་ལྷག་འདི་དེང་སང་མང་པོ་ཡོང་གི་འདུག་དེ་ཆ་ཚང་ག་རེ་ཟེར་ན་སྤུ་གུ་སྐད་ཆ་བཤད་ཡག་གི་ནུས་པ་དེ་ཡོད་ཅིག་ང་ལ་དེའི་གོ་སྐབས་དེ་ཟིན་ཅིག་ཕ་མ་གི་སྐད་ཆ་མང་ཙམ་བཤད་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་གི་སྒང་ནས་ཡང་ཕ་མ་དེ་ཚོ་ལ་ལམ་སྟོན་བྱས་སྤུ་གུ་མཉམ་དུ་སྐད་ཆ་ཟེར་མང་མང་ཡོང་བ་ན་ཉི་མ་ལ་ཆུ་ཚོད་ཕྱེད་ཀ་ཅིག་བཏང་བྱས་སྤུ་གུ་ལ་སྐད་ཆ་བཤད་དགོས་ཡ་དེ་ཡང་ལམ་སྟོན་བྱས་དེ་གལ་ཆེན་པོ་ཡིན་ས་རེད། དེ་གི་ཕ་མ་དེ་ཚོ་གི་ད་སྤུ་གུ་ཉན་ན་མ་ཡོང་སྒྲུང་དེ་བཤད་ཡིན་ན་ང་ཚོ་མང་ཆེ་ཤོས་ཅིག་གི་ད་ལྟ་དེ་ཚོ་ཡིན་ན་དེ་རེད་བ། ང་ཚོ་གཞིས་ཆགས་ནས་སྐྱེས་ཡིན་ན་སྤུ་གུ་དེ་ཚོ་གི་ད་སྤོ་ལགས་རྨོ་ལགས་གི་དེ་ཅིག་སྤོ་ནང་གི་གནས་ཚུལ་འདི་ལས་འདི་རེད་བཤད་སོང་ཟེར་ཁོ་བཤད་ཡ་ཡོད་རེད་བ། ད་ད་ལྟ་སྤུ་གུ་ལ་ཡང་ད་ག་རང་དེ་གནས་ཚུལ་དེ་མ་བཤད་ན། དེ་གི་བར་ནི་སོ་སོ་ཁྱིམ་རྒྱུད་ཀྱི་གནས་ཚུལ་ཡིན་ན་འདྲ་སྤོ་ནང་གི་སྒྲུང་ཡིན་ན་འདྲ་དེ་གི་ཚན་དེ་ཆད་ཚར་རེད། ད་སྤུ་གུ་གཅིག་ལ་མགོ་ཚིག་མ་རེད་བ། འོ་དེ་ཡིན་གྱི་ང་ལ་དེ་གི་སྒྲུང་དེ་བཤད་ཡ་བྱས། ད་སྤུ་གུ་ལ་སྒྲུང་བཤད་ཡ། ནང་གི་ཅ་ལག་དེ་ཚོ་ཡིན་ན་ལ་ཁ་ཐུག་ཁ་ཐུག་གི་སྤུ་གུ་ལག་པ་བཞག་བྱས་འདི་གི་མིང་འདི་རེད་ད། ད་དེ་གི་ཁ་ཐུག་ལོ་ད་དེ་གི་ཡར་གན་གྱི་ང་ལ་ལོ་3་ནས་6་བྱས་7་ནས་ཡར་བྱས་ཡ་ཡོང་གྱི་ང་ལ་ཕྲུ་གུ་གི་བདེན་པ་དང་རྫུན་པ་ལེགས་ཉེས་ཀྱི་དབྱེ་བ་དེ་སུ་ཕྱེ་ཤེས་ཀྱི་རེད་ལབ་ཀྱི་འདུག་དེ་རྗེས་ག་རེ་བྱེད་དགོས་རེད་ན་ཕ་མ་གི་སྤུ་གུ་དེ་ལ་འདི་དབྱིན་ཇིའི་སྐད་རེད་ད་འདི་བོད་སྐད་རེད་ད་ཁོ་དབྱེ་བ་ཕྱེ་བྱས་ཁོ་སྤུ་གུ་གན་བྱས་ན་སྤུ་གུ་དེ་ལམ་སང་ལམ་སང་བརྗེད་ཀྱི་འདུག་མཚམས་མཚམས་ན་ང་ཚོ་ནང་མི་འདྲ་བོ་ཞིག་བྱས་སྤུ་གུ་ཕ་སྐད་ཆ་བཤད་ཡིན་ན་སྤུ་གུ་ཉན་གི་མེད་ཅུ་འདྲ་བོ་ཅིག་རྣམ་པ་འདྲ་བོ་ཅིག་ཡོད་རེད་ད། ཉན་གི་མེད་པའི་རྣམ་པ་ཡོད་རེད་ད། སྤུ་གུ་ཉན་གི་འདུག་དེ་བརྗེད་བསྡད་གི་འདུག་ཉི་མ་གཅིག་ཧོ་དེ་ང་དེ་དྲི་བ་དྲིས་མོ་ད་ཁ་སང་འདི་ལས་སོང་དེ་ག་རེ་རེད་ལབ་ཡ་ཅིག་དེ་ཡིན་གྱི་ང་ལ་ཕ་མ་ཟ་ཟ་ཅིག་སྤུ་གུ་ལ་ག་རེ་ཡིན་ན་ཅིག་ལབ་གི་བསྡད་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་དེ་གི་ད་ནང་ནས་སོ་སོ་ད་ནན་ཅན་ཡིན་ན་ཁོ་སྤུ་གུ་ལ་ག་རེ་བྱེད་དགོས་རེད་ན། ང་ཚོ་ཤེས་རིག་ལས་ཁུངས་ཀྱི་ལོག་ག་རེ་ཟེར་དགོས་རེད། ད་འགུལ་བརྙན་གྱི་དེ་མང་པོ་ཅིག་བཟོས་ཡོད་རེད། བོད་ནང་ལོགས་ཀྱི་ད་ཅིག་བོད་སྐད་ལྟད་མོ་དེ་མང་པོ་ཡོད་རེད། དེ་སྤུ་གུ་མཉམ་དུ་ལྟ་ཡ་བྱས། ལྟ་ཡ་གི་མཉམ་དུ་སྤུ་གུ་ལ་སྐད་ཆ་བཤད། ནང་དོན་འགྲེལ་བཤད་བྱས། དེ་ག་བྱས་ཏེ་སྐད་ལབ་ཡ་དེ་ཨ་མཆོག་གི་གོ་ཡ་དེ་གལ་ཆེན་པོ་རེད་དོ། ང་ཚོ་ནན་ཅན་དེ་རྒན་ལགས་ཁ་ཤས་དེ་ལབ་གི་འདུག་ལུང་པ་གཞན་པ་ཅིག་གི་སྐད་དེ་གི་དབྱེ་བ་ཕྱེ་དགོས་ན་ལུང་པ་གཞན་པ་སྐད་དེ་ཨ་མཆོག་གི་ཡག་པོ་ཅིག་གོ་མེད་ན་དེ་གི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ལབ་གི་འདུག་དེ་དངོས་གནས་འདྲ་བོ་ཅིག་རེད་ཤག་ང་ཚོ་བཙན་བྱོལ་ནང་སླེབས་ཅིག་སྒང་ལ་འདི་གི་ཡི་གེ་ཀློག་སྟངས་དེ་ང་ཚོ་ཁ་དང་ཁ་གཉིས་ཆ་རྦད་དེ་དབྱེ་བ་ཕྱེ་གི་མེད། ཕར་ཕྱོགས་དང་ལོག་ཡོང་ཅིག་ལ་སྒྲ་གཅིག་པ་གོ་འདུག་ད་ལྟ་ཡིན་ན་ད་ག་རང་ཅིག་ང་ཚོ་གི་སྐད་དེ་ཕར་ཕྱོགས་ག་རེ་ལ་ཡིན་ན་བ་ཨ་མདོ་གི་བ་དང་བ་ཟེར་ཅིག་ཀློག་གི་རེད། དེ་གཞན་པ་ཆ་ཚང་གི་ཨ་མཆོག་ན་བ་གཅིག་པ་མ་གཏོགས་གཞན་པ་དབྱེ་བ་གོ་གི་མ་རེད། ཨ་མདོ་གི་གོ་མི་འདུག་ནི་ཅིག་གི་ཅིག་བཤད་ཉན་ན་ཁོ་དེ་གཉིས་ཀ་དབྱེ་བ་ལམ་སང་གོ་ཡོང་གི་རེད། དེ་ཡིན་ཅིག་ང་ལ་སྐད་དེ་ཨ་མཆོག་གི་གོམས་དགོས་ཡ་དེ་གལ་ཆེན་པོ་རེད་ལབ་གི་འདུག་ང་ཚོས་ད་དབྱིན་ཇི་དང་དེ་སྦྱང་ཅིག་སྒང་ལ་ཆ་ཚང་གི་ཅིག་དབྱིན་ཇི་གི་སྒྲ་དེ་ཞེ་པོ་ཉན་གི་འདུག་ཉན་ཅིག་ད་སྐད་ཆ་དེ་ཉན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 ་ཨ་མཆོག་གོམས་ཡོང་ཅིག་སྒང་ལ་ཉི་མ་གཅིག་ངག་ནས་ཧོ་དེ་གང་ཁོ་སྐད་དེ་ཐོན་ཡོང་བ་གི་དུས་ཚོད་ཅིག་འདུག་དེ་ཡོང་གི་ཡོད་ས་རེད། དེ་སྤུ་གུ་དེ་ཚོ་ཁ་ཤས་དེ་ག་ཡོང་གི་འདུག་ཁོ་ཅིག་ཧང་སང་ཡ་གི་གནས་ཚུལ་འདྲ་བོ་དེ་འདྲ་དེ་ཅིག་ཨ་མཆོག་ན་གོ་གི་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེ་གི་ད་འདི་གི་ནང་ལོགས་ལ་རྒན་ལགས་དེ་ཚོ་ལ་ལམ་སྟོན་ག་རེ་ཡོད་རེད་ཟེར་ན། གཟའ་མཇུག་གི་འཛིན་གྲྭ་ཚོགས་ཅིག་སྒང་ལ་ཁོ་ཡར་འཛིན་གྲྭ་ཚོགས་པ་དང་བོད་སྐད་མ་གཏོགས་ཅི་ཡང་རྒྱག་མི་ཆོག་དེ་ཁྲིམས་དེ་བསྟན་པ་འདྲ་བོ་ཅིག་བཞག་ན་དགེ་རྒན་ཡིན་ན་འདྲ་སྤུ་གུ་ཡིན་ན་འདྲ། དེ་ག་རེ་ཟེར་ན་ཆ་ཚང་གི་སྲུང་བརྩི་བྱས་རྒྱུན་འཁྱོངས་བྱས། ད་ཕལ་ཆེར་བདུན་ཕྲག་ཐེངས་གཉིས་གསུམ་མ་གན་བྱས་ཡིན་ན་སྤུ་གུ་གི་སེམས་ན་རང་བཞིན་གྱི་ཁོ་འདུ་ཤེས་དེ་སླེབས་ཡོང་གི་རེད། དེ་བྱེད་ཆོག་གི་མེད་ལབ་ཡ་ཅིག་དགེ་རྒན་གྱིས་ཡང་དོ་སྣང་མ་བྱས་དབྱིན་ཇི་དང་ཆ་ཚང་ནང་སྤྲད་ཡིན་ན། ད་སྤུ་གུ་སེམས་ནང་ན་ལ་ཁོ་ཉེས་ཆད་ཡིན་པ་འདྲ་བོ་ཅིག་ག་རེ་ཡིན་ན་ཅིག་བཤད་ཡོང་ཡ་ཅིག་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་འོ་དེ་ཡིན་ཅིག་སྒང་ལ་འདི་ཚོ་དགེ་རྒན་དེ་ཚོ་གི་ཡང་སློབ་ཁྲིད་བྱེད་ཅིག་སྒང་ལ་བོད་སྐད་རང་གི་སྒང་ལ་ཤུགས་རྒྱག་དགོས་ཏེ་གལ་ཆེན་པོ་བྱས། ད་ལྟ་བུ་དེ་ཉེ་འཁོར་གི་དེ་དང་གླུ་གཞས་དང་འོ་འདི་ཚོ་ཡང་ཁ་ཤས་ཅིག་ང་ཚོ་གཞས་གི་སྒང་ནས་སྤུ་གུ་ལ་སྐད་བྱེད་ཡ་དེ་ཡང་གལ་ཆེན་པོ་རེད་ཅེས། འཛིན་གྲྭ་སྔོན་འགྲོ་གཉིས་པ་དང་དེ་ཚོ་ཆ་ཚང་ད་གཅིག་པ་རེད། རྒན་ལགས་དེ་ཚོ་ཟེར་ན་མ་ཤེས་པ་དང་དེ་དམིགས་བསལ་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་བཤད་ན། ད་འདི་སྔོན་འགྲོ་གི་དེ་ད་རང་གཙོ་བོ་བྱས། ད་གཞི་རིམ་འོག་མ་དེ་ཡང་གཏན་འཁེལ་དེ་ད་ག་རང་རེད། ད་འདི་གི་སྒང་ལ་ག་རེ་དམིགས་བསལ་ཡོད་རེད་ཟེར་ན། སྤྱིར་བཏང་ཤེས་བྱ་དང་། སྤྱིར་བཏང་ཤེས་བྱ་ཁ་སྣོན་ཅིག་བྱས་ཡོད་རེད་བ། ད་འདི་མཚོན་རྟགས་དེ་ད་ག་རང་རང་འཇགས་བྱས། དེ་ལྟར་སྤྱིར་བཏང་འདྲ་བོ་བྱས། འབྲི་རྩལ་དང་ཉན་རྩལ་དུ་གི་ང་ཚོའི་གོང་མ་དེ་མི་སྲིད་ཡོད་མ་རེད། ད་དེའི་འོག་གི་ད་གི་འདི་གི་ནང་ལོགས་ལ་ཆོས་རིག་ལབ་ཡ་དེ་རེད། ཆོས་རིག་ལབ་ཡ་འདིའི་ནང་ལོགས་ལ་གཟུངས་སྔགས་དེ་ཚོ་ཕྲུ་གུ་ལ་སྐྱོར་ཡག་གི་དེ་གོམས་གཤིས་འཇགས་ག་འཇུག་ཡ་དེ། ད་འདི་སྦྱང་དགོས་ཡིན་ན་ང་ཚོ་རིག་གཞུང་ཁོངས་གཏོགས་གཏོགས་པ་རེད་བ། དེ་ཡིན་གྱི་སྒང་ལ་ཇ་མཆོད་ཕུལ་ཡ་དང་དེ་ཕྲུ་གུ་གི་མཉམ་དུ་ཇ་མཆོད་ཕུལ་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་ལབ་ན་ཁ་སང་ཕྲུ་གུ་གཅིག་དེ་རྒྱ་གར་ནང་ཡོད་སྦེལ་ཇམ་གི་ཕྲུ་གུ་གཅིག་རེད་ཤག་ཊི་སི་ཝི་ནས་དེ་ཁོ་མར་འགྲོ་རྗེས་ཊི་སི་ཝི་གི་ཁོ་ཞལ་འདོན་དེ་ཆ་ཚང་དབྱིན་ཇི་དང་ན་སྒྲ་དང་གཉིས་ཆ་བཞག་འདུག་ཁོ་རང་གཅིག་དམིགས་བསལ་འདྲ་བོ་ཅིག་ཆགས་རེད་ཤག་ང་ཚོ་མཉམ་དུ་འཛོམས་རྗེས་ལམ་སང་ཁོ་རང་གི་དེབ་དེ་བཏོན་བྱས་ཇ་མཆོད་དེ་འདོན་གི་བྱེད་ཀྱི་འདུག་བཏོན་བྱས་དེ་འདྲའི་འདྲ་བོ་ཁོ་གཅིག་དེ་སྒང་བྲོས་འདྲ་བོ་འདུག་འདིའི་སྒང་ན་ང་ཚོ་ག་རེ་ཟེར་ན་རིག་གཞུང་ལབ་ཡ་དེ་གཅིག་མངོན་གསལ་དོད་པོ་སྐད་མེད་ན་ས་དང་ཟུར་ནས་ཕྲུ་གུ་རང་བཞིན་གྱི་འཇགས་ཡོང་ཡ་ཅིག་རེད་དོ། དེ་གཅིག་ག་རེ་ཟེར་དགོས་རེད། ད་ཅིག་ཆེད་ལས་ནང་བཞིན་སྐད་ནང་མེད་ན་ཁོ་རང་བཞིན་གྱི་ཅིག་འཇགས་ཡོང་ཡ་ཅིག་དེ་གི་སྒང་ལ་ཡིན་ལ་འདི་ཚོ་ཡང་ཕ་མ་དེ་ཚོ་ལ་ཕ་རྒན་ལགས་ཀྱི་ང་ཅིག་ཞོགས་པ་ཡར་འཛིན་གྲྭ་ཚོགས་རྗེས་ལ་ཅིག་ང་ཚོ་ཅིག་ག་རེ་ཟེར་ཨ་ར་པ་ཙ་འདྲ་བོ་དེ་མོ་སྐྱོར་བྱས་དེ་བྱས་ན་དེ་ཡང་ཕྲུ་གུ་ལ་བག་ཆགས་འདྲ་བོ་ཆེ་བོ་ཅིག་བཞག་གི་འདུག་དེ་གི་འདི་གི་ནང་ལོགས་ལ་ད་འདི་གི་སྔོན་འགྲོ་དང་པོའི་ནང་ལོགས་ལ་ཕལ་ཆེར་ཀུན་སྤྱོད་འཚོལ་སྟངས་དེ་འགྲོ་ཡོད་རེད། ཀུན་སྤྱོད་འཚོལ་སྟངས་དང་འདི་ཚོ་གན་བྱེད་ཀྱི་སྒང་ལ་ང་ཚོ་སློབ་ཚན་ཁ་ཤས་ནང་ལོགས་ལ་ཁོ་ལ་གནས་ཚུལ་དེ་མཁོ་སྤྲོད་བྱེད་ཡ་དང་ཁོ་ལ་རྩལ་དེ་ལབ་ཡ་རེད། དེ་ཕྲུ་གུ་ལ་ཡི་གེ་དེ་ལབ་ཡ་དེ་མ་རེད། ད་ཕྱག་འཚལ་སྟངས་ཡིན་ན་ཕྲུ་གུ་ཆ་ཚང་ཡར་ལངས་གི་ཅིག་ཁོ་ཕྱག་འཚལ་ཡ་གི་དེ་རྣམ་པ་དེ་ཆ་ཚང་ཕྲུ་གུ་ལ་སླེབས་དགོས་ད། དེ་སླེབས་བྱས་ཕྲུ་གུ་ལ་ད་ག་རང་སྦྱོང་བརྡར་གང་གི་ག་བྱེད་དགོས་འདུག་ད་དེ་འོག་པ་དེ་སྦྱང་དགོས་ན་སྤྱིར་བཏང་ཤེས་བྱ་ཟེར་ད་འདི་ཚོ་མང་ཆེ་ཤོས་དེ་ཁོ་ཕྲུ་གུ་ལ་གནས་ཚུལ་དེ་ཤེས་གི་བྱེད་ཡ་རེད། བོད་ཀྱི་སེམས་ཅན་འདི་རིགས་འདི་རིགས་ཡོད་རེད། ད་ས་ཆ་འདི་རིགས་འདི་རེད། དེ་གནས་ཚུལ་ཕྲུ་གུ་ལ་མཁོ་སྤྲོད་བྱེད་ཡ་རེད། ད་འདི་གི་སྒང་ནས་ཁོ་སྐད་ཡིག་ལ་སླེབས་ཆོག་གི་རེད། ད་ནི་གཙོ་བོ་དེ་ང་ཚོ་འདི་ག་དམིགས་ཡུལ་ཟེར་ཡ་དེ་ག་རེ་ཟེར་ན་ཕྲུ་གུ་ལ་སོ་སོ་བོད་ཀྱི་རྣམ་པ་དེ་ག་འདྲ་ཟེར་ཡོད་རེད། དེ་ཕྲུ་གུ་ལ་ད་ངོ་སྤྲོད་བྱེད་ཡ་གི་ཆེད་དུ་སྤྱིར་བཏང་ཤེས་བྱ་ལབ་ཡ་དེ་དེ་བྱ་ཡོད་རེད། ད་དེ་འོག་གི་དེ་ཡིན་ན་ད་གི་ཟློས་གར་ལབ་དོ། ད་སྒྲ་སྙན་གཏོང་སྟངས་དང་འདི་གི་ནང་ལོགས་ལ་ཕྲུ་གུ་ད་ནམ་རྒྱུན་ང་ཚོ་སྐྱེས་སྐར་བཏང་སྟེ་ཞོ་བཏང་གི་ཡོད་ཅེས་གང་ལ་སྐྱེས་སྐར་གི་གཞས་བཏང་ཡ་དེ་དང་པོ་བྱ་ཡོད་རེད། ད་བོད་སྐད་གང་གི་བཏང་ཡ་འགྲོ་དེ་དང་མཉམ་དུ་ད་ཟློས་གར་རྒན་ལགས་ཡིན་ན་འདྲ་ད་གནའ་དེང་གི་གཞས་ག་རེ་བསླབ་གི་ཡོད་ན་གཞས་ཚིག་དེ་ཅིག་བསླབ་བྱས་ཕྲུ་གུ་ལ་གཞས་བཏང་གི་བྱས་ན་ཕྲུ་གུ་གཞས་བཏང་ཡ་དང་དེ་འདྲ་དེ་ཉེ་བོ་འདུག་འོ་དེ་འདྲའི་སྒང་ལ་རྒན་ལགས་ཚོས་ཕྲུ་གུ་གི་ཁ་དང་མི་ཡག་བསྟན་བྱས་ཡ་དེ་གལ་ཆེན་པོ་རེད་ཤག་ད་འདི་ད་ཆུ་ཚོད་ཁར་ཅིག་དང་། ལགས་སོ། ད་དེ་འདྲའི་འདྲ་བོ་ཅིག་ཅེས་བྱས་ན་ཕལ་ཆེར་ད་དེ་གི་ནང་ལོགས་ཀྱི་དེ་ཡང་འདི་བསླབ་གཞི་རྩ་འཛིན་གཏན་འཁེལ་དང་པོ་འཛིན་སྔོན་འགྲོ་ངོ་སྤྲོད་བྱས་ད་གཅིག་པ་གཅིག་རྐྱང་རེད། རྒན་ལགས་དེ་ཚོ་གི་རྗེས་ལ་ལྟ་ཡིན་ན་ཁོ་པི་ག་རེ་ཟེར་ད་ང་ཚོ་ཤེས་རིག་གི་བོད་ཡིག་གི་ཐ་སྙད་ན་དེ་ཚོ་སྤྱོད་བདེ་ཡིག་སྒྲོམ་ལབ་ཀྱི་རེད། PDF དེ་ལ་དེ་ང་ཚོ་དྲ་ཐོག་ན་ཡོད་པ་རེད། འོ་དེ་སྒང་རེད། རྒན་ལགས་དེ་ཚོ་ད་རྒན་ལགས་དེ་ཚོ་སོ་སོ་འཛིན་གྲྭ་ག་རེ་ཡིན་པ་དེ་ཤོག་གྲངས་དེ་གཅིག་པོ་མར་པར་ལོག་འདྲ་བོ་བྱས་དེ་སྒང་ལྟ་བྱས་ཁོ་ད་ནི་ཁོ་མ་ཤེས་དེབ་ཆ་ཚང་ད་ཁྱེར་དགོས་མ་རེད། སོ་སོ་འཛིན་གྲྭ་གང་ཡིན་ན་དེ་གི་ཤོག་གུ་དེ་གཅིག་པོ་པར་ལོག་བྱས་དེ་གི་སྒང་ལྟ་དེ་འདྲའི་འདྲ་བོ་བྱས་ཡང་མ་ཤེས་པ་དང་དེ་འདྲའི་ད་དམིགས་བསལ་ཡོད་མ་རེད། དེ་དེ་ག་བྱས་ན་ད་དེ་འདྲའི་འདྲ་བོ་བྱས་ཕལ་ཆེར་མཚམས་བཞག་ན་མ་བཞག་ན་འགྲིག་གི་ཡོད་ཀྱི་རེད་ར། དེ་བྱས་རྗེས་ལ་ཡང་འདི་སྒང་ལ་དོགས་འདྲི་དང་དེ་ཡོད་ན་རྗེས་ལ་ཡང་དྲི་བ་དེ་སློབ་དེབ་ཀྱི་ཁ་ཐུག་ལ་ཡང་ང་ཚོ་དེ་བྱས་བྱས་གྲོས་བྱས་ན། འོ་དེ་འདྲ་བོ་ཅིག་ཐུགས་རྗེ་གནང་།